ད་འདི་ཡི་ད། སྤྱིར། དེ་གོང་གོང་དེ་ནས་རེད་དོ། 17 གོང་གོང་དེ་ནས་སྤྱིར། ཡུལ་ཅན་ལ་བཤད་པ་ཡིན་ན། ད་ཡུལ་ཅན་ཟེར་བ་དེ། ཡུལ་ཅན་ཟེར་བ་དེ་གི་དོན་དག་འདྲ་བོ་ག་རེ་བཤད་ཡོད་ཟེར་བ་ཡིན་ན་འདི་འདྲ་རོ། ང་ཚོ་ལག་པ་ཅན་ཟེར་བ་ཡིན་ན་ལག་པ་ཡོད་ཀྱོག་ལབ་ཡོད་རོ་རོ། མིག་ཅན་ཟེར་བ་ཡིན་ན་མིག་ཡོད་ཀྱོག་ལབ་ཡོད་རོ་རོ་ཡ། ང་ཚོ་ལག་པ་ཅན་ཟེར་ལབ་འོང་དུས་ང་ཚོ་ནམ་རྒྱུན་ཁ་སྐད་ནང་ལ་དེ་ལ་ལག་པ་ཡོད་ཀྱོག་དེ་ཟེར་ཡིན་པས་ཟེར་ལ། ཁ་ཡོད་ཀྱོག་དེ་ཟེར་ཡིན་པས། མིག་ཡོད་ཀྱོག་དེ་ཟེར་ཡིན་པས་ཟེར་ཡ་ཅིག་ཡོད། མིག་ཤེས་ཡོད་ཀྱོག་དེ་ཟེར་ཡིན་པས་ཟེར་ཡ། འོ་དེ་ཅན་ཅན་ཟེར་བ་དེ་གོ་དོན་ཐག་རོ་རེད། ནམ་རྒྱུན། རྒན་ལགས། འདི་ཡུལ་ཅན་འདི་སུའི་འདོད་ཚུལ་ལ་རེད། མདོ་སྡེ་པ་རེད། ད་མདོ་སྡེ་པ། མདོ་སྡེ་པ། གང་ག་གཅིག་པ་རེད། ཆ་ཚང་གཅིག་པ་རེད། གྲུབ་མཐའ་ག་བ་སོང་ན་གཅིག་པ་རེད། དེ་ལོགས་པ་ཅིག་ཡོད་མ་རེད། དབུ་མ་པ་ཡིན་ན། མདོ་སྡེ་པ། མདོ་སྡེ་པ་དེ་མུ་མཐུད་འགྲོ་བསྡད་ར། མདོ་སྡེ་པ་འགྲོ་དོར་ད། མདོ་སྡེ་པ་མུ་མཐུད་འགྲོ་དོར་ད། ལགས་སོ། དོགས་པ་ཟ་འོ་ཟ་ད་འོ་འོ་དོ་བ་ཅིག་འགྲོ་ས་ཡི་ས་རེད་དྲན། ལགས་སོ། ཨ་ནི། ཡུལ་ཅན་ཟེར་དུས་ད་ག་ལབ་པ་རེད་ཟེར་ན། ཡུལ་ཅན་ལ་དབྱེ་ན་ཡུལ་ཅན་ལ་ག་ཚོད་ཡོད་རེད་ཟེར་བ་ཡིན་ན། སྐྱེས་བུ་ཟེར་བ། ངག་བཅས། ཚད་མ་གསུམ་ཡོད་རེད་ཟེར་བ། ད། སྐྱེས་བུ་ཟེར་བ་དེ་ནམ་རྒྱུན་ང་ཚོ་གང་ཟག་ཟེར་བ་དེ་དང་སྐྱེས་བུ་ཟེར་བ་དེ་དང་ངག་ཟེར་བ་དེ་དང་བདག་ཟེར་བ་དེ་དང་དེ་ཚོ་གང་ག་གཅིག་པ་རེད་བ། སྐྱེས་བུ་ཟེར་བ་དེ་དེ་འདྲ་ཅིག་བཤད་ཡོད་རེད། ཨ་ནི་ངག་ཟེར་བ་དེ་ནམ་རྒྱུན་ང་ཚོ་ཁ་ལ་ལབ་བསྡད་ཡ་དེ་ཨ་ནི་སྒྲ་དེ་རེད་བ། ངག་ཟེར་བ་དེ། ཨ་ནི་ཚད་མ་ཟེར་ད་ལབ་འོང་དུས། ཚད་མ་ཟེར་འདིའི་ནང་ལོགས་ལ་ཚད་མ་ཟེར་ལབ་འདུག་ནམ་རྒྱུན་ཡིན་ན་བློ་ཟེར་ལབ་ཡོད། ང་ཚོ་སྒྲ་བློ་གང་ཟག་གསུམ་ཟེར་ལབ་ཡོད། སྒྲ་བློ་གང་ཟག་གསུམ། སྒྲ་བློ་གང་ཟག་གསུམ་ལབ་ན་འགྲིག་ཡོད། འདི་ཁོ་རང་ཅིག་ཤེས་དེ་རེད་མ་གཏོགས་པ་སྒྲ་བློ་གང་ཟག་གསུམ་རེད། ཡུལ་ཅན་ད་དེ་འདྲའི་གསུམ་ཡོད་རེད་ཟེར་བ། ཡུལ་ཅན་ཚད་མ་དེ་ལ་བཤད་པ་ཡིན་ན་ཟེར་བ། ཚད་མ་དེ་ལ་ཡུལ་ཅན་ཡིན་མཁན་ཚད་མ་ཡིན་མཁན་དེ་ལ་བཤད་པ་ཡིན་ན། ཨ་ནི། ཡུལ་ཅན་ཚད་མ་དེ་ལ་དབྱེ་ན་སྐྱེས་བུ་ཚད་མ་གཅིག་བྱས། ངག་ཚད་མ་གཅིག་བྱས། ཤེས་པ་ཚད་མ་གཅིག་བྱས་གསུམ་ཡོད་རེད་ཟེར་བ། ད་སྤྱིར་བཏང་གི་ཡུལ་ཅན་བཤད་ན་དེ་འདྲ་རེད་བ། སྐྱེས་བུ་གང་ག་དེ་ལ་ཡུལ་ཅན་རེད། ཁོ་ག་རེ་ཟེར་ན་ཁོ་ལ་ཡུལ་ཅིག་ཡོད་རེད། ཡུལ་ག་འདྲ་ཡོད་རེད་ཟེར་ན། ངེད་ཀྱིས་མི་མཐོང་སོང་། ངེད་ཀྱིས་ཨ་ནི་ཀྱི། ཁ་ལག་རེག་སོང་ཟེར་ཡ་ཅིག་ཡོད་རེད། འོ་དེ་ཚོ་གང་ག་ཁོ་རང་ཡོད་རེད་དེ་ཡོད་རེད། ག་རེ་ཟེར་ན་ཁ་ལག་རེག་སོང་ཟེར་ན་ཁ་ལག་དེ་ཁོ་རང་གི་ཡོད་རེད། མི་ཅིག་མཐོང་སོང་ཟེར་ན་མི་དེ་ཁོ་རང་གི་ཡོད་རེད་དེ་ཡོད་རེད། གང་ཟག་དེ། ཨ་ནི་ངག་ཟེར་ལབ་ཡོང་དུས་ག་རེ་ཟེར་ན་ངག་དེ་ཡུལ་ཅན་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན་ངེད་ཀྱིས་གང་ཟག་ལབ་ན་མི་གཞན་དག་ཅིག་གང་ཟག་ཟེར་གོ་གི་ཡོད་རེད་བ། ཡོད་རེད་བ་དེ། ཨ་ནི་ངས་གང་ཟག་ཟེར་ན་ངས་བཀྲ་ཤིས་ལབ་ན་གཞན་པ་ཅིག་གིས་བཀྲ་ཤིས་གོ་ཡོད་རེད། དེ་སྒྲ་དེ་གིས་མི་ཅིག་ལ་ཨ་ནི་ཤོལ་ཟེར་གི་མ་རེད། ད་give information བྱེད་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་ཨ་ནི་voice་དེ་ལ་ངག་དེ་ལ་ཡུལ་ཅན་རེད་དེ་ཡོད་རེད། ག་རེ་ཟེར་ན་ངས་གི་information་ཅིག་སྤྲད་ཡོད་རེད། དེ་ངག་དེ་གཞན་དག་ལ་སྤྲད་ཡོད་རེད། དེ་ཡིན་པ་ཡིན་ཙང་ཨ་ནི་ཡུལ་ཅན་རེད། ད་ཚད་མ་ཟེར་བ་དེ་དེ་ནས་རེད་བ། ངེད་ཚོ་བློ་consciousness་འདྲ་བོ་འདྲ་བོ་དེ་འདྲ་གི་ཚད་མ་ཟེར་ལབ་འོང་དུས་ཁོ་རང་ག་རེ་འཛིན་པ་ད་ག་རང་། ཁོ་རང་ག་རེ་བསམ་པ་ད་ག་རང་རེད། དེ་ཅོག་དེ་ལ་ཨ་ནི་ཧ་གོ་མཁན་གྱི་བློ་དེ་ལ་ཚད་མ་ཟེར་ལབ་རོ། ཨ་ནི་ཏོག་ཙམ་ཁོ་ཁག་པོ་འདྲ་འདུག་བ་ཡིན་ན་དྲི་བ་གཏོང་ཡིན་དོ་ཅི་ཡང་ངེད་ཚོ་དྲི་བ་འདི་གོང་ལ་དེ་ཏོག་ཙམ་མགོ་ཚོས་འགྲོ་ན་ཨ་ནི་འོག་ལ་སྟབས་བདེ་བོ་ཆགས་འགྲོ། གོང་ལ་མགོ་མ་ཚོས་དེ་ནས་མགོ་མ་ཚོས་ཀྱང་མང་རུ་མང་རུ་མང་རུ་འགྲོ། ཨ་ནི་མགོ་མ་ཚོས་ཀྱང་དང་ཚོས་ཀྱང་གཉིས་ཁ་གཏད་གཅིག་ཏུ་མགོ་མ་ཚོས་ཀྱང་མང་རུ་འགྲོ། ཨ་ནི་དེ་འཛིན་གྲྭ་ཁོ་རང་འགྲོ་རྒྱུ་འཕྲོག་པར་ད་ཞག་ཞིག་ལ་ཡ་ཅི་ཡོད། ཨ་ནི་དེའི་ནང་ལོགས་ལ་སྐྱེས་བུ་དེ་ལ་སྐྱེས་བུ་ཚད་མ་ཡིན་དགོས་མ་རེད། ངག་དེ་ལ་ངག་ཚད་མ་ཡིན་དགོས་མ་རེད། ཨ་ནི་ཤེས་པ་དེ་ལ་ཤེས་པ་ཚད་མ་ཡིན་དགོས་མ་རེད། ཚད་མ་ཟེར་ལབ་འོང་དུས་ཚད་ལྡན་ལབ་རོ། ངེད་ཚོ་ཅ་ལག་སྤུས་དག་འདུག་ད་ལྟ་ཚད་ལྡན་རྐྱང་རྐྱང་རེད་ཤག་ཟེར་ཡ་ཅོ། རྫུན་མ་རེད་ཤག་ཟེར་ཡ་ཅོ། ཚད་ལྡན་ཟེར་ཡ་དེ་དང་ཨ་ནི་ཚད་མ་ཟེར་བ་དེ་ཚད་ལྡན་ལབ་རོ། ཚད་དང་ལྡན་པ་ཟེར་ཡ་ཅོ་རོ། སྤུས་དག་རེད་ད་དངོས་གནས་རེད་ད་ཟེར་ཡ་ཅོ་ང་ཚོ་གི་དེ། འོ་འདི་ལ་ཚད་ལྡན་ཟེར་ལབ། truth་ཟེར་ཡ་འདྲ་བོ། ཨ་ནི་reality་ཟེར་ཡ་འདྲ་བོ་དེ་འདྲའི་འདྲ་བོ་ཅིག་གོ་བ་ཡིན་ན། ད་དང་པོ་ནས། སྟོན་པ་སངས་རྒྱས་ལྟ་བུ་ལ་ཞེས། ད་སྐྱེས་བུ་ཚད་མ་དེ་སུ་བཞག་གི་རེད་ཟེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཞག་གི་རེད། ཁོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་སྐྱེས་བུ་ཚད་མ་ཡིན་པའི་རྒྱུ་མཚན་ག་རེ། ཀྱེ་ལོག་ཏུ་སུ་ཡིན། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། ཚད་མ། སངས་རྒྱས། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། ཨ་འདྲའི་སྟོན་པ་ཚད་མ་གྲུབ་པའི་གི། དེ་ཅི་དེ་བ་ལ་དེ་ལེའུ་གཉིས་པ་ལྟ་ཚར་མ་རེད། སྟོན་པ་ཚད་མ་གྲུབ་པའི་གི་རིགས་པ་ག་རེ་བཀོད་འདུག་སྟོན་པ་མི་བསླུ་བའི་སྟོན་པ་རེད། འོ་དེ་འདྲའི་གི་གོ་བ་རྒྱབ་གི་རེད། ག་རེ་ཟེར་ན། སྟོན་པ་དེ་ལ་ཚད་མ་རེད། ག་རེ་ཟེར་ན་ཁོ་རང་ག་རེ་ལབ་པ་དེ་ང་ཚོ་ལ་མགོ་སྐོར་གཏོང་གི་མ་རེད། མི་བསླུ་བ་རེད། ཚད་མ་ཟེར་བའི་ཚད་མའི་མཚན་ཉིད་ག་རེ། མི་བསླུ་བ་རེད་བ་ང་ཚོ། ག་གཉིས་ལ། འོ་དེ་རང་ལ་འཇུག་གི་རེད། གང་ག་ད་རང་འཇུག་གི་རེད། སྟོན་པ་ཆོས་ཅན། སྟོན་པ་སངས་རྒྱས་ཀྱི་བཅོམ་ལྡན་འདས་ཆོས་ཅན། ཚད་མ་ཡིན་ཏེ་ཟེར་ན། མི་སླུ་བ་ཡིན་པའི་ཕྱིར་ཟེར། མི་སླུ་བ་ཡིན། རང་གི་རྟེན་དང་བརྟེན་པ་ཞེས་བསྟན། བརྟེན་པ་ཞེས་བསྟན་པ་ལྟར་དུ་མི་སླུ་བ་དོན་ལ་གནས་པའི་ཕྱིར་ཟེར་ལབ་དགོས་རེད། ད་ག་རང་རེད་རོ། ཨ་ནི་ཁོ་མིག་རྫུན་མ་ཅིག་ཡོད་པ་ཡིན་ན། མི་སླུ་བ་མ་རེད། སླུ་བའི་ཕྱིར། ག་རེ་སླུ་རེད་ཟེར་ན་ཁོ་མགོ་སྐོར་གཏོང་རེད་ཟེར་རོ། ཅི་བྱེད་རེད་ཟེར། ང་ཚོ་དེ་ཡིན་པ་ཡིན་ཙང་ཁོ་མི་སླུ་བ་མ་རེད། གང་ཟག་ལྟ་བུ་ཅིག་ཡིན་ན་རོ། དེ་ལ་ཚད་མ་དང་ཚད་མ་མ་ཡིན་པ་གཉིས་ཡོད་རེད། སྐྱེས་བུ་དེ་ལ། ཨ་ནི། གཉིས་པ་ནི་བདེན་བཞིའི་ཆོས་འཁོར་ལྟ་བུ། བདེན་བཞིའི་ཆོས་འཁོར་ཟེར་བ་དེ་ངག་རེད་རོ། སངས་རྒྱས་བཅོམ་ལྡན་འདས་ཀྱི་ངག་སངས་རྒྱས་བཅོམ་ལྡན་འདས་ཝོ་ཡི་སི་འདྲ་བོ་ཅིག་བཞག་དགོས། ད་ནི་བདེན་བཞིའི་ཆོས་འཁོར་ཟེར་ལབ་ཡོང་དུས་ཆོས་འཁོར་ཟེར་བ་དེ་ང་ཚོ་འདི་འདྲ་ཅིག་གོ་རེད་རོ། ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་ཡག་འདྲ་བོ་འདྲ་དང་། བདེན་བཞིའི་ཆོས་འཁོར་ཟེར་ཡག་འདྲ་བོ་འདྲ་དང་། ཤེས་རབ་སྙིང་པོ་ཟེར་ཡག་འདྲ་བོ། འདི་ལབ་ཡོང་དུས་ང་ཚོ་བློ་ཡུལ་ལ་དཔེ་ཆ་དེ་ཤར་ཡོང་རེད། རོ། དཔེ་ཆ་དེབ་ཀློག་ཡག་དེ་བློ་ཡུལ་ཤར་འོང་རེད། དེ་གོ་ཡག་ཡོད་མ་རེད། ག་ལ་གོ་དགོས་རེད་ཟེར་ན་ངག་ལ་གོ་དགོས་རེད། ངག་ཟེར་ལ་ཝོ་ཡི་སི། ཨ་ནི་དེ་ལ་སའུན་ཌི་གོ་དགོས་རེད། སངས་རྒྱས་བཅོམ་ལྡན་འདས་སའུན་ཌི་གོ་དགོས་རེད། འོ་འདི་མི་སླུ་བ་རེད། ག་རེ་ཟེར་ན་ཁོ་རང་ག་རེ་ལབ་པ་དེ། ཨ་ནི་སྡུག་བསྔལ་བདེན་པ་ལ་བརྟེན་ནས་ཀུན་འབྱུང་བདེན་པ་ཡོང་གི་རེད་ཟེར་ལབ། ཨ་ནི། འགོག་པའི་ལམ་གྱི་བདེན་པ་ལ་བརྟེན་ནས་འགོག་པའི་བདེན་པ་ཐོབ་གི་རེད་ཟེར་ལབ་རོགས། འོ་དེ་ཐག་རོ་རེད། སླུ་བ་ཁྱོན་ནས་ཡོད་མ་རེད། ཐག་རོ་རེད་ཟེར་ཡ་ཅིག་རོ། མི་སླུ་བ་ཡིན་པའི་རྒྱུ་མཚན་དེ་རེད། བདེན་པ་བཞི་ཟེར་ལབ་འོང་དུས་ག་རེ་བདེན་པ་རེད་ཟེར་ན། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ལམ་གྱི་བདེན་པ། འགོག་པའི་བདེན་པ་ཟེར་བདེན་པ་ལྟར་དུ་ད་ག་རང་གནས་ཀྱི་རེད་ཟེར་རོ། བདེན་བཞིའི་ཆོས་འཁོར་ལྟ་བུ། གསུམ་པ་ནི་ཆོས་འཁོར། ཆོས་འཁོར་ཟེར་བ་དེ་ང་ཚོ་དེ་ལབ་རོ། ཆོས་འཁོར་བསྐོར་སོ་ཟེར་ལབ་ན། ད་ཆོས་འཁོར་བསྐོར་ཟེར་ན་མ་ཟེར་ན་ཆོས་མ་ཤེས་པ་དེ་ལབ་རོ། Give teaching ཟེར་ཡ་དེ་ཆོས་འཁོར་བསྐོར་ལབ་རོ། ཆོས་འཁོར་བསྐོར་ཟེར་བ་དེ་འདྲ་ཅིག་རེད། གསུམ་པ་ནི་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ལྟ་བུ། ད་དེ་ཁ་སང་ལ་བཤད་རེད་རོ། ང་ཚོ་མངོན་སུམ་ཚད་མ་ཟེར་བ་དེ་ཨ་ནི་ཕི་ལ་མི་སླུ་བ་ཡིན་པ་ཅིག་རེད་བ། ཤེས་པ་དེ་མི་སླུ་བ་ཡིན་པ་ཅིག་ཧ་གོ་འོང་དུས་སྤ་རོ་ལ་སྐྱོན་ནི་མེད་པ་གསལ་ཏིག་ཏིག་གི་ཧ་གོ་ཡོང་དུས་མངོན་སུམ་ཚད་མས་ཀྱི་ཧ་གོ་ཡོད་རེད། ཨ་ནི་ཕི་ལ་ཀྱི་སྤ་རོ་ལ་དོན་སྤྱི་ལབ་རེད་རོ། ཆུ་ཁྱེར་བྱས་པ་ཡིན་ན་དོན་སྤྱི་ལབ་རེད། ཨ་ནི་ཀྱི་གསལ་ལ་མ་གསལ་འདྲ་བོ་འཆུག་འགྲོ་མཁན་ཅིག་ཡོད་པའི་གི་སྟེང་ན་ཧ་གོ་ཡོང་དུས་དེ་ལ་རྗེས་དཔག་ཚད་མས་ཀྱི་ཧ་གོ་རེད་ལབ་རོ། རྗེས་དཔག་ད་ དགེ་ལགས། ད་ལྟ་འདི། སྟོན་པ་སངས་རྒྱས་ལྟ་བུ་ལབ་ཤག་འདི་སྐྱེས་བུ་ཚད་མ་རེད་བ། སྐྱེས་བུ་ཚད་མ། ཨ་ནི་བདེན་བཞིའི་ཆོས་འཁོར་དེ་ངག་གི་ཚད་མ་རེད་བ། ངག་ཚད་མ། གསུམ་པ་འདི་ལ་ག་འདྲ་ལབ་དགོས་རེད། ཚད་མའི་ཚད་མ་ལབ་དགོས་རེད། ཨ་ལས་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས། མ་རེད། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་འདི། འདི་ཤེས་པ། ཤེས་པ་ཚད་མ། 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 ཨ་ལས། འདི་ཤེས་པ་རེད་བ། གཉིས་ཀ་ཤེས་པ་ཡིན་ཙང་ཤེས་པ་ཚད་མ། ཨ་ལས། ཨོ་དེ་རེད་དེ་རེད། ཨ་ལས་གང་འདི་ཚད་མ་འདི་ལ་ཤེས་པ་ལབ་ནས་འགྲིག་གོ་ར། སྐྱེས་བུ་ངག་ཚད་མ་གསུམ་ལས། སྒྲ་བློ་གང་ཟག་སོགས་ལབ་ཀྱི་རེད། སྒྲ་བློ་གང་ཟག་སོགས། བློ་རེད། བློ་ཡི་ནང་ལོགས་ལ་ཨ་ནི་ཚད་མ་དང་ཚད་མིན་གཉིས། གང་ཟག་ལ་ཚད་མ་དང་ཚད་མིན་གཉིས། ཨ་ནི། སྒྲ་ལ་ཚད་མ་དང་ཚད་མིན་གཉིས། ལགས་སོ། གསལ་པོ་ཆགས་སོང་། ཆགས་སོང་། འོ་ཡ། ད་དེ་འོ་དེ་ནི་ལ་ཡིན་ད། དྲུག་པ་བདག་མེད་ཀྱི་ལྡོག་ཕྱོགས། ད་དེ་རེད་ད། ནམ་རྒྱུན་དུ་བདག་མེད་བདག་མེད་སྟོང་ཉིད་སྟོང་ཉིད་ལབ་དེ་ཡ་དེ་ད་དེ་རེད་ད་ཡོང་ངེས་སོ། ག་རེ་ཟེར་ན་གཞུང་ཕྱེད་ཀ་ཏག་ཏག་རྒྱུག་ཡ་ཕྱེད་ཀ་ཏག་ཏག་དེ་རེད་ད། དཔེ་ཆ་ག་རེ་ནས་ཡིན་ན་ང་ཚོ་བོད་པའི་གི་དཔེ་ཆ་ནང་པ་སངས་རྒྱས་པའི་ནང་པ་སངས་རྒྱས་པ་ཟེར་ན་ད་དེ་རེད། གནས་བརྟན་སྡེ་པ་དེ་ཚོ་ད་རང་རེད། བདག་མེད་ཟེར་བ་དེ་ད་རང་བཤད་རེད་ད། ཁོ་རང་ཚོ་ད་རང་བཤད་རེད་དེ། གནས་བརྟན་སྡེ་པའི་གི་འདོད་པ་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་གི་འདོད་པ་དེ་གཅིག་པ་རེད། དེ་བྱས་འོང་དུས་བདག་མེད་བདག་མེད་སྟོང་ཉིད་སྟོང་ཉིད་ཟེར་ཡ་དེ་ད་ཡང་བཤད་ཡོད་ད། ཁ་སང་ང་ཚོ་ཁ་སང་ག་རེ་བཤད་རེད། བྱེ་བྲག་སྨྲ་བའི་གི་བདག་མེད་དེ་ཅིག་བཤད་ད་ནི་དེ་ངེས་པ་ཡིན་ན་འདི་ལ་ཡང་མ་འདྲ་བ་ག་རེ་འདུག་ལབ་སོ་ཧ་གོ་རེད། ཁྱེད་ཚོ་སུ་ཡིན་ན་ཅིག་བཤད་དེ་བདག་མེད་ཕྲ་རགས་གཉིས་བཤད་ཡིན་པ། ཁ་སང་བྱེ་བྲག་སྨྲ་བའི་གི་ལུགས་ལ་བདག་མེད་ཕྲ་རགས་གཉིས་བཤད་ཡིན་པ། དེ་གཉིས་དེ་ག་འདྲ་གཉིས་བཤད་སོང་། དེ་མ་རེད་དགེ་བཤེས་ལགས། ག་རེ་ཟེར། གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་དང་གང་ཟག་རང་རྐྱ་ཐུབ་པའི་བདག་གཉིས་མ་རེད་པས། གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་དེ་དགག་བྱ་རོ། ད་ང་ཚོ་Object of Negation ཟེར་ཡ་ཅོ། བདག་ཟེར་བ་དེ་དགག་བྱ་རོ། ད་དེ་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ། གང་ཟག་རྟག་གཅིག་རང་དབང་ཅན་དུ་མ་གྲུབ་པ། གང་ཟག་རྟག་གཅིག་རང་དབང་ཅན་མེད་པ། དེ་བདག་མེད་རགས་པ་ཅིག་རོ། རགས་པ་ཟེར་བ་དེ་ཅིག་རོ། རགས་པ། རགས་པ་ཅིག་ད་Subtle ཟེར་ཡ་དེ་ཕྲ་མོ་ཞིག་ཡོང་དུས། ད་དེ་རོ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་བ་དེ་ཞིག་ཡིན་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་བ་དེ་ཞིག་ཡིན་པ། ད་དེ་ད་ག་རང་ཞིག་རེད། དེ་ལ་ཁྱད་པར་ཅི་ཡོད་མ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ལ་ཁྱད་པར་ཅི་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ད་ཡང་བསྐྱར་ཅིག་བཤད་ཡིན། ད་ངས་ཚོ་འདི་ཡང་བསྐྱར་ཅིག་འདི་ལ་ཁྱོད་རང་ཚོ་དོགས་གཅོད་དང་དོགས་སློང་འདུག་པ་ཡིན་ན་དྲི་བ་གཏོང་ཤོག་དེ་ནས་ངས་ཚོ་མར་འགྲོ་ཡི་རེད་བ། ཨ་ནི། དང་པོ་ངས་ཀྱི་ཅིག་བཤད་རེད་བ། དེ་ནས་ཁྱོད་རང་ཚོ་གི་ཡང་དེ་ལ་བློ་ཡུལ་ལ་འཆར་མ་ཐུབ་པ་དང་དོགས་པ་དང་ག་རེ་འདུག་པ་ཡིན་ན་ངས་ཚོ་ཕར་བཤད་ཚུར་བཤད་ཏོག་ཙམ་བྱས་པ་ཡིན་ན་དཔེ་གཟི་བོ་ཧ་གོ་རེད་བ། རྟགས་གསལ་སོགས་ལ་མ། རྟགས་གསལ་སོགས་རེ་ཅིག་གཏོང་ནས་སྐད་ཆ་འདྲ་བོ་ཅིག་ཕར་ཚུར་བཤད་པ་ཡིན་ན་རྦད་དེ་ངས་ཅིག་དྲི་བ་དྲིས་ལན་འདྲ་བོ་ཅིག་བྱས་པ་ཡིན་ན། ད་ངས་དེ་འདྲས་ཅིག་བཤད་ཡིན་པ་དང་པོ། དགེ་བཤེས་ལགས་འདི་ཁ་ཐུག་ལ་ཏོག་ཙམ་ཅིག་གསལ་བཤད་བྱས་པ་ན་མ་གཏོགས་འཁྲུག་ས་མ་རེད། ནམ་རྒྱུན་ང་ཚོ་གང་ཤེས་པ། ཚད་མ་ག་ས་སྐྱེས་བུ་བྱས་ངག་བྱས་ཚད་མ་གསུམ་བཞག་སོང་ཡུལ་ཅན་དེ་ནང་ལ། ཡང་ནམ་རྒྱུན་ཚད་མ་ཟེར་དུས་ཙམ་པ་གསར་དུ་མི་སླུ་བའི་རིག་པ་ཚད་མའི་མཚན་ཉིད་ཟེར་གཅིག་མ་རེད། ཡང་གང་ལ་བཞག་དུས་ཙམ་པ་སྐྱེས་བུ་ཚད་མ་དང་ངག་ཚད་མ་ཟེར་དུས་ཙམ་པ་དེ་ཚོ་ཡང་ཤེས་པ་གས་མ་རེད་བ། ཡང་ཚད་མ་གི་ནང་གཅིག་བྱེད་དུས་ཙམ་པ་ཡང་ཚད་མ་གི་དག་ཆ་འདྲ་བོ་འགྲོ་སྟངས་གཅིག་པ་ཡིན་ཕྱིར་གོ་བ་ཏོག་ཙམ་ཅིག་མ་འདྲ་བ་ཅིག་རྒྱབ་དགོས་ཀྱི་འདུག་འདི་ཡང་འཁྲུག་མ་བསྡད་ཅིག་ད་ཅི་གཅིག་བྱས་ན་འདི་གིས་འདི་ཁ་ཐུག་འཁྲུག་མེད་འགྲོ་བསམ་གྱི་འདུག་དེ་ཅི་འཁྲུག་ཡོད་མ་རེད། ད་ཁྱོད་ཏག་ཏག་ཡོད་རེད་ཕི། ཨ་ལེ་འདི་ཤི། ཚེ་པོ་ལ་ཡིན། མ་རེད། ཡ་སྐྱེས་བུ་ད་ནམ་རྒྱུན་ཚད་མ་ཟེར་དུས་ཙམ་པ་ཤེས་པ་རེད་བ། ད་ཤེས་པ་ཡང་སྐྱེས་བུ་ཚད་མ་ཟེར་ཙམ་པ་ཡང་སྐྱེས་བུ་དང་ཤེས་པ་གཉིས་ཀ་ཡིན་ངེས་ཀྱི་བཞག་དགོས་ཀྱི་དཀའ་ལས་ཁག་པོ་རེད་བ། ངག་དང་ཤེས་པ་གཉིས་ཀ་ཡིན་ངེས་བཞག་ཐུབ་ཀྱི་མ་རེད། ཁོང་གསུམ་པོ་ཁོ་རང་ཅིག་ཚང་མ་ཁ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 ་རེད་བ། དེ་རེད། འདི་གི་ཡང་ཐ་སྙད་ལ་ལྟ་དུས་ཙམ་པ་ཡང་ཏོག་ཙམ་ཁྱད་པར་དང་། རེད། ནམ་རྒྱུན་དཔེ་ཆའི་གི་ནང་ལོགས་བྱས་པ་ཡིན་ན་ཚད་མ་ལབ་ས་པའི་ཞུ་ཐུབ་པ་ལ། ཤེས་པ་རང་ལ་གོ་གི་རེད་རོ། ཤེས་པ་རང་ལ་གོ་གི་རེད། ཡིན་ན་གཞུང་གི་སྡེ་ཚན་གཅིག་བཤད་ཡོང་དུས་ཚད་མ་ཟེར་ལབ་འོང་དུས་གསུམ་བཤད་གི་རེད། སྐྱེས་བུ་ཚད་མ། ངག་ཚད་མ། ཨ་ནི་བློ་ཚད་མ་ཟེར་གསུམ་བཤད་གི་རེད། ད་ལྟ་དེ་བཤད་ཡོད་ད། ཡུལ་ཅན་ལ་བཤད་འོང་དུས་ཨ་ནི། སྐྱེས་བུ་ཚད་མ། ངག་ཚད་མ། ཨ་ནི། ཤེས་པ་ཚད་མ་ལབ་ན་འདྲ། བློ་ཚད་མ་ལབ་ན་འདྲ། དེ་འདྲའི་ཐ་སྙད་ཀྱི་རྒྱབ་ན་ཚད་མ་གསུམ་བཤད་གི་རེད། ད་ལྟ་དེ་ལ་དམིགས་བསལ་བ་ཅིག་བཤད་ཡོད་རེད། ནམ་རྒྱུན་དུ་ཚད་མ་ཚད་མ་ལབ་ན་གསར་དུ་མི་སླུ་བའི་རིག་པ་དེ་ཚད་མའི་གི་མཚན་ཉིད། ཐལ་འགྱུར་བའི་ལུགས་ལ་གསར་དུ་ལབ་མ་རེད་ད། མི་སླུ་བའི་རིག་པ་ཚད་མའི་མཚན་ཉིད་ཟེར་ལབ། ཐལ་འགྱུར་བའི་ལུགས། མི་སླུ་བའི་རིག་པ་ཚད་མའི་མཚན་ཉིད་ལབ་རེད། ནམ་རྒྱུན་དུ་ང་ཚོ་འགྲོ་ས་དེ་ལ་འགྲོ་གི་རེད། མི་སླུ་བའི་རིག་པ་ཚད་མའི་མཚན་ཉིད་ཟེར་བ་དེའི་སྟེང་དུ་འགྲོ་གི་རེད། རོ། ད་གང་ལྟར་མདོར་ན་དེ་འདྲས་ལབ་རེད། སྐྱེས་བུ་ཚད་མ་ཡིན་ན་ཚད་མ་མ་ཡིན་པས་ཁྱབ་ལབ་རེད། ནམ་རྒྱུན་དུ་ང་ཚོ་དཔེ་ཆའི་གི་འགྲོ་སྟངས་བྱས་ན་ངག་ཚད་མ་ཡིན་ན་ཚད་མ་མ་ཡིན་པས་ཁྱབ་ལབ་རེད། རོ། ཚད་མ་ལ་ཤེས་པ་ཚད་མ་ཡིན་དགོས་ལབ་རེད། ཨ་ནི། སྐྱེས་བུ་ཚད་མ་ཟེར་བ་ངག་ཚད་མ་ཟེར་བ་ཅིག་ཤེས་གི་མ་རེད་ཟེར་ན་ཤེས་གི་རེད། སྐྱེས་བུ་ཚད་མ་སྐྱེས་བུ་ཚད་མ་རེད། ངག་ཚད་མ་ངག་ཚད་མ་རེད། ཚད་མ་མ་རེད་ལབ་རེད། འགྲོ་སྟངས་དེ་འགྲོ་གི་རེད། ཚད་མ་ཟེར་བ་དེ་ཤེས་པ་རང་ལ་གོ་དགོས་རེད་ལབ་རེད། བློ་སླེབས་སོང་། སྐྱེས་བུ་ཚད་མ་སྐྱེས་བུ་ཚད་མ་ཡིན། ངག་ཚད་མ་ངག་ཚད་མ་ཡིན། ངག་ཚད་མ་ཚད་མ་མ་ཡིན། སྐྱེས་བུ་ཚད་མ་ཚད་མ་མ་ཡིན། མ་ཡིན་ཏེ་ཤེས་པ་མ་ཡིན་པས་ཁྱབ་ལབ་རེད། སུའི་ལུགས་ལ་རེད་གི་ལ། གང་ག་རེད། ཆ་ཚང་གཅིག་པ་གཅིག་རྐྱང་ཆགས། ཆ་ཚང་གཅིག་པ། དེ་ལ་ཁྱད་པར་ཅི་ཡོད་མ་རེད། ཁྱད་པར་ཅི་ཡོད་མ་རེད། ཨ་ནི་ཁོང་ཚོ་གིས་ཡང་སྐྱེས་བུ་ཚད་མ་ངག་ཚད་མ་ཤེས་པ་ཚད་མ་ཁ་རྐང་བཙུགས་ནས་ག་ཕྱེ་ནས་ཕྱེ་རེད། ཀྱག་ཀྱག་བྱེད་བར་ང་ཚོ་འཁྲུག་ཡག་བྱེད་དུ། རྩེ་མོ་ད་དེ་ཤེས་རོགས། ཡུལ་ཅན་གྱི་ཁྱད་པར་བཞག་རོགས། ཡུལ་ཅན་གྱི་ཁྱད་པར་བཞག་ན་ནི། ངག་ཚད་མ་ཟེར་བ་ཅིག་ཤེས་རོགས། བཞག་རོགས་ཚད་མ་ཟེར་བ་དེ་ཤེས་པ་ལ་ གང་དེ་ཁོ་འགྲོ་སྟངས་འདི་ན་སྤྱིར་ཡུལ་ཅན་ལ་དབྱེ་ན་སྐྱེས་བུ་ངག་ཚད་མ་གསུམ་རེད། ཡང་ཡུལ་ཅན་ལ་དབྱེ་ན་ཟེར་གཉིས་བཞག་ཡོད་པ། ཚད་མ་ཟེར་བ་དེ་ཤེས་རོགས་ང་ཚོ། ཚད་མ་ཟེར་བ་དེ་ཤེས་ཡོང་དུས་ད་དེའི་གི་ཕའི་ཡུལ་ཡུལ་ཕྱོགས་དེ་ལ་གསུམ་ཡོད་རེད་ཟེར། ད་ཁོ་རང་ཚོ་འདྲ་བོ་འདྲ་བོ་ཤེས་ཡོད་རེད། ཤེས་པ་ཚད་མ་ཤེས་ཡོང་དུས་ག་རེ་བྱས་ན་ཡུལ་ལ་མི་སླུ་བའི་ཆ་ནས་ཚད་མ་ལབ་འདུག་ཨ་ཟེར། དེ་བཞིན་དུ་གང་ཟག་ཁོ་རང་ཡུལ་ལ་མི་སླུ་བའི་ཆ་ནས་སྐྱེས་བུ་ཚད་མ་ལབ་རེད། ངག་དེ་ཡུལ་ལ་མི་སླུ་བའི་ཆ་ནས་ཨ་ནི་ངག་ཚད་མ་ལབ་རེད། འོ་དེ་འདྲས་ཀྱི་ཁོ་རིགས་པ་འདྲ་བོ་གཏོང་ནས་ཤེས་ཡོད་ད་ལྟ་དེ། རྒན་ལགས་ཡུལ་ཅན་ལ་རོ། དེ་ལ་སྤྱིར། སྤྱིར་ལ་ནི་བདུན་ལ་སྦྱར་དང་སྤྱིར་ཡུལ་ཅན་ལ་དབྱེ་ན་ལ་ནི་གསུམ་ཕྱེ་དང་ཡིན་ནའི་བྱེ་བྲག་ཏུ་ཡུལ་ཅན་ལ་ནི་ཞེས་ཡོད་རེད། བྱེ་བྲག་དེ་ལ་ཤེས་པ་རང་ཤེས་ཀྱི་རེད། གོང་དེ་ནས་ལས་ཤེས་པ་རང་ཤེས་འདུག་དེ་ནས་མ་ཤེས་པ་རྐྱང་རྐྱང་ཤེས་ནས་སླེབས་རེད་ད་དེ་ལ། ད་ཤེས་པ་ཆ་ཚང་ཤེས་ཚར་གྱི་ཚད་མ་དང་ཚད་མིན་གྱི་བློ་བློ་རིག་བདུན་དང་ཨ་ནི་རྟོག་པ་དང་ལོག་ཤེས་དང་ཅི་ཅི་ཆ་ཚང་མ་ཤེས་ཚར་རེད། ད་ཤེས་ཚར་དུས། སྤྱིར་བཏང་བྱས་ན་ཡུལ་ཅན་ལ་བཤད་པ་ཡིན་ན་གསུམ་བཤད་ཡ་ཡོད་ད། ད་ལྟ་གོང་ལ་བཤད་ཡ་དེའི་ནང་ལ་སྐྱེས་བུ་ཚད་མ་དང་ངག་ཚད་མ་གཉིས་དེ་བཤད་མེད། ད་ངག་ཚད་མ་དང་སྐྱེས་བུ་ཚད་མ་གཉིས་དེ་བཤད་ཡིན་ལབ་རེད་ལ། ཨ་ལེ། འདི་ང་ཚོ་འདི་སྒང་ལ་མིས་བྱེད་རྒྱུ་འདི་ནང་ལ་ཡོད་རེད། དཔེ་ཆ་སྒང་གི་དེ་ཚོ། དཔེ་ཆ་ད་ལྟ་བཞག་ཡིན་པ་ང་ཚོ་བློ་ཡི་རྣམ་གཞག་དེ་བཞག་ཐོག་ལ་ཡིན་པ་འོ་དེ་རེད། ཨ་ལེ་ལགས་སོ་ལགས་སོ། བློ་ཡི་རྣམ་གཞག་ད་ལྟ་འཁྱོམ་རྒྱག་ཡིན་པ་ང་ཚོ་དེ་སི་ཀིབ་བྱས་ཡིན་པ། ཨ་ལེ། ད་དེ་རེད་ད། དྲུག་པ་བདག་མེད་པའི་གི་འདུག་ཚུལ་ནས་བདག་མེད་ཟེར་བ་དེ་ལ་ད་མང་ཆེ་ཤོས་ཀྱི་མ་འདྲ་བ་སླེབས་རེད། དེ་ཡིན་ན་ བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ལ་ཁྱད་པར་ཞིག་ཡོད་མ་རེད། བདག་མེད་ཟེར་བ་དང་ཡང་ཐོག་ཡང་བསྐྱར་ངས་ཅིག་བཤད་ཡིན། ད་ཁ་ཚོ་ཅིག་བཤད་ཚར་ཡིན། དེ་ཡིན་ན་ཡང་དེ་རིང་ཡང་བསྐྱར་བརྟན་པོ་ཡོང་ཡག་གི་ཆེད་དུ། བདག་མེད་ཟེར་བ་དེ་ག་འདྲས་བྱས་ནས་བདག་མེད་ཟེར་བ་དེ་ཡོང་རེད་ཟེར་བ་ཡིན་ན། ཕྱི་རོལ་པ་རེད། ནང་པ་རེད། སེམས་ཙམ་པ་རེད། བྱེ་བྲག་པ་བ་རེད། གང་གི་གང་ཟག་ཟེར་བ་ཅིག་དང་། ཡང་ན་ང་ཟེར་བ་ཅིག་དང་། ཡང་ན་བདག་ཟེར་བ་ཅིག་བཤད་ཀྱི་ཡོད་རེད་ཟེར་བ། ཨ་ནི་ཕྱི་རོལ་པ་དེ་ཚོ་གི་བདག་དེ་རྟག་པ་རེད། གཅིག་པུ་བ་རེད། རང་དབང་བ་རེད། ཁྱད་ཆོས་གསུམ་བཤད་རེད་རོ། ཁོ་རང་ཚོ། བདག་དེ་རྟག་པ་རེད། ག་རེ་བྱས་ནས་ཟེར་ལབ་ཡོང་དུས། ཨ་ནི། སྐད་ཅིག་སྐད་ཅིག་གི་འགྱུར་བ་དེ་འགྲོ་གི་མི་འདུག་ཟེར་ལབ་རོ། སྐྱེ་འཆི་མེད་པའི་གི་རྟག་པ་བ་ཟེར་ལབ་རོ། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་གི་མི་འདུག་སྔོན་མ་ནས་མ། ཐོག་མ་མེད་པ་ནས་བདག་ཟེར་བ་དེ་སླེབས་འོང་ཆོག་རེད་ཤག་ད་ལྟ་སླེབས་ཤག་ཕྱི་མ་ཡང་འགྲོ་གི་འདུག་དེ་རྟག་པ་རེད་ཤག་ཟེར་ལབ་རོ། བདག་ཟེར་བ་དེ་གང་ཟག་ཟེར་བ་དང་ང་ཟེར་བ། ཨ་ནི། གཅིག་པུ་བ་རེད་ཤག་ཟེར་བ། ཁོ་རང་། ཨ་ནི་ཅིག་ཁོ་རང་ཅིག་ཆ་ཤས་འདྲ་བོ་ཅིག་ད་ཕུང་པོ་འདྲ་བོ་དེ་འདྲའི་ཅིག་གང་གང་ཅིག་མ་འཐེན་པ་ཅིག་དེ་འདྲའི་གི་ཨ་ནི་གཅིག་པུ་བ་ཅིག་རེད་ཤག་ཟེར་བ། ཁོ་རང་གི། ཨ་ནི་རང་དབང་བ་རེད་ཤག་རྒྱུ་ལ་བརྟེན་ནས་སྐྱེ་གི་མི་འདུག་ཁོ་རང་རོ། ག་གེ་ཅིག་བརྟེན་ནས་སྐྱེ་གི་མི་འདུག་ཁོ་རང་ཐོག་མ་མེད་པ་ནས་མར་སླེབས་འོང་ཆོག་དེ་འདྲ་ཅིག་རེད་ཤག་བདེ་བ་མྱོང་མཁན་དང་སྡུག་བསྔལ་མྱོང་མཁན་དེ་འདྲ་ཅིག་རེད་ཤག་ཟེར་ར། གང་ཟག་དེ་ལ་རྟག་པ་བ་གཅིག་པུ་བ་རང་དབང་བ་ཟེར་ལབ་རོ། དེ་རྩ་བ་ཉིད་ནས་མ་རེད་ད་ཟེར་ལབ་ཡོང་དུས། རྟག་པ་བ་མ་རེད། གཅིག་པུ་བ་མ་རེད། རང་དབང་བ་མ་རེད་ཟེར་ལབ་ཡོང་དུས་དེ་སྟོང་བ་ཟེར་ལབ་རོ། བདག་མེད་ཟེར་བ་དེ་ད་དེ་ཆགས་རེད་རོ། ད་དེ་ལ་བདག་མེད་རགས་པ་ཟེར་ལབ་རོ། ད་རགས་པ་ཟེར་ལབ་དགོས་རྒྱུ་མཚན་དེ་ཧ་གོ་ལས་སླ་བོ་རེད་ཟེར་ལབ་རོ། ཕྲ་དང་རགས་ཟེར་བ། རགས་ཟེར་བ་དེ། དེ་ལ་གྷི་རོ་སི་ཟེར་ཡ་ཅིག་དང་སབ་ཊལ་ཟེར་ཡ་གཉིས་བཤད་ཡོད་དབྱིན་ཇི་སྐད་ནང་ལོགས་ལ། ཨ་ནི་རགས་པ་ཡིན་ཟེར་ལབ་ནི་རགས་དང་མི་རགས་ཟེར་ག་རེ་བཏགས་གི་ཟེར་ན་ཧ་གོ་ལས་སླ་བོ་རེད་འདུག་པ་ཡིན་ན་རགས་པ་ལབ་རེད། ཧ་ལས་སླ་བོ་གོ་ཐུབ་མི་འདུག་ན་ཕྲ་མོ་ལབ་རེད། ཕྲ་མོ་ལབ་རེད། ངེད་ཚོ་སློབ་སྦྱོང་ཡིན་པ་ཡིན་ན་དེ་ལས་སླ་བོ་ཞེ་པོ་རེད་བ། དེ་ད་ཁྱེད་ཀྱི་དཀའ་ལས་མེད་པ་ནམ་རྒྱུན་ཡོངས་གྲགས་རེད་བ་ཟེར་ལབ་རོགས། འོ་འདི་ཚོ་ལ་རགས་པ་ལབ། ཨ་ནི་དེ་ཏོག་ཙམ་ཁག་པོ་རེད་ད། ད་ན་དེ་ངེད་ཚོ་དབྱིན་ཇི་སྐད་ནང་ལ་ལི་ཊེ་ར་རི་ཟེར་ཡ་ཅིག་ལབ་མེད། ཨ་ནི་སློབ་སྦྱོང་ལ་དེ་འབྲེལ་བ་ཡོད་ཆོག་ཅིག་དང་འབྲེལ་བ་མེད་ཆོག་གཉིས་བཤད་ཡོད། ཕོར་མལ་དང་ཨིན་ཕོར་མལ་ཟེར་ཡ་འདྲ་འོ་འདྲ་བཤད་ཡོད། འོ་དེའི་སོགས་འདྲ་ལབ་པ་རེད། ད་དེ་འོ་དེ་ནས་ལས་ད་དེ་རགས་པ་ཞིག་ད་ཕྲ་མོ་དེ་ག་རེ་ཟེར་ན། གང་ཟག་རང་རྐྱ་ཐུབ་པའི་གི་རྫས་ཡོད་དུ་གྲུབ་པ་རེད་ཟེར་ལབ། ཕྱི་རོལ་པས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་རེད་ཟེར་ལབ། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་ཟེར་ག་རེ་ག་རེ་ལབ་ཟེར་བ་ཡིན་ན། སོ་སོ་གཅིག་པུ་བསྡད་ཐུབ་པ། རོ། ཕུང་པོ་ལ་བརྟེན་མ་དགོས་པ། ཕུང་པོ་ཁོ་རང་གི་ཕར་གཡོག་དགོས་བསྡད་ཆོག་རོ། ཁོ་ཕུང་པོ་ཁོ་རང་གཡོག་པོ་འདྲ་བོ་རེད་བསྡད་ཆོག་ཡང་ཕུང་པོ་ཁོ་རང་གི་འཁོར་འདྲ་བོ་ཅིག་རོགས་པ་བྱེད་མཁན་འདྲ་བོ། ཡང་ན་རྒྱབ་ལོགས་ལ་འཁོར་བསྡད་ཆོག་འདྲ་བོ་ཅིག་ཨེ་འདྲས་ཅིག་གང་ཟག་ཟེར་བ་ལོགས་ཀར་ཕུང་པོ་དང་གང་ཟག་གཉིས་དེ་འབྲེལ་བ་ཞེ་དྲག་མེད་ཆོག་དེ་བསྡད་ཆོག་ཅིག་ལ་ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཟེར་ལབ། དེ་རྩ་བ་ཉིད་ནས་ཡོད་མ་རེད་ད་ཟེར་ལབ་ད། དེ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ལབ་འོང་དུས་བདག་མེད་ཕྲ་མོ་ཟེར་བ་དེ་རེད། ད་དེ་འདི་ནས་མར་འགྲོ་ནས་ཐལ་འགྱུར་བ་མ་གཏོགས་པ་དེ་གཅིག་པ་རེད་གང་ག་ཐལ་འགྱུར་བ་མ་སླེབས་པ་དེ་གཅིག་པ་རེད་གང་ག་བདག་མེད། གང་ཟག་བདག་མེད་ཟེར་བ་དེ་ལ་བྱ་དགོས་ད། གང་ཟག་བདག་མེད་ཟེར་བ་དེ་ཐལ་འགྱུར་བ་མ་སླེབས་པ་དེ་ཆ་ཚང་དེ་རེད་གོ་ཏོ། བློ་ཡུལ་དེ་སླེབས་ཕྱིར་རོ་ད། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ། གང་ཟག་གི་བདག་མེད་རགས་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ། གང་ཟག་གི་བདག་མེད་ཕྲ་མོ་འདོད་ཅིང་། ཆོས་ཀྱི་བདག་མེད་ཁས་མི་ལེན་པ། བྱེ་བྲག་སྨྲ་བ་དང་མཚུངས། ཆོས་ཀྱི་བདག་མེད་ཟེར་བ་དེ་ཁས་མི་ལེན་པ་དང་བྱེ་བྲག་སྨྲ་བ་དང་གཅིག་པ་གཅིག་རྐྱང་རེད། ཆོས་ཀྱི་བདག་མེད་ཟེར་བ་དེ་འདྲ་ཅིག་མ་ངེས་ཚོ། ཆོས་ཀྱི་བདག་མེད་པ་ཟེར་བ་དེ་འདྲ་ཅིག་རེད། ད་ཆོས་ཀྱི་བདག་དང་ཆོས་ཀྱི་བདག་མེད་ཟེར་བ་དེ་ཁྱོད་ཚོ་གི་སུ་ཡིན་ན་ཅིག་ལབ་དང་བློ་ཡུལ་ལ་ཏོག་ཙམ་སླེབས་འདུག་དེ་མི་འདུག་ཅིག་བལྟ་དགོས་ངེས། ཆོས་ཀྱི་བདག་ཟེར་བ་དེ་ཡོད་ན་ག་འདྲ་ཅིག་ཡོད་ཀྱི་རེད། ཕུང་པོ་རང་རྐྱ་ཐུབ་པ་ཟེར་བ་རེད། དེ་མ་རེད། དེ་མ་རེད། དེ་གང་ཟག་བདག་མེད་སྐད་ཆ་བཤད་དགོས་ར། གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གཉིས་དེ་ཁ་ཁ་བཤད་དགོས་ད་དེ་ལ། ད་ད་ལྟ་འདི་ལ་ཤེས་བྱ་ཆོས་ཀྱི་བདག་མེད་ཟེར་ཡག་དེ། ཆོས་ཀྱི་བདག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ། དེ་མ་རེད། དེ་མ་རེད། དེ་གང་ཟག་བདག་མེད་ཕྲ་མོ་རེད་བ། དེ་ལ་ཕུང་པོ་ལས་ལོགས་སུ་གཞན་པའི་ཆོས། འོ་འདི་ལ་བདག་མེད་རྟོགས་པའི་དེ་མ་རེད། ཆོས་ཀྱི་བདག་མེད། དེ་ཆོས་ཀྱི་བདག་མེད་མ་རེད། དེ་གང་ཟག་གི་བདག་མེད་རེད་བ། ཆོས་ཀྱི་བདག་ཕུང་པོ་ལས་ལོགས་སུ་མ། ཆོས་ཀྱི་བདག་མེད་ཟེར་བ་དེ་དེ་རེད། ད་ད་ལྟ་དེ་ལ། ཆོས་ཀྱི་བདག་མེད་ཟེར་བ་འདོད་ཚུལ་མང་པོ་ཡོད་རེད་བ། ད་ལྟ། ད་དབུ་མ་པའི་ལུགས་ལ་བཤད་ཡིན། ད་དབུ་མ་པའི་ལུགས་ལ་བཤད་བྱ་ཡིན་རེད་བ། ཆོས་ཀྱི་བདག་མེད་ཟེར་བ་ད་ལྟ་དབུ་མ་པའི་ལུགས་ལ་བཤད་བྱ་ཡིན། དེ་བཤད་འོང་དུས། དཔེར་ན་ནམ་མཁའ་དང་བུམ་པ་ལ་སོགས་པ་བདེན་པར་མ་གྲུབ་པ་དེ་ཆོས་ཀྱི་བདག་མེད་ཟེར་ལབ་པ་རེད། བདེན་པར་མ་གྲུབ་པ་དེ། མདོ་སྡེ་པའི་གི་དངོས་པོ་དང་བུམ་པ་དང་ཁང་པ་དེ་ཚོ་བདེན་པར་གྲུབ་པ་རེད་ཟེར་ལབ་རོ། བདེན་པར་གྲུབ་པ། ཨེ་རེད། ཆོས་ཀྱི་བདག་མེད་ཁས་ལེན་མ་རེད། ཁ་ཅིག་ནས་ལབ་ཡོང་དུས་དེ་ཚོ་གང་ག་བདེན་པར་གྲུབ་པ་ཁས་ལེན་དུ་ཡོད་རེད་ལབ། ཨང་ཀི་ལ་ཆོས་ཀྱི་བདག་མེད་དེ་ཕྱི་དོན་ལ་བཞག་ན་འགྲིག་གི་རེད། ཕྱི་དོན་བདེན་གྲུབ་ཏུ་འདོད་པ། ཡག་ཤོས་དེ་རེད་ད། ཡག་ཤོས་དེ་དེ་རེད། ཕྱི་དོན་བདེན་གྲུབ་ཏུ་འདོད་པ་དེ་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་དགོས། ཕྱི་དོན་ཨ་ནི་ཕྱི་རོལ་དོན་དུ་གྲུབ་མ་གྲུབ་པ་ཁས་ལེན་འོང་དུས་ཨ་ནི་ཆོས་ཀྱི་བདག་མེད་ཁས་ལེན་དགོས། ད་དེ་རེད། ཕྱི་དོན་ཟེར་བ་ག་འདྲས་བཞག་གི་རེད་ཟེར་ན་དེ་འདྲས་ཅིག་རེད་རོ། ད་ཏོག་ཙམ་ཁག་པོ་ཏོག་ཙམ་ཡོད་རེད་ད་དེ་ཚོ། ཁྱོད་ཚོ་ཏོག་ཙམ་དང་པོ་ཚུར་ཏོག་ཙམ་ལབ་པ་ཡིན་ན་ཨ་ནི་ང་ཕར་ཏོག་ཙམ་ལབ་བསྡད་ཡ་འདུག་རོ། ཁྱོད་རང་ཚོ་གནས་ཚད་ག་བ་འདྲ་བོ་སླེབས་འདུག་ཅེས་རྒྱུ་ས་འདྲ་བོ་ཅིག་འདུག་ཨ་ནི་ཁྱེད་ངེད་ཀྱི་ཀྱི་མཐོ་ཐག་ཆོད་དམའ་ཐག་ཆོད་ག་བ་ལ་འགྲོ་ཞེ་དྲག་མགོ་ཚོས་པོ་དང་ག་བ་ལ་འགྲོ་དགོས་ཡོད། ཁྱོད་རང་ཚོ་ཚུར་ཅིག་ལབ་ཡོང་བ་ཡིན་ན་ཨ་ནི་དེ་ཕར་ཤེས་འདི་འདྲས་ཅིག་ཤེས་ན་ཏག་ཏག་རེད་འདུག་བསམ་བསམ་འདྲ་བོ་སླེབས་འདུག་བསམ་བློ་གཏོང་ས་ཅིག་ག་བ་ལ་བསམ་བློ་གཏོང་བསྡད་ཀྱི་འདུག་ཧ་གོ་འདུག་ཕྱི་རོལ་དོན་དུ་མ་གྲུབ་པ་ཟེར་སྐྱེ་དུས་དེ་འདྲས་ཤེས་ད། བག་ལེབ་འདྲ་བོ་ཞིག་ལ་བག་ལེབ་འདྲ་བོ་ཞིག་ཙམ་ཞིག་ལ། བག་ལེབ་འདྲ་བོ་ཞིག་ལ་བག་ལེབ་འདྲ་བོ་ཞིག་ལ་དེ་དཔེ་འདྲ་བོ་ཞིག་བཞག་ནས་ཕྱི་རོལ་དོན་དུ་གྲུབ་པ་ཡོད་མེད་ལ་དེ། ཨོ་དེ་རེད་དེ། དེ་ཡག་པོ་འདུག་བག་ལེབ་དང་བག་ལེབ་འཛིན་པའི་གི་བློ་གཉིས་དེ། འབྲེལ་བ་ཁྱོན་ནས་མེད་ཀྱོག་བག་ལེབ་དང་བག་ལེབ་འཛིན་པའི་གི་བློ་གཉིས་དེ་འབྲེལ་བ་ཁྱོན་ནས་མེད་ཀྱོག་དེ་འདྲའི་གི། བག་ལེབ་དང་བག་ལེབ་འཛིན་པའི་བློ་གཉིས་ཀ་དེ་བདེན་པར་གྲུབ་པ་འཛིན་གྱི་འདུག་པ་ཡིན་ན་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་ཡོད་ད། བག་ལེབ་དང་བག་ལེབ་འཛིན་པའི་གི་བློ་ཅིག་ཡོད་རོ། དེ་གཉིས་ཁོ་རང་གཉིས་འབྲེལ་བ་ཁྱོན་ནས་མེད་ཀྱོག་ཅིག་ཁོ་རང་གཉིས་བདེན་པར་གྲུབ་པ་རེད་འདུག་རེད་འདུག་བསམ་པའི་བློ་སྐྱེས་སོང་ན་ད་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་ཡོད། དགེ་བཤེས་ལགས་ཁོ་རང་གཉིས་བདེན་པར་གྲུབ་པ་སོ་སོ་ཁོ་གཉིས་གཉིས་ལོགས་ཀ་རེད་ཤག་སོ་སོར། ཁོ་རང་གཉིས་སོ་སོ་ཡིན་པ་ཅིག་འབྲེལ་བ་ཁྱོན་ནས་མེད་ཀྱོག་ཅིག་དཔེར་ན་འདི་འདྲ་ཅིག་བྱེད་དགོས་ད་ངས་ཐབས་ཤེས་ཅིག་བལྟ་དགོས། ཕྱི་རོལ་དོན་དུ་མ་གྲུབ་པ་རེད་ཟེར་ལབ་འོང་དུས་སེམས་ཙམ་པ་དེ་ཚོ་དེ་ལབ་པ་རེད་ད། དབུ་མ་པ་དང་དེ་ཚོ་ཕྱི་རོལ་དོན་དུ་མ་གྲུབ་པ་རེད་ཟེར་ལབ། མ་གྲུབ་པ་ཟེར་ག་འདྲ་རེད་ལབ་ཡོད་རེད་ཟེར་བ་ཡིན་ན། དཔེར་ན་བག་ལེབ་ལྟ་བུ་ཅིག་ཡོད་པ་ཡིན་ན་བག་ལེབ་ལྟ་བུ། བག་ལེབ་ཞེས་པ་དེ་བློས་བཞག་བཞག་ཀྱོག་རེད། བློ་ཡིས་བཏགས་ཙམ་གྱི་རེད། ཁོ་བག་ལེབ་ཀྱི་སྙིང་རྗེ་བོ་འདུག་སྒོར་སྒོར་འདུག་ཡག་པོ་འདུག་སྡུག་ཅག་འདུག་ཟེར་ཡག་དེ་གང་ག་གི་བློས་བཞག་བསྡད་ཡོད་རེད། དཔེར་ན་བཟོ་ལྟ་འདྲ་བོ་བྱས་ན་བག་ལེབ་དཀར་པོ་དཔེ་ད་བག་ལེབ་ལ་མ་ཆགས་པ་བྱས་ནས་ཨ་ནི་མི་འདྲ་བོ་ཅིག་ཡིན་པ་ཡིན་ན་དཔེ་སྙིང་རྗེ་བོ་འདུག་ད་ཟེར་ལབ་པ་ཡིན་ན་བློས་བཞག་ཡོད་རེད། སྙིང་རྗེ་བོ་ཡོད་པ་དེ་བློས་བཞག་ཡོད་རེད། སྙིང་རྗེ་བོ་ཡོད་པ། དཔེ་མདོག་ངན་གྱི་འདུག་ཟེར་བ་ཡིན་ན་བློས་བཞག་ཡོད་རེད། ཕར་ཕྱོགས་ངོས་ནས་བརྒྱ་ཆ་100་ཐམ་པ་སྙིང་རྗེ་བོ་དང་སྡུག་ཅག་གྲུབ་བསྡད་ཀྱོག་ཟེར་གྱི་ཡོད་མ་རེད། བློས་བཞག་བསྡད་ཡོད། བློ་ལ་ལྟོས་ཏེ་ཡོད་རེད་ཟེར། ཡག་ག་སྡུག་ག་ཐམས་ཅད་བློ་ལ་ལྟོས་ཏེ་ཡོད་རེད། དེ་བཞིན་དུ་མི་གཅིག་གིས་བག་ལེབ་བྲོ་བ་བག་ལེབ་ཅིག་ཟ་བྱས་བྲོ་བ་ཅིག་མྱོང་བྱས། དཔེ་ཞིམ་པ་ལ་དེ་བག་ལེབ་དེ་བྲོ་བ་ཞིམ་པོ་ཅིག་འདུག་ཟེར་བ་ཡིན་ན་ཁོ་མངར་མོ་དགའ་མཁན་ཅིག་ཡིན་པ་ཡིན་ན་ཁོ་རང་ལྕེ་ལ་ལྟོས་ན་ཞིམ་པོ་ཆགས་བསྡད་ཡོད་རེད། མི་གཅིག་མངར་མོ་མ་དགའ་མཁན་ཅིག་ཡིན་པ་ཡིན་ན་བག་ལེབ་མངར་མོ་ཅིག་ཟ་བ་ད་ལྟ་མངར་དྲགས་ཤག་ཁྱོད་ལྕེ་མི་འདུག་ལབ་རེད། ཁོ་བློ་ལ་ལྟོས་ཏེ་ཡོད་རེད། ཨ་ནི་ཞིམ་དང་མི་ཞིམ་ཟེར་བ་དེ། མིའི་བག་ལེབ་སྐྱུར་མོ་དགའ་མཁན་ཅིག་ཡིན་ན་བག་ལེབ་སྐྱུར་མོ་ཅིག་སྤྲད་པ་ཡིན་ན་འོ་ད་ཞིམ་པོ་ཞེ་པོ་ཅིག་འདུག་ཟེར་ལབ་རེད་མི་དེ་གིས། ཁོ་ཞིམ་པོ་ཡོད་པ་དེ་ལྕེ་ལ་ལྟོས་ཏེ་ཡོད་རེད། ལྕེ་ལ་སྤྲད་པ་ཡིན་ན་ཁོ་སྐྱུར་མོ་དེ་དགའ་ཡི་མེད་ན་ཕའི་ད་ལྟ་ཁྱོད་ལྕེ་མི་འདུག་སྐྱུར་མོ་ཞེ་པོ་ཆགས་ཤག་ལབ་པ་ཡིན་ན་ཁོ་ཞིམ་པོ་ཡོད་མ་རེད། ཞིམ་དང་མི་ཞིམ་ཟེར་བ་དེ་གང་ག་བློ་ལ་ལྟོས་ཏེ་ཡོད་རེད། རོ། མདོག་ཡག་དང་མི་ཡག་ཟེར་བ་དེ་མིག་ཤེས་ལ་ལྟོས་ཏེ་ཡོད་རེད། བྲོ་བ་ཡག་དང་མི་ཡག་ཟེར་བ་དེ་ལྕེ་ཡི་ཤེས་པ་ལ་ལྟོས་ཏེ་ཡོད་རེད། ཨ་ནི་ཅིག་ལུས་ལ་ཅིག་ད་དེ་ཡང་པོ་འདུག་འཇམ་པོ་འདུག་དཔེ་ཡག་པོ་ཅིག་འདུག་ད་ཟེར་ན་ཁ་ཤས་ལ་དེ་ཡོད་མ་རེད། དེ་གང་ག་ལུས་ཀྱི་ཤེས་པ་ལ་ལྟོས་ཏེ་ཡོད་རེད། རོ། ཨ་ནི་མི་མཐོང་ཚུལ་གྱི་སྟེང་ནས་མི་དེ་དཔེ་ཡག་པོ་ཅིག་ཡོད་རེད། ཁ་ཡིན་དེ་ཡག་པོ་ཅིག་ཡོད་རེད་ལབ། ཁ་ཤས་ཀྱིས་དེ་དཔེ་སྡུག་ཅག་ཡོད་རེད་ལབ་རེད། དེ་གང་ག་བློ་ལ་ལྟོས་ཏེ་ཡོད་རེད། ད་དེ་བློ་ལ་ལྟོས་ནས་ཁས་ལེན་ཡོང་དུས། ཕྱི་རོལ་དོན་དུ་མ་གྲུབ་པ་རེད་ལ་ཕར་ཕྱོགས་ངོས་ལས་ཕྱི་རོལ་ལབ་འོང་དུས་ཕར་ཕྱོགས་ཡུལ་བག་ལེབ་ཀྱི་ངོས་ནས་ཡུལ་མི་ཡི་ངོས་ནས་སྙིང་རྗེ་བོ་དང་མདོག་ངན་པ་དང་ཨ་ནི་མངར་མོ་དང་སྐྱུར་མོ་དང་ཡག་ག་དང་སྡུག་ག་གང་ག་ཕར་ཕྱོགས་གཅིག་པུའི་ངོས་ནས་གྲུབ་བསྡད་ཀྱོག་མ་རེད། ཕྱི་རོལ་དོན་དུ་མ་གྲུབ་ཟེར་ལབ་འོང་དུས་མ་གྲུབ་ཟེར་བ་དེ་མེད་རེད། ཕར་ཕྱོགས་ངོས་ནས་བརྒྱ་ཆ་100་ཐམ་པ་ཡག་པོ་རེད་ཟེར་ཡག་དེ་ཡོད་མ་རེད། ཕར་ཕྱོགས་ངོས་ནས་བརྒྱ་ཆ་100་ཐམ་པ་སྡུག་ཅག་རེད་ཟེར་བ་དེ་ཡོད་མ་རེད། སོ་སོ་བློ་ཡིས་བཟོས་བསྡད་ཡོད་རེད། ཕྱི་རོལ་དོན་དུ་མ་གྲུབ་ཟེར་བ་དེ་རེད། མདོ་སྡེ་པའི་གི་དེ་མ་རེད། ཕར་གྲུབ་བསྡད་ཡོད་རེད། ཕར་གྲུབ་བསྡད་ཡོད་རེད། ཡག་ག་སྡུག་ག་གང་ག་ཕར་ཕྱོགས་ཀྱི་ཡུལ་དེ་ལ་བརྟེན་ཡུལ་དེ་ལ་ལྟོས་བསྡད་ཡོད་རེད། ཡུལ་དེ་གིས་གྲུབ་ཡོད་རེད། སོ་སོའི་བློ་ཡིས་བཞག་ཀྱོག་བརྒྱ་ཆ་100་ཐམ་པ་སོ་སོའི་བློ་ཡིས་བཞག་ཟེར་བ་དེ་ཡོད་མ་རེད། དེ་འདྲ་ཡོད་མ་རེད། ཁོ་ཚོ་རྩོད་པ་ཐུག་ས་དེ་ལ་ཐུག་བསྡད་ཡོད་ད། རྩོད་པ་ཐུག་ས་དེ། ཕྱི་རོལ་དོན་དུ་གྲུབ་དང་མ་གྲུབ་ཟེར་བ་དེ་བསམ་བློ་གཏོང་ས་དེ་ལ་ཐུག་ཡོད་རེད། ཁ་ཤས་ཟེར་དུས། འདི་ལབ་ཡོད་རེད། ཤིང་སྡོང་ངས་འདི་འདྲའི་ཕར་བལྟས་བསྡད་ན་ངའི་གི་སྒོ་ར་ནང་ལ་ཤིང་སྡོང་དཔེ་སྙིང་རྗེ་བོ་དང་ཁ་ལེགས་པ་ཡག་པོ་འདུག་ཟེར་བ་ཡིན་ན། སྙིང་རྗེ་བོ་དེ་ང་རང་གི་བློ་ལ་ལྟོས་བསྡད་ཡོད་རེད། ཕྱི་རོལ་དོན་དུ་མ་གྲུབ་པ་ཁས་ལེན་མཁན་སེམས་ཙམ་པ་དང་དབུ་མ་པ་དེ་ཚོ་ཕྱི་རོལ་བློ་ལ་ལྟོས་བསྡད་ཡོད་རེད། མདོ་སྡེ་པ་དང་བྱེ་བྲག་སྨྲ་བ་དེ་ཚོ་གི་སྙིང་རྗེ་བོ་དེ་ཤིང་སྡོང་ལ་ལྟོས་བསྡད་ཡོད་རེད། ཤིང་སྡོང་ལ་གྲུབ་བསྡད་ཡོད་རེད། ཤིང་སྡོང་ངོས་ནས་གྲུབ་བསྡད་ཡོད་རེད། ཁྱོད་རང་ལ་ཡག་པོ་ཡོད་པ་དེ་ཤིང་སྡོང་ལ་གྲུབ་བསྡད་ཡོད་རེད་ལབ། ཨ་ནི་འདི་ཚོ་གི་ ད་འདི་མི་འདོད། མདོ་སྡེ་པ་དང་ཨ་ནི་བྱེ་བྲག་སྨྲ་བ་དེ་ཚོ་ད་ལྟའི་གི་ཚན་རིག་པ་དེ་ཚོ་འདྲ་བོ་མི་འདོད། གང་ག་ཡུལ་ཁོ་རང་ངོས་ནས་གྲུབ་བསྡད་ཀྱོག་རེད་ལབ་རོ། བློ་ཡིས་བཟོས་བཞག་ཀྱོག་རེད་ལབ་མ་རེད་བ། མ་རེད་བ། དེང་དུས་ཀྱི་ཅིག་ད་སློབ་སྦྱོང་བྱེད་མཁན་ཟེར་དགོས་ན་ཚན་རིག་པ་དང་ནང་པ་དེ་ཚོ་ཆོས་ཀྱི་བགྲོ་གླེང་བྱེད་ཡོད་རེད། བགྲོ་གླེང་བྱེད་འོང་དུས་ཁོ་ཚོ་ཆོས་ཀྱི་སྟེང་ནས་བློ་སྐྱེད་ཅིག་ལེན་ཡག་འདུག་ཟེར་ལབ་རེད། བློ་སྐྱེད་ལེན་ཡག་ག་འདུག་ཟེར་དུས་ད་དེ་འདུག་ལབ། ད་ལྟ་དེ། བློ་སྐྱེད་ལེན་ཡག་དེ་རེད། གང་ག་དེ་ལ་ཕར་ཕྱོགས་ངོས་ནས་གྲུབ་པ་རེད་མི་འདུག་ཨ་ནི་ཕར་ཕྱོགས་ངོས་ནས་ཡག་ག་དང་སྡུག་ག་དང་མདོག་བཟང་པོ་དང་ངན་པ་དང་གང་ག་བློ་ལ་བསྟུན་འདུག་སོ་སོ་འདོད་ཆགས་ཞེ་སྡང་གཏི་མུག་གིས་བཟོས་བསྡད་འདུག་དེ་ལ་བསྒྱུར་བཅོས་ཅིག་གཏོང་དགོས་འདུག་ཟེར་ནས་ད་ཁོ་ཚོ་གི་བློ་སྐྱེད་ལེན་ཡག་དེ་དེ་རེད། ནང་པའི་གི་ཆོས་ནང་ལ་བློ་སྐྱེད་ལེན་ཡག་དེ་དེ་རེད། ཁོང་ཚོ་གིས་ཡུལ་ཕར་ཕྱོགས་ངོས་ནས་རྐྱང་པ་གྲུབ་བསྡད་ཀྱོག་རེད་འདུག་ཟེར་ལབ། ད་ཕར་ཕྱོགས་ངོས་ནས་རྐྱང་པ་གྲུབ་བསྡད་ཀྱོག་རེད་འདུག་ཨ་ནི་བློ་ལ་བསྟུན་མི་འདུག་ཟེར་ལབ། ད་དེ་བཞིན་དུ་ད་ལྟ་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་གིས་ཨ་ནི་བློ་ལ་བསྟུན་མ་རེད། ཕར་ཕྱོགས་ངོས་ནས་གྲུབ་བསྡད་ཡོད་རེད་ཟེར་ལབ། ཕྱི་རོལ་ཐོག་ཏུ་གྲུབ་དང་མ་གྲུབ་ཟེར་བ་དེ་རེད། གོ་བ་དེ་ཟེར་རག་སོང་། དགེ་བཤེས་ལགས་འདི་བརྒྱ་ཆ་ལ་དཔེ་སྦྱར་ན་དཔེ་ཅིག་གོ་བདེ་པོ་ཡོད་ས་དང་། ད་དབུ་མ་ཐལ་འགྱུར་བ་ཡིན་ན་100%་ནི་ཕར་ཕྱོགས་ཕྱོགས་ལ་མེད་པ་བརྩི་གི་འདུག་བ། 100%་བློ་ལ་ལྟོས་པ་བྱེད། དབུ་མ་རང་རྒྱུད་པ་ཡིན་ན་50%་50%་ཟེར་བ་ཅིག་རེད་དོ། ད་ད་ལྟ་བྱེ་བྲག་སྨྲ་བ་ཟེར་དུས་100%་ཡུལ་གྱི་ངོས་ནས་གྲུབ་པ་བརྩི་དགོས་རེད་པས། བརྒྱ་ཆ་ག་ཚོད་བརྩི་གི་ཡོད་ན། བརྒྱ་ཆ་འདྲ་བོ་ཅིག་བསམ་བཏང་ན། 100%་ཡུལ་གྱི་ངོས་ནས་གང་ཡོད་པ་དེ་100%་ཡུལ་ཁོ་རང་སྒང་ལ་ཡོད་རེད་ཟེར་བརྩི་དགོས་རེད། ཡང་དབུ་མ་རང་རྒྱུད་པ་ནང་བཞིན་བརྒྱ་ཆ་ཕྱེད་ཀ་50%་འདྲ་བོ་ཅིག་ནི་ཡུལ་གྱི་ངོས་ནས་ཡོད་རེད། ཡུལ་གྱི་སྟེང་ནས་ཡོད་རེད། 50%་བློའི་སྟེང་ནས་བཟོས་ནས་ནི་100%་ཆགས་ཡོད་རེད་ཟེར་དེ་དབུ་མ་རང་རྒྱུད་པའི་དེ་འདྲ་བོ་ཞིག་འདུག་ད་ལྟ་དེ་ས་དེ་དེ་འདྲ་བོ་མ་རེད། ད་ལྟ་འདི་ག་རེ་ཟེར་ན་བདེན་པར་གྲུབ་པ་ལ་སྦྱར་ཡོད་མ་རེད། ད་ལྟ་འདི་དགག་བྱ་དེ་བདེན་པར་གྲུབ་པ་ལ་སྦྱར་ཡོད་མ་རེད། ཕྱི་རོལ་ཐོག་ཏུ་གྲུབ་པ་མིག་ཤེས་དང་ཨ་ནི་ཕར་ཕྱོགས་ཡུལ་དེ་གཉིས་སྦྱར་ཡོད་རེད། མིག་ཤེས་དང་ཕར་ཕྱོགས་ཡུལ་དེ་གཉིས་སྦྱར་ཡོད་རེད། དེ་སི་སྦྱར་ས་དེ་སི་འདྲ་གི་མ་རེད། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་བཤད་ཡོང་དུས་བདེན་པར་གྲུབ་པ་རང་ལ་སྦྱར་ནས་བརྒྱ་ཆའི་སྐད་ཆ་བཤད་ཡོང་གི་ཡོད་རེད། ད་ལྟ་དེ་ལ་ཨ་ནི་མིག་ཤེས་དང་ཨ་ནི་ཕྱི་རོལ་གྱི་ཡུལ་གཉིས་དེ་སྦྱར་ནས་བཤད་བསྡད་ཀྱི་ཡོད་རེད། ད་འདི་ལ་བསམ་བློ་བཏང་ཡ་གི་སྐད་ཆའི་གནད་འགག་གཉིས་ཆགས་འདུག་དེ་ལ་ད་ཅིག་གི་སྐད་ཆ་གཅིག་ལ་ཡང་དེ་ང་ཚོས་ཀྱི་བརྒྱ་ཆ་བརྒྱ་ཆ་ལབ་ན་གི་གང་ལྟར་ཡུལ་དང་ཡུལ་ཅན་གཉིས་ཀྱི་གཉིས་ཆ་ལོ་ག་གཅིག་མཚུངས་ཡིན་པའི་གི་སྐད་ཆ་གཅིག་དང་། ད་ལྟ་རྒན་ལགས་ཀྱི་སྐད་ཆ་དེ་ལ་ཕྱི་རོལ་དོན་དུ་གྲུབ་པ་ཡོད་མེད་ལབ་དེ་གང་ལ་ང་ཚོ་འདིར་འདུག་ད་དེ་དཔེར་ན་ཆ་བཞག་ན་ང་ཚོ་ད་ཅིག་གི་ཇ་མངར་མོ་འདྲ་བོ་ཅིག་བཏུང་བྱས་དེ་རྗེས་ལ་ཡང་ང་ཚོ་གི་ཨེ་པལ་ཅིག་མངར་མོ་ཞེ་པོ་ཅིག་ཟ་བྱས་ལ། ཨེ་པལ་མངར་མོ་དེ་ཟ་བ་ཡིན་ན་ཨེ་པལ་མངར་མོ་དེ་གི་བྲོ་བ་དེ་ང་ཚོ་ཚོར་གི་མ་རེད། མངར་མོ་ཡིན་མིན། ཇ་མངར་མོ་སྔོན་ལ་བཏུང་བྱས་ཨ་ནི་དེ་རྗེས་ལ་ཨེ་པལ་ཟ་ན་ཨེ་པལ་མངར་མོ་ཚོར་གི་མ་རེད། ད་དེ་སོ་སོ་གི་ཅིག་ག་ལ་བར་ལྕེ་ལ་ཤེས་པ་ལྕེ་པ་ལ་བརྟེན་ནས་ཨ་ནི་མངར་མོ་དེ་བཞག་མ་བཞག་ལ་དེ་སོ་སོ་གང་ལ་གནས་ཀྱི་འདུག་མི་གཅིག་གིས་སྐྱུར་མོ་སྐྱུར་རྐྱང་ཅིག་ཨིམ་ལི་འདྲ་བོ་ཅིག་ཟ་བྱས་དེ་རྗེས་ལ་ཁོ་གིས་ཅིག་སྐྱུར་སིང་སིང་ཅིག་ཟ་སོང་ན་ཁོ་དེ་སྐྱུར་མོ་དེ་མངར་མོ་འདྲ་བོ་མཐོང་གི་འདུག་ར་ཁོ་ཡིན། ཨིམ་ལི་སྐྱུར་མོ་རེད། ཨིམ་ལི་ད་ལིམ་བུ་འདྲ་བོ་ཅིག་ཟ་ཡིན་པ་ཞིག་ད་ལིམ་བུ་འདྲ་བོ་ཅིག་སྐྱུར་མོ་སྐྱུར་རྐྱང་ཅིག་ཟ་བྱས། ཨོ། དགོངས་དག་ང་ད་དེ་ཇིམ་ན་ཡོད། ཇིམ་ན་ཡོད། དེ་མི་ཚོ་དེ་གསང་སྤྱོད་བེད་སྤྱོད་དེ་ཞིག་ང་མར་ད་ལོ་དགོངས་དག་ལ་ཡིན། ང་དེ་ཇིམ་ན་ལ་དེ་སའོ་ན་ན་དེ་ཟུར་དེ་བསྡད་དེ་ཡོད། ཨོ་ཀེ། རྒན་ལགས། ད་ལྟ་དེ་མདོ་སྡེ་པའི་ལུགས་ལ་རྟོག་པ་ཁས་ལེན་གྱི་ཡོད་རེད་ཡོད་མ་རེད། རྟོག་པ་ཁས་ལེན་རེད། གང་ག་ཁས་ལེན་རེད། རྟོག་པ་གང་ག་ཁས་ལེན་རེད། ཆ་ཚང་གཅིག་པ་རེད། རྟོག་པ་ཁས་ལེན་གྱི་ཡོད་ན་རོ། ཨ་ནི་རྟོག་པས་བཏགས་པ་ཁས་ལེན་གྱི་ཡོད་རེད་ཡོད་མ་རེད། རྟོག་པས་བཏགས་པ་ཁས་ལེན་རེད། ཨ་ནི་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་ན་ཨ་ནི་རྟོག་པས་བཏགས་པ་དང་འགལ་ཟླ་ཆགས་ཀྱི་འདུག་ཁྱོད་གནད་འགག་ཅིག་རེད། ཕྱི་རོལ་དོན་དུ་གྲུབ་པ་ཟེར་བ་དེ་ད་ལྟ་མདོ་སྡེ་པའི་ལུགས་ལ་དངོས་པོ་དེ་ཚོ་ལ་བརྩི་གི་རེད་མ་གཏོགས་པ་ལ་ནམ་མཁའ་ལ་སོགས་པ་དེ་ཚོ་རྟོག་པས་བཏགས་པ་རེད། ཕྱི་རོལ་དོན་དུ་མ་གྲུབ་ཟེར་དོན་དུ་མ་གྲུབ་སྐད་ཆ་ཞེ་དྲག་བཤད་ཀྱི་མ་རེད་མདོ་སྡེ་པས། ཕྱི་རོལ་དོན་དུ་གྲུབ་པ་གྲུབ་ཟེར་ལབ་ཡོང་དུས་དངོས་པོ་དེ་ཚོ་ལ་བརྩི་གི་རེད། གཟུགས་དེ་ཚོ་ལ་བརྩི། འགྱུར་བ་འགྲོ་ཡ་ཡོད་རྒྱུ་དེ་ཚོ་ལ། འོ་འགྱུར་བ་འགྲོ་ཡ་ཡོད་རྒྱུ་གཟུགས་དེ་ཚོ་ལ་བརྩི་གི་རེད་གཙོ་བོ། ད་གཙོ་བོ་དེ་འདྲས་ཀྱི་རེད་ད་བྱམས་པ་ད་ལྟ། དེ་འདྲས་ཀྱི་རེད་ད། དོན་དག་རྡོག་རྡོག་དེ་ག་འདྲས་བཤད་ཡོད་རེད་ཟེར་ན། བྱམས་པ་རྫིག་པོ་ཞིག་དེ་ཡོད་ད་སོ་ན་ལ་དེ་ཡོད། བྱས་དེ་ཟུར་དེ་མི་དེ་འདྲས་གཅིག་དེ་གཅིག་ཕྱི་དེ་ཟེར་རྡོར་འགྲོ་ལ་དེ་ང་ཚོ། ད་དེ་འདྲས་ཀྱི་རེད་ད། ད་ལྟ་དེ། མདོ་སྡེ་པ་དང་སེམས་ཙམ་པ་གཉིས་ཁྱད་པར་ག་ལ་སླེབས་ཡོད་རེད་ཟེར་ན། དཔེར་ན་ང་ཚོ་གི་ཅ་ལག་ཅིག་མཐོང་བ་ཡིན་ན། དཔེ་སྙིང་རྗེ་བོ་ཅིག་འདུག་ད་ཟེར་ལབ་པ་ཡིན་ན་རོ། ཅ་ལག་ཅིག་དཔེ་སྙིང་རྗེ་བོ་ཅིག་འདུག་ད་ཟེར་ལབ་པ་ཡིན་ན། སྙིང་རྗེ་བོ་ཡོད་པ་དེ་སེམས་ཙམ་པ་དང་ཨ་ནི་དབུ་མ་རང་རྒྱུད་པ་དང་ཐེག་ཆེན་དེ་ཚོ་གི་རོ། ད་སེམས་ཙམ་པ་དང་དབུ་མ་པ་དེ་ཚོ་ག་ལབ་ཟེར་ན། བློས་བཟོས་ཀྱོག་རང་རེད་ཟེར་ལབ་པ་རེད་ད་དེ། བློ་བཟོ་ཅོག་རང་རེད་ལབ་པ་རེད། ད་ལྟ་སྙིང་རྗེ་བོ་དེ་ཁྱོད་རང་མིག་ཤེས་བཟོ་ཅོག་རང་རེད་ལབ་པ་རེད། དཔེར་ན་གཟུགས་སྙིང་རྗེ་བོ་ཅིག་འདུག་མེ་ཏོག་སྙིང་རྗེ་བོ་ཅིག་འདུག་ལབ་པ་ཡིན་ན་ཁྱོད་རང་མིག་ཤེས་ཀྱི་བཟོ་ཅོག་རང་རེད་ལབ་པ་རེད། ད་དེ་མིག་ཤེས་ཀྱི་བཟོ་ཅོག་རང་། སོ་སོ་བག་ཆགས་ལ་བརྟེན་ནས་བྱུང་བསྡད་ཅོག་རང་རེད། ཚེ་སྔོན་མའི་ལས་རང་རེད་ལབ་པ་རེད། དོན་དག་ཏག་ཏག་ཚེ་སྔོན་མའི་ལས་རེད། ད་ཁྱོད་རང་མཐོང་བསྡད་ཡ། མདོ་སྡེ་པ་དང་ཨ་ནི་བྱེ་བྲག་སྨྲ་བ་དེ་ཚོ་གིས་ཡུལ་སྙིང་རྗེ་བོ་དེ་ཡུལ་ཕར་ཕྱོགས་ངོས་ནས་གྲུབ་བསྡད་ཡོད་རེད་ལབ་པ་རེད། ཡུལ་ཕར་ཕྱོགས་ངོས་ནས་གྲུབ་བསྡད་ཡོད་རེད་མ་གཏོགས་སོ་སོ་བག་ཆགས་ལ་བརྟེན་ནས་གྲུབ་བསྡད་ཅོག་ཨེ་འདྲའི་གཙོ་བོ་ཆགས་ཡོད་མ་རེད། མིག་ཤེས་ཀྱི་ལ་བརྟེན་ནས་གཙོ་བོ་གྲུབ་ཅོག་ཅིག་ཆགས་ཡོད་མ་རེད་ལབ་པ་རེད། དོན་དག་ཏག་ཏག་དེ་རེད། ད་དེའི་ཁྱད་པར་ག་འགྲོ་རེད་ཟེར་ན་ངེད་ཚོ་དེ་འདྲ་ཅིག་འགྲོ་གི་རེད། བློ་ལ་ལྟོས་ནས་གྲུབ་བསྡད་ཅོག་རེད། ཡག་ག་སྡུག་ག་གང་ག་བློ་ལ་ལྟོས་ནས་གྲུབ་བསྡད་ཅོག་རེད་ཟེར་ན་ཉམས་ལེན་ལ་ཕན་ཡོད་རེད། སེམས་ཙམ་པའི་གི་གཞུང་དེ་དཔེ་ཉམས་ལེན་ལ་ཕན་རེད་ལབ། བླ་མ་དེ་ཚོ་ང་ཚོ་གི་བླ་མ་དེ་ཚོ་སྔོན་མ་དཔེ་ཁྲིད་སྐབས་དེ་འདྲ་གསུངས་མྱོང་ཡོད། སེམས་ཙམ་པའི་གི་གཞུང་ལྟ་ན་ཉམས་ལེན་ཞེ་པོ་ཕན་རེད་ཟེར། ཉམས་ལེན་ཕན་རེད་ཟེར་ལབ་འོང་དུས་ཨ་ནི་སོ་སོ་གི་དཔེ་ཅིག་ཅ་ལག་འདྲ་བོ་ཅིག་ཞེ་པོ་ཅིག་སྙིང་རྗེ་བོ་མཐོང་ད་ཞེ་པོ་ཅིག་ཉོ་གི་འདུག་བསམ་བསྡད་པ་ཡིན་ན། སོ་སོ་ཆགས་པའི་དབང་གིས་ཡིན་ཞེ་པོ་ཞེ་པོ་སྙིང་རྗེ་འགྲོ་ཡ་གང་ཡོད་མ་རེད་བསམ་ནས་སོ་སོ་གི་ཆགས་པ་དེ་མར་ཅིག་ཁོན་ཊོལ་འདྲ་བོ་བྱས་པ་ཡིན་ན་སྙིང་རྗེ་བོ་དེ་དེ་འདྲའི་དྲན་ཡ་དེ་ཅོག་དེ་མེད་པ་ཆགས་འགྲོ་གི་རེད་ལབ། མི་གཅིག་ལ་ཁོང་ཁྲོ་ཞེ་པོ་ཅིག་ལངས་ནས་དེ་ཞེ་པོ་ཅིག་མ་རབས་སྡུག་ཅག་བྱས་ཟེར་བ་ཡིན་ན། རྒྱུ་མཚན་གྱི་བསམ་བློ་བཏང་ནས་སོ་སོའི་ནོར་སྐྱོན་རེད་འདུག་ཁོའི་ནོར་སྐྱོན་རེད་འདུག་100%ཁོ་ཡིན་ན་མིན་ན་སོ་སོའི་སེམས་ཀྱི་བཟོ་སྐྱོན་ཡིན་གྱི་རེད་ད་ཟེར་བསམ་བློ་གཏོང་བ་ཡིན་ན་ཁོང་ཁྲོ་དེ་མེད་པ་ཆགས་ཐུབ་ཀྱི་རེད་ལབ། 100%ཕར་ཕྱོགས་ངོས་ནས་གྲུབ་ཡོད་མ་རེད་ལབ། གང་ག་འགྱུར་བ་ལམ་སང་འགྲོ་གི་རེད་ལབ། སོ་སོའི་ནོར་འཁྲུལ་དེ་སོ་སོ་ཧ་གོ་བ་ཡིན་ན་ལམ་སང་འགྱུར་བ་གཏོང་གི་རེད་ལབ། རེད་བ། ད་ཕར་ཕྱོགས་ངོས་ནས་100%གྲུབ་བསྡད་ཀྱི་རེད་ཟེར་བསམ་བློ་གཏོང་སྐད་ཆ་བཤད་པ་ཡིན་ན། ད་སོ་སོའི་སེམས་འགྱུར་བ་གཏོང་ཡ་བསམ་བློ་གཏོང་མ་རེད་བ་དེ། རེད་བ་ཡ། ཆགས་སྡང་བཀག་གཏོང་མ་རེད། ཁོ། ད་ཁོ་སོ་སོ་གི་དེ་ཆགས་པ་དང་ཁོང་ཁྲོ་དེ་ཚོ་སྡུག་ཅག་ཅིག་བཏགས་མ་རེད་བ། ཕར་ཕྱོགས་ངོས་ནས་གྲུབ་བསྡད་ཀྱི་རེད་བསམ་བློ་གཏོང་དགོས་ར་ད། ཡག་ག་ཡིན་ན་ཕར་ཕྱོགས་ངོས་ནས་གྲུབ་ཀྱི་རེད། སྡུག་ག་ཡིན་ན་ཕར་ཕྱོགས་ངོས་ནས་གྲུབ་ཀྱི་རེད། སོ་སོ་བློ་བཟོ་ཀྱི་རེད་ཁྱོན་ནས་བསམ་ཡོད་མ་རེད། ཉམས་ལེན་ཉམས་ལེན་ཟེར་ན་མ་ཟེར་ན་སོ་སོ་སེམས་དེ་འགྱུར་བ་གཏོང་དགོས་རེད་ཟེར་ལབ་ཡོད་རེད། རེད་བ་ཡ། མི་ཁ་ཤས་དཔེ་ཁོང་ཁྲོ་ཚ་བོ་ཡོད་དེ་ད་དེ་ཚོ་ཀྱི་ཁོ་ཆུ་འདྲ་གྱིས་ཉམས་ལེན་གྱིས་ནི་ཁོང་ཁྲོ་ཞེ་དྲག་མེད་ཀྱོག་ཆགས་ཤག་ཟེར་ཡ་ཅིག་ཡོད། ཁོ་བསམ་བློ་གཏོང་ཤེས་པའི་གི་ལམ་ཁ་དེ་རག་རོགས་ཁུག་རེད་བ། ཁྱེད་རང་ཐོག་ཏུ་གྲོགས་མ་གྲོགས་ཟེར་བ་དེ་གོ་བ་དེ་རག་སོང་། འགྲོ་ས་དེ་ནི་རོགས་གི་ལམ་ཁ། ད་ཡང་དེ་དཔེ་གཞན་པ་ཅིག་ལ་དགེ་བཤེས་ལགས་ད་དེ་ང་ཚོ་དཔེ་ཆ་བཞག་ན་ད་ཀོ་བིད་སྐབས་དུ་ལ་ཡང་མི་དྲི་མ་དང་ཊེསི་བརླག་ཡ་དེ་འདྲས་ཀྱི་ན་ཚ་ཞིག་སླེབས་སོང་ཨ། དེ་སྐབས་སུ་ལ་ང་ཚོ་ཁ་ལག་ཟ་དུས་དང་ཅིག་མངར་མོ་དང་སྐྱུར་མོ་གི་ལྕེ་གི་བྲོ་བ་དེ་མྱོང་མ་ཐུབ། ཨ་ནི་དྲི་མ་དེ་མྱོང་མ་ཐུབ་བྱས། ད་དྲི་མ་ཡོད་ཡོད་རེད། མི་སྣ་ཁོ་གསང་པོ་ཅིག་གི་ཟུར་ལ་བསྡད་དུས་གོ་དུས་ཁོ་གི་དྲི་མ་ཁ་བསྡད་ར། དྲི་མ་ཁ་དགོས་ན་ཁ་ལག་དྲི་མ་ཁ་དགོས་ན་མངར་མོ་སྐྱུར་མོ་ག་རེ་ཡིན་ན་ཁོའི་བྲོ་བ་ཁ་བསྡད་ར། ད་དེ་ན་ཚ་ཕོག་བསྡད་རྒྱུ་དེ་གིས་ཁོ་དབང་པོ་ནང་ལ་ན་ཚ་ཕོག་འོང་དུས་གོ་དུས་ཁོ་གི་དྲི་མ་གི་དྲི་མ་རྟོགས་ཐུབ་ཀྱི་ཡོད་མ་རེད། ཁ་ལག་གི་བྲོ་བ་དེ་ཁོ་རྟོགས་ཐུབ་ཀྱི་ཡོད་མ་རེད། འདི་ཡིན་དུས་གོ་དུས་ད་ཁོ་ཕྱི་རོལ་དོན་དུ་གྲུབ་པ་ཡོད་སོང་ན་ཨ་ནི་ཕ་གི་འདི་ག་ཚ་དེ་ཕ་གི་རྟོག་པ་དེ་མེད་དུས་གོ་དུས་ཁོ་ལ་རྟོག་པ་ཡོད་མེད་ལ་མ་ལྟོས་པ་ཨ་ནི་ཁོ་དངོས་གནས་བྱས་ན་ཕ་གི་དྲི་མ་དང་ཁོ་གི་ཊེསི་པུ་ར་མངར་མོ་སྐྱུར་མོ་ག་རེ་ཡིན་ན་ཁོ་ཚོར་བ་དེ་པུ་ར་སླེབས་ཐུབ་པ་བྱེད་དགོས་ར། ཁོ་སླེབས་མ་ཐུབ་པའི་རྒྱུ་མཚན་གཙོ་བོ་ཐུག་ས་དེ་ཁོ་གི་ཁོ་རང་གི་ག་ལབ་དགོས་རེད་ད་ཅིག་སྣ་དང་ད་ལྟ་ཅིག་ག་ལབ་དགོས་རེད་ལྕེ་གི་ཨ་ནི་ཉམས་པ་གི་ལ་བརྟེན་ནས་ཨ་ནི་ཁོ་གི་དེ་བྲོ་བ་མངར་མོ་སྐྱུར་མོ་ག་རེ་ཡིན་ན་དྲི་མ་པུ་ར་མྱོང་མ་ཐུབ་པའི་རྒྱུ་མཚན་དེ་ཨ་ནི་རྟོག་པ་ལ་བརྟེན་ནས་ཨ་ནི་རྒྱུ་མཚན་དེ་ཨེ་འདྲ་འདྲ་བོ་ཅིག་བཤད་སོང་ན། ཕྱི་རོལ་དོན་དུ་གྲུབ་པ་ཡོད་མེད་ལབ་དེ་ང་ཚོ་ཏོག་ཙམ་གོ་བ་སླེབས་ཐུབ་རག་གི་ལ། རེད། ཁོ་ན་ཚ་ལ་ན་ཚ་སྐད་ཆ་བཤད་དགོས་དེ་ད་ད་ལྟ། དེ་འདྲ་བོ་ཞིག་ད་གང་ལྟར་ད་རྟོག་པ་ལ་མ་ལྟོས་པ་ཨ་ནི་ཁོ་ཕ་ནས་མེད་ལབ་དེ། ན་ཚ་རོ་ཁོ་ད་དེ་ད་དེ་ད་ན་ཕྱི་རོལ་ཐོག་ཏུ་གྲུབ་མ་གྲུབ་འབྲེལ་བ་ཞེ་དྲག་ཡོད་མ་རེད། ཁོ་ན་ཚ་རོ་ད་ན་ན་ཚ་སླེབས་ཚར་དུས་དབང་པོ་ལ་སྐྱོན་ཤོར་རེད། ལགས་སོ་ལགས་སོ། དོགས་པ་འདུག་པ་ཡིན་ན་དེའི་སྐོར་ལ་ལབ། དེ་མི་འདུག་ན་དེ་ནས་འོ་དེ་ནས་འགྲོ། ཡིན་ན་དེ་ཡང་བསྐྱར་ཡང་བསྐྱར་སླེབས་རེད། ད་ཁག་པོ་ཞེ་པོ་རེད། ད་དུས་ག་དུས་ཡིན་ན་དེ་ཀྱི་བགྲོ་གླེང་དེ་ཚར་ཡ་ཡོད་མ་རེད། དཔེ་ཆ་ག་དུས་ལྟ་ཡ་མཚམས་བཞག་པ་ཡིན་ན་དེའི་ཉིན་མོ་མཚམས་བཞག་རེད་མ་གཏོགས་པ་ལ་ད་དེ་རྫོགས་ཡ་ཡོད་མ་རེད། ཡོང་ནས་ཡོང་དེ་སླེབས་རེད། ད་དེ་སྟོང་ཉིད་སྐོར་ཟེར་བ་ད་ག་དུས་ཡིན་ན་དཔེ་ཆ་ག་རེ་ཡིན་ན་ཡང་བསྐྱར་སླེབས་ཡོང་དོ། འོ་དེ་ཡོང་ནས་ཡོང་དེ་སླེབས་རེད། ད་ག་བ་ཡིན་ན་སླེབས་རེད། ད་དེ་དཔེ་ཆ་ཅིག་ལྟ་ཚར་ན་དེ་སླེབས་རེད་ད། ཏོག་ཙམ་བློ་ཡུལ་ལ་ཤར་མ་ཐུབ་པ་དང་ཏོག་ཙམ་ཡང་དེ་མ་དེ་དེ་འདྲ་འདུག་ན་དྲི་བ་ཅིག་གཏོང་བ་ཡིན་ན་ཨ་ནི་ཡང་ཕ་ལ་ངེད་ཀྱི་དོགས་པ་ག་རེ་ཟ་གི་འདུག་ད་ནི་ཡང་དེ་ལ་དཔག་པའི་གི་བསམ་ཚུལ་ཅིག་བཤད་ཆོག་རོགས། ཁྱོད་རང་ཚོ་ཕར་བཤད་ཚུར་བཤད་པ་ཡིན་ན་ཏོག་ཙམ་ཡག་ཡོད་རེད། སོ་སོ་བློ་ཡུལ་ལ་ག་འདྲ་འདྲ་ཤར་འདུག་པ་ཡིན་ན་དེ་འདྲའི་ཕར་ཚུར་བཤད་པ་ཡིན་ན། ཨ་ནི་གྲོགས་ཡིན་པས། ཆོས་ཀྱི་བདག་མེད་ཟེར་བ་ད་གོ་སོང་། ཆོས་ཀྱི་བདག་མེད་ཟེར་བ་དེ་གོ་རྟོགས་འདྲ་བོ་བསམ་བློ་དེ་འདྲ་ཅིག་གཏོང་དགོས་འདུག་ཆོས་ཀྱི་བདག་མེད་ཟེར་བ་དེ་རེད་བ། ཆོས་ཀྱི་བདག་མེད་ཟེར་བ་དེ། ཆོས་ཀྱི་བདག་ཏུ་གྲུབ་ན་ག་འདྲ་ཅིག་གྲུབ་དགོས་འདུག་ཟེར་ན། དཔེར་ན་ང་ཚོ་གི་ཕའི་ཤིང་སྡོང་འདྲ་བོ་ག་རེ་ལྟ་བ་ཡིན་ན་ཁོ་རང་ངོས་ནས་100%གྲུབ་བསྡད་ཀྱོག་ཅིག་ཨ་ནི་དེའི་གི་ཤེས་པ་དེ་དང་ཁོ་རང་གཉིས་འབྲེལ་བ་ཁྱོན་ནས་མེད་ཀྱོག་དེ་འདྲ་ཅིག་འབྲེལ་བ་ཁྱོན་ནས་མེད་ཀྱོག་དེ་འདྲ་ཅིག་དེ་འདྲ་ཅིག་དགོས་ད། ད་དེ་བཏགས་སོང་ན་ཕྱི་རོལ་དོན་དུ་གྲུབ་པ་བཏགས་ཡོད་རེད། ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་ཡོད་རེད། ད་དེ་མི་འདུག་ཟེར་བ་ཡིན་ན་ཕྱི་རོལ་དོན་དུ་མ་གྲུབ་པ་རེད་ཤག་ལབ། ཕྱི་རོལ་དོན་དུ་གྲུབ་ཟེར་ན་མ་ཟེར་ན་ཕྱི་རོལ་གྱི་དོན་དུ་མི་འདུག་ལབ། ཕྱི་རོལ་དོན་དུ་མི་འདུག་ལབ། ཕྱི་རོལ་དོན་དུ་ག་རེ་ཟེར་ན། ཕར་ཕྱོགས་ཀྱི་ཡུལ་དེ་བརྒྱ་ཆ་ཕར་བལྟ་འོང་དུས་ཡག་ག་ཡིན་ན་སྡུག་ག་ཡིན་ན་བརྒྱ་ཆ་100་མཐོང་། ལྟ་མཁན་གྱི་ཤེས་པ་དེ་དང་ཨ་ནི་ཕར་ལྟ་སའི་གི་ཡུལ་དེ་གཉིས་འབྲེལ་མེད་དོ་ཞེས་འདྲ་བོ་ཐག་རིང་པོ་ཅིག་མཐོང་བསྡད་པ་ཡིན་ན་ཕྱི་རོལ་དོན་དུ་གྲུབ་པ་བཏགས་ཡོད་ད། ཨ་ནི་སེམས་ཙམ་པའི་ཁ་ཐུག་སླེབས་རེད། དེ་རྒྱས་པ་མང་ཆེ་གི་སེམས་ཙམ་པའི་ཁ་ཐུག་སླེབས་རེད། འདིའི་ཁ་ཐུག་ལ་སྤྱིར་བཏང་ག་ཡ་ཙམ་གྱི་རེད་མ་གཏོགས་པ་ལ་ཞེ་པོ་སླེབས་མ་ད་ལྟ་འདིའི་ཁ་ཐུག་ལ། ཨ་ནི། ཅིག་འགྲོ་ཤ་ཡིན་ད་ང་ཚོ། ཏིས་ཏིས་མགོ་རྙོག་པོ་འདུག་པ་ཡིན་ན། ཡོང་ཆ་ཡོང་ཆ། ཕར་ཚུར་ཤེས་དགོས་རོགས་ང་ཚོ། རྒན་ལགས་འདི་ཕྱི་དོན་ལས་འདི་ད་ལྟ་བྱེ་བྲག་སྨྲ་བའི་མདོ་སྡེ་པའི་ལུགས་ལ་དངོས་པོ་ལ་ལྟའོ། འདི་ཕྱི་བོ་ལ་ར། དངོས་པོ་མི་རྟག་པའི་དངོས་པོ་ར། མི་རྟག་པའི་དངོས་པོ་དེ་མི་ཚད་པ་ལ་གཟུགས་ལ་ལྟ་གི་རེད། ཕྱི་རོལ་དོན་དུ་གྲུབ་པ་ཟེར་བ་དེ་གཟུགས་དང་ཤེས་པ་གཉིས་ལ་ལྟ་གི་རེད། གཟུགས་དང་ཤེས་པ་གཉིས་དེ་ལ་ལྟ་གི་རེད་མ་གཏོགས་གཞན་མ་ལ་ལྟ་ས་ཡོད་མ་རེད། ལགས་སོ། ད་བདུན་པ་ས་ལམ་གྱི་རྣམ་གཞག་བཤད་པ། ད་ས་ལམ་ཟེར་བ་དེ་ཡང་ལམ་འགྲོ་ཚུལ་གྱི་སྐད་ཆ་དེ་བཤད་ཡོད་རེད་རོ། ལམ་ག་ཚོད་ག་རེ་ཟེར་དུས་ང་ཚོ་ཉམས་ལེན་བྱེད་འོང་དུས་ལམ་ག་འདྲས་ག་འདྲས་འགྲོ་དགོས་འདུག་བདུན་པ་ས་ཟེར་བ་དེ་ང་ཚོ་དཔེར་ན་ས་ལས་མེ་ཏོག་དང་ཤིང་གང་ག་སྐྱེ་གི་རེད། དེ་ནང་བཞིན་ཨ་ནི་ང་ཚོའི་རྒྱུད་ཀྱི་ཡོན་ཏན་དེ་ལ་བརྟེན་ནས་ཨ་ནི་གང་ག་སྐྱེ་གི་ཡོད་རེད། ལམ་ཟེར་བ་དེ་མི་གང་ག་འགྲོ་ས་འདྲ་བོ་ཆགས་ཡོད་རེད། དེ་བཞིན་དུ་ཨ་ནི་ང་ཚོའི་རྒྱུད་ཀྱི་ཤེས་པ་དེ་ཚོ་ལ་བརྟེན་ནས་སངས་རྒྱས་ས་ལ་འགྲོ་དགོས་རེད། རིགས་ཅན་གསུམ་ཟེར་བ་དེ་ག་རེ་གསུམ་རེད། རིགས་ཅན་གསུམ། ཉན་ཐོས། ཉན་རང་གཉིས་དང་ཐེག་ཆེན། ཨོ་དེ་རེད། ཉན་ཐོས། རང་རྒྱལ། ཐེག་ཆེན། ང་ཚོ་ད་ལྟ་དེ་ལ་ལས་དང་པོ་ཁ་ཤས་ཡོད་རེད། ཁྱོད་རང་ཚོ་ག་རེ་ཟེར་ན། ཉན་ཐོས་ཟེར་དུས་ཆོས་ཉན་ཉན་ཉམས་ལེན་བྱེད་བསྡད་མཁན་དེ། རང་རྒྱལ་ཟེར་དུས་སྒོམ་ཅོག་ཅོག་རྒྱབ་བསྡད་མཁན་དེ། ཨ་ནི་ཐེག་ཆེན་ཟེར་ལབ་འོང་དུས་གཞན་གྱི་དོན་དག་ལ་ཆོས་བཤད་ལས་ཀ་བྱེད་བཞེད་དོན་སྒྲུབ་མཁན་དེ་འདྲའི་རིགས་མི་འདྲ་བ་གསུམ་ཡོད་རེད་ཟེར་ཡ་ཅིག་རོགས། རིགས་ཅན་གསུམ་ཟེར་དུས་རིགས་མི་འདྲ་བ་གསུམ་ཡོད་རེད། རིགས་ཅན་ཟེར་ལབ་འོང་དུས་ཁོ་རང་ཚོ་རིགས་མི་འདྲ་བ་གསུམ་ཡོད་རེད། རིགས་ཅན་གསུམ་གྱི་ཚོགས་རྫོགས་པའི་ཚེ། ཚོགས་རྫོགས་ཟེར་དུས་དེ་རེད་བ། ང་ཚོ་ད་ཚོགས་རྫོགས་རྒྱུ་ཆོས་བྱེད་རྒྱུ་ཟེར་དུས་ཚོགས་རྫོགས་ཟེར་བ་དེ་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་སུ་ཡོད་རེད་རོ། བསོད་ནམས་ཀྱི་ཚོགས་ཟེར་བ་དེ་ཡར་ལ་སྦྱིན་པ་འདྲ་བོ་གཏོང་། རོགས་པ་འདྲ་བོ་བྱེད། ཚུལ་ཁྲིམས་འདྲ་བོ་སྲུང་། དེ་འདྲས་བྱེད་པ་དེ་ལ་བསོད་ནམས་ཀྱི་ཚོགས་ཟེར་ལབ་རེད། བཟོད་པ་སྒོམ་དེ་ཚོ་བྱེད་པ་བྱེད་འོང་དུས་ཨ་ནི་ཡེ་ཤེས་ཀྱི་ཚོགས་ཟེར་བ་དེ་སློབ་སྦྱོང་བྱེད། སྒོམ་རྒྱབ། དེ་ཚོ་ལ་ཡེ་ཤེས་ཀྱི་ཚོགས་ཟེར་ལབ་རེད། ཡེ་ཤེས་ཀྱི་ཚོགས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་ལབ་འོང་དུས་ཨ་ནི་ཐབས་དང་ཤེས་རབ་གཉིས་ཡོང་ལབ་རེད། ཐབས་ཟེར་དུས་མེ་ཐོཌ་ཟེར་ཡ་འདྲ་བོ་རེད། ཨ་ནི་སྙིང་རྗེ་སྒོམ་པ་དང་བྱང་ཆུབ་ཀྱི་སེམས་སྒོམ་པ་དང་ཨ་ནི་ད་ཀྱི་སྦྱིན་པའི་གི་ཉམས་ལེན་བྱེད་པ་དང་བཟོད་པའི་གི་ཉམས་ལེན་བྱེད་པ་ཡིན་ན་བསོད་ནམས་ཀྱི་ཚོགས་ཟེར་ལབ། ཨ་ནི་སྒོམ་རྒྱག་ཡག་དང་ཨ་ནི་སློབ་སྦྱོང་བྱེད་ཡག་དང་འདི་ཚོ་གི་བྱེད་པ་ཡིན་ན་ཡེ་ཤེས་ཀྱི་ཚོགས་ཟེར་ལབ། ཚོགས་གཉིས་དེ་དེ་རེད་རེད་བ། ཚོགས་རྫོགས་པའི་གི་ཚེ། སློབ་ལམ་བཞི་ཀའི་གནས་སྐབས་སུ་ཚོགས་རྫོགས་པ་ཡིན་པས། སློབ་ལམ་བཞི་དེ་ག་རེ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ། རེད་བ། སློབ་པའི་གི་ལམ་གསུམ་དང་ལམ་ལྔ་བཤད་རེད་རོ། ང་ཚོ་ལམ་ལྔ་བཤད་འོང་དུས་ཚོགས་ལམ་ཟེར། ལམ་དང་པོ་ཐོབ་འོང་དུས་དེ་ལ་ཚོགས་ལམ་ལབ་རེད་རོ། ད་ཚོགས་ལམ་ཟེར་བ་དེ་ག་འདྲ་རེད་ཟེར་ན། ད་ཚོགས་དང་པོ་རྫོགས་པའི་གི་ལམ་གྱི་ཡིན་པ་ཡིན་ཙང་དེ་ལ་ཚོགས་ལམ་ཟེར་ལབ་རེད་རོ། དེ་ནས་ཡང་འགྲོ་འགྲོ་དུས་ཚོགས་ལམ་ཐོབ་དུས་ག་འདྲ་ཐོབ་རེད་ཟེར་བ་ཡིན་ན་ང་ཚོ་དེ་རེད་བ། ངེས་འབྱུང་གི་བསམ་པ་ཟེར་ཡག་ཅིག་ཡོད། ག་དུས་ཡིན་ན་འཁོར་བ་ལ་ངེས་འབྱུང་སྐྱེ་བདེ་བའི་གི་བློ་ཅིག་སྐྱེ་བྱེད། ཨ་ནི་ད་ཅིག་སྟོང་ཉིད་དང་བདག་མེད་ལབ་ན་འགྲིག་རེད། བདག་མེད་ལ་དམིགས་པའི་ཞི་གནས་ག་དུས་ཐོབ་སོང་བ་ཡིན་ན། ཨ་ནི་ཚོགས་ལམ་ཐོབ་ཟེར་ལབ་རོ། བདག་མེད་ལ་དམིགས་པའི་ཞི་གནས་ཐོབ་སོང་དུས་ཨ་ནི་ཚོགས་ལམ་ཐོབ་ཟེར། དེ་ནས་ཡང་འགྲོ་འགྲོ་དུས་སྦྱོར་ལམ་ཟེར་ལབ་རོ། It's last night, same thing. ཚོགས་ལམ། I don't know, they say there's a breakfast, lunch, but they didn't have a dinner. ད་སྦྱོར་ལམ་གྱི་རོ། སྦྱོར་ལམ་དེ་ག་དུས་ཐོབ་རེད་ཟེར་ན། ཨ་ནི་བདག་མེད་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ་སོང་བ་ཡིན་ན། སྦྱོར་ལམ་ཟེར་བ་དེ་ཐོབ་ཡོད། སྦྱོར་ལམ་དབྱིན་ཇི་སྐད་ནང་ལ་དེ་དང་། དེ་སྦྱོར་བའི་གི་ལམ་ཟེར་ལབ་ཡོང་དུས་ད་ལྟ་དེ་པི་རི་པེ་རེ་ཤན་ཡིན་ན་ཅིག་ལབ་དང་། པི་རི་པེ་རེ་ཤན་ཡིན་ན་ཅིག་ལབ་དང་། སྦྱོར་ལམ་ཟེར་ལབ་ཡོང་དུས། ཨ་ནི། Preparation. Path of preparation ཟེར། Path of collection ཟེར། ཀ་ལེག་ཤན་ཟེར་བ་དེ་ཚོགས་ལམ་བྱེད། སྦྱོར་ལམ་བྱེད། ཨ་ནི་དེའི་འོག་དེ་ནས་མཐོང་ལམ་ཟེར་ལབ། ད་བདེན་པ་བཞི་མངོན་སུམ་དུ་མཐོང་བའི་དེའི་ཚེ་ན། མངོན་སུམ་དུ་མཐོང་བ་དེའི་ཚེ་ན། ཨ་ནི་མཐོང་ལམ་ཟེར་ལབ་རོ། Path of seeing ཟེར་ཡ་དེ་རོ། ད་མཐོང་ལམ་ཟེར་ལབ། བདེན་པ་བཞི་མངོན་སུམ་ག་དུས་མཐོང་སོང་བ་ཡིན་ན་ཨ་ནི་མཐོང་ལམ་ཟེར་ལབ། ད་དེ་ནས་ཡང་ལམ་ཉམས་ལེན་བྱས་ནས་ཨ་ནི་ཅིག་ཉོན་མོངས་དེ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་སུ་ཡོད་རེད་བ། ད་ལྷན་སྐྱེས་ཟེར་བ་དེ་སྤོང་ཡོང་དུས་དེ་ནི་སྒོམ་ལམ་ཟེར་བ་དེ་ཐོབ་པ་ལ་བཞག་རེད། ད་དེ་སྤྱིར་བཏང་གི་ཡོང་ནས་ཡོང་དེ་སླེབས་རེད། ད་ང་ཚོ་ཡོང་ནས་ཡོང་དེ་སླེབས་རེད། ཨ་ནི་མི་སློབ་ལམ་ཟེར་ལབ་ཡོང་དུས་ད་དགྲ་བཅོམ་པའི་གོ་འཕང་དང་ཐར་པ་ཐོབ་འགྲོ་དུས་དགྲ་བཅོམ་པ་ཟེར་ལབ། དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་དུས་ད་ལམ་ལྔ་དེ་དེ་རེད། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། ཨ་ནི་མི་སློབ་ལམ་གྱི། ད་མི་སློབ་ལམ་དེ་ཕར་སྤུད་པའི་གནས་སྤུད་པ་ཡིན་ན་ཨ་ནི་ལམ་བཞི་རོ། ད་སློབ་པའི་ལམ་རོ། ད་དེ་སློབ་གཉེར་བྱེད་པའི་སྐབས་སུ་ལམ་རོ། སློབ་གཉེར་བྱེད་པའི་སྐབས་སུ་ལམ་དེ་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ་དེ། ད་དེ་བཞི་པའི་བཞི་ཀའི་གི་གནས་སྐབས་སུ་ཨ་ནི་འདིའི་གི་ང་ཚོ་བྱེ་བྲག་སྨྲ་བའི་ཁ་ཚོ་ག་ལབ་རེད་ཟེར་ན་རོ། ཚོགས་ལམ་གནས་སྐབས་སུ་ཚོགས་ཆ་ཚང་བསགས། ཨ་ནི་མཚན་བཅས་ལ་སྒོམ་བརྒྱབ་དུས། སང་ཉིན་དགྲ་བཅོམ་པ་ཆགས་འགྲོ་རེད། སང་ཉིན་སངས་རྒྱས་འགྲོ་རེད་ཟེར་ལབ་སོང་། བྱེ་བྲག་སྨྲ་བའི་གི་རོ། སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་འདྲས་བྱས་རེད་ལབ་སོང་། ལོ་དྲུག་དཀའ་བ་སྤྱད་སྒོམ་བརྒྱབ། ཨ་ནི་མཚན་གཅིག་ལ་རྡོ་རྗེ་གདན་གྱི་སྒོམ་བརྒྱབ་དུས་དེའི་ཕྱི་ཉིན་གྱི་སངས་རྒྱས་ཆགས་དེ་རེད་ཟེར་ལབ་རོ། བྱེ་བྲག་སྨྲ་བའི་གི། མདོ་སྡེ་པས་དེ་འདྲའི་རྩ་བ་ཉིད་ནས་མ་རེད་ཟེར་རོ། ཚོགས་ལམ་གནས་སྐབས་སུ་སྐྱེ་བ་མང་པོ་ལེན་དགོས་རེད། སྦྱོར་ལམ་གནས་སྐབས་སུ་སྐྱེ་བ་མང་པོ་ལེན་དགོས་རེད། མཐོང་ལམ་གནས་སྐབས་སུ་སྐྱེ་བ་མང་པོ་ལེན་དགོས་རེད། སྒོམ་ལམ་གནས་སྐབས་སུ་སྐྱེ་བ་མང་པོ་ལེན་དགོས་རེད། ཨེ་འདྲའི་མཚན་གཅིག་ལ་སངས་རྒྱས་ཡག་ཁོ་རང་ཡོད་མ་རེད་ཟེར་ལབ་མདོ་སྡེ་པས། མ་འདྲ་བ་དེ་རེད། གཞན་པ་གཅིག་པ་རེད། མ་འདྲ་བ་དེ་རེད། བྱེ་བྲག་སྨྲ་བས་ག་ལབ་ཟེར་ན། ལོ་དྲུག་དཀའ་བ་སྤྱད། སྒོམ་བརྒྱབ། ཨ་ནི་མཚན་གཅིག་ལ་སྦྱོར་ལམ་ནས་དགྲ་བཅོམ་པའི་གི་གོ་འཕང་མ་ཐོབ་བར་དུ་མཚན་གཅིག་དུས་ཚོད་མ་གཏོགས་ཡོད་མ་རེད་ཟེར་ལབ་ར། བྱེ་བྲག་སྨྲ་བས་མཚན་གཅིག་གི་དུས་ཚོད་ལ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་ཆ་ཚང་མཚན་གཅིག་ལ་ཐོབ་བཞག་རེད་ཟེར་ལབ་ར། ཚོགས་ལམ་གཅིག་པུ་ལ། ལོ་དྲུག་དཀའ་བ་སྤྱད་སྒོམ་བརྒྱབ་སངས་རྒྱས་བཅོམ་ལྡན་འདས། ཨ་ནི་མཚན་གཅིག་ལ་སྦྱོར་ལམ་ཐོབ། མཐོང་ལམ་ཐོབ། སྒོམ་ལམ་ཐོབ། མི་སློབ་ལམ་ཐོབ། ཆ་ཚང་ཐོབ་བཞག་རེད་ཟེར་ལབ་ར། བྱེ་བྲག་སྨྲ་བས། མདོ་སྡེ་པས་དེ་རྩ་བ་ཉིད་ནས་མ་རེད། ཚོགས་ལམ་གནས་སྐབས་སུ་སྐྱེ་བ་མང་པོ་ལེན་དགོས་རེད། སྦྱོར་ལམ་གནས་སྐབས་སུ་སྐྱེ་བ་མང་པོ་ལེན་དགོས་རེད། མཐོང་ལམ་གནས་སྐབས་སུ་སྐྱེ་བ་མང་པོ་ལེན་དགོས་རེད། ཨ་ནི་སྒོམ་ལམ་གནས་སྐབས་སུ་སྐྱེ་བ་མང་པོ་ལེན་དགོས་རེད། དེ་ནས་དགྲ་བཅོམ་པ་གཞི་ནས་ཆགས་རེད། དེ་ནས་སངས་རྒྱས་གཞི་ནས་ཆགས་རེད། ད་ཕྱི་མདོ་སྡེ་པ་དང་བྱེ་བྲག་སྨྲ་གཉིས་མ་འདྲ་བ་དེ་རེད། ད་མདོ་སྡེ་པས་དེ་བཤད་ཡོད་རེད། བྱེ་བྲག་སྨྲ་བས། མདོ་སྡེ་པས་དེ་བཤད་ཡོད་རེད། སེམས་ཙམ་པས་དེ་བཤད་ཡོད་རེད། དབུ་མ་པས་དེ་བཤད་རེད། ཁོ་ཚོ་ག་ག་གཅིག་པ་རེད། བྱེ་བྲག་སྨྲ་བ་གཅིག་པུ་མ་སྤེལ་ཡ་རེད། དེའི་འདོད་ཚུལ་དེ་བྱེ་བྲག་སྨྲ་བ་གཅིག་པུ་མ་སྤེལ་ཡ་རེད། མཚན་གཅིག་ལ་སངས་རྒྱས་རེད། མཚན་གཅིག་ལ་ཚོགས་ལམ་ནས་སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་མཚན་གཅིག་ལ་ཐོབ་འགྲོ་རེད་ཟེར་མཁན་དེ་བྱེ་བྲག་སྨྲ་བ་མ་གཏོགས་ཡོད་མ་རེད། རེད་བ། དེ་ཟེར་བ་ཆགས་སོང་། ག་རེ་ཟེར་ན་དེ་ལ་དོ། རིགས་ཅན་གསུམ་གྱིས། རིགས་ཅན་དེ་དུས་ཉན་ཐོས། རང་རྒྱལ། ཐེག་ཆེན་གསུམ་གྱིས། ཚོགས་རྫོགས་པའི་ཚེ། ཚོགས་ག་པར་རྫོགས་ཀྱི་རེད་ཟེར་བ་ཡིན་ན་ཟེར། སློབ་ལམ་བཞི་ཀའི་གནས་སྐབས་སུ། སློབ་ལམ་བཞི་དེ་ག་རེ་ཟེར་ན་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ་བཞི་ཀའི་གནས་སྐབས་ཚོགས་རྫོགས་དགོས་ཀྱི་རེད། ཚོགས་རྫོགས་པ་ཡིན་པས། དེའི་རྒྱུ་མཚན་གྱིས། རོ། That's why ཟེར་བ། རྒྱུ་མཚན་དེ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་གཟུགས་ཕུང་སངས་རྒྱས་སུ་ཁས་ལེན་པ་ཡིས། སངས་རྒྱས་གཟུགས་ཕུང་དེ་སངས་རྒྱས་རེད། མདོ་སྡེ་པ་མན་ཆད་དེ་ལ་སངས་རྒྱས་གཟུགས་ཕུང་དེ་སངས་རྒྱས་རེད་ཟེར་ལབ། བྱེ་བྲག་སྨྲ་བས་སངས་རྒྱས་གཟུགས་ཕུང་སངས་རྒྱས་མ་རེད། ང་ཚོ་གཟུགས་ཕུང་དེ་གཅིག་པ་གཅིག་རྐྱང་རེད། ཁོ་རང་ན་ཚ་གཏོང་ཡ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་སྔོན་མ་སངས་རྒྱས་ས་ནས་རྐང་པ་ལ་ཚེར་མ་ཟུག་ནས་ན་ཚ་གཏོང་རེད་ལབ་འདུག་བ་ཟེར་ཁོ་རང་གྲོགས་བྱས་ཡོད་རེད། དེ་ཡིན་དུས་ག་རེ་བྱས་ནས་རེད་ཟེར་ན། དང་པོ་སྐྱེ་དུས་མ་ཡི་མངལ་ནས་སྐྱེ་འོང་དུས་ང་ཚོ་དེ་གཅིག་པ་གཅིག་རྐྱང་སྐྱེས་ཡོད་རེད། རོ། ཨ་ནི་ཚོགས་ལམ་ནས་སོགས་དུ་མཚན་གཅིག་ལ་སངས་རྒྱས་ཤེས་རོ། སྡུག་བདེན་ཕུང་པོ་ད་རང་འགྲོ་བཞག་ཡོད་རེད། རོ། སྡུག་བདེན་ཕུང་པོ་དེ་ད་རང་ཁྱེར་ནས་འགྲོ་བཞག་པ་ཡིན་ཙང་ཨ་ནི་སངས་རྒྱས་ཀྱི་གཟུགས་པོ་དེ་སྡུག་བདེན་རེད། ང་ཚོ་དེ་གཅིག་པ་གཅིག་རྐྱང་སྡུག་བསྔལ་མྱོང་དགོས་རེད་ལབ། བྱེ་བྲག་སྨྲ་བས། གཞན་པ་དེ་ཚོ་དེ་མ་རེད། ཚོགས་དེ་སློབ་པ་སློབ་ལམ་བཞི་ཀའི་གནས་སྐབས་སུ་ཡོད་པ་ཡིན་ཙང་སངས་རྒྱས་གཟུགས་པོ་དེ་སངས་རྒྱས་རེད། དོགས་པ་འདྲ་འདུག་ཁྱོད་ཚོ་དེ་ལ། རྒན་ལགས། ད་འདི་ལྷག་བཅས་དགྲ་བཅོམ་པ་དང་ལྷག་མེད་དགྲ་བཅོམ་པ་ལ་འདི་ག་བ་འདི་ག་འདྲ་སེ་དབྱེ་བ་ཕྱེ་བ་རེད་ནི། ཨོ་དེ་ད་ལྟ་ཨེ་འདྲ་རེད་ད། ཉན་ཐོས་དེ་ཚོ་རོ། ཉན་ཐོས་དེ་ཚོ་རང་རྒྱལ་དེ་ཚོ་ཨ་ནི་ཚོགས་བསགས་བྱེད་རོ། སྐྱེ་བ་ལེན་དུས་ང་ཚོ་དེ་གཅིག་པ་གཅིག་རྐྱང་སྐྱེ་བ་ལེན་གི་རེད། ཁོ་ཚོ་སློབ་པ་ལམ་གྱི་གནས་སྐབས་སུ་ཁོ་ཚོ་སློབ་གཉེར་བྱེད་པའི་སྐབས་སུ་ང་ཚོ་དེ་སྐྱེ་བ་གཅིག་པ་གཅིག་རྐྱང་ལེན་མྱོང་གི་འཁོར་བ་ལ་སྐྱེ་བ་ལེན་དགོས་རེད། སྐྱེ་བ་ལེན་བྱེད་ཀྱི་རྒྱུ་དེ་ལ་ལས་དང་ཉོན་མོངས་གཉིས་རེད། ཁོ་ཚོ་གང་ག་ད་དགྲ་བཅོམ་པའི་གོ་འཕང་ཐོབ་རོ། དགྲ་བཅོམ་པའི་གོ་འཕང་ཐོབ་འོང་དུས། སེམས་ཉོན་མོངས་ཐམས་ཅད་སྤོང་རེད། སེམས་ཉོན་མོངས་ཐམས་ཅད་སྤོང་རེད། སེམས་ཉོན་མོངས་ཐམས་ཅད་སྤོང་ཚར་དུས། ལུས་ཕུང་དེ་ཕུང་པོ་དེ་སྡུག་བདེན་ད་རང་བསྡད་དེ་ཡོད་རེད། ཁོ་གཟུགས་རགས་པ་རོ། ཕུང་པོ་དེ་སྡུག་བདེན་ད་རང་བསྡད་དེ་ཡོད་རེད། ད་དེའི་གང་ཟག་དེའི་རྒྱུད་ཀྱི་མྱང་འདས་འམ་ཐར་པ་དེ་ལ་ལྷག་བཅས་མྱང་འདས་པ་ཟེར། ལྷག་བཅས་ཟེར་དུས་ལྷག་མ་གི་བསྡད་འདུག་ཟེར་ལབ་པ་རེད། ལྷག་སྐྱེས་ཟེར་ལབ། སྐྱེས་ཟེར་བ་དེ་ཡོད་པའི་དོན་དག་རེད་བ། བའོ་ཅ་སྐྱེས་ཟེར་བ་དེ་ལྷག་སྐྱེས་ཟེར་བ་དེ་ཡོད་པའི་དོན་དག་རེད། ལྷག་མ་ཅིག་འདུག་ཟེར་ལབ། ལྷག་མ་ག་རེ་འདུག་ཟེར་ན། སྡུག་བདེན་ཕུང་པོ་དེ་ལྷག་བཞག་ལབ། སྡུག་བདེན་ཕུང་པོ་དེ་ལྷག་བཞག་ཉོན་མོངས་ཐམས་ཅད་སྤོང་ཚར་འདུག་སྟེ་ཡིན་ན་ཡང་སྡུག་བདེན་ཕུང་པོ་དེ་ལྷག་བཞག་ཟེར་ལབ་པ་ཁྱོད་རང་། ལྷག་སྐྱེས་ཟེར། ད་དེ་ནས་ཤི་རོ། དེ་ནས་ཤི་དུས་ཡང་བསྐྱར་སྐྱེ་བ་ཅིག་བླངས་ཡོང་དུས་སྡུག་བདེན་ཕུང་པོ་དེ་མེད་རེད་ད། ད་སྐྱེ་བ་རྗེས་མ་ལ་ལྷག་མེད་དེའི་རྒྱུ་རྐྱེན་མྱང་འདས་ཐར་པ་དེ་ལ་ལྷག་མེད་མྱང་འདས་ཟེར་ད། ཁོ་གི་སྡུག་བདེན་ཕུང་པོ་དེ་མེད་པ་ཆགས་རོགས་ད་སྐྱེ་བ་རྗེས་མ་ནི། ཨ་ལེ་ཨ་ལེ་འོ་འདི་དང་ད་ལྟ་དེ་གསུང་ཡས་དེ་གོ་འཕང་གི་ཁ་ཁ་རེད། ཕ་གི་དེ་དགྲ་བཅོམ་པ་བྱས་འདི་སངས་རྒྱས་གོ་འཕང་གསུང་དགོས་དོ། འོ་དེ་དེ་ལ་སངས་རྒྱས་བཤད་འདུག་ད་གིན་ལྷག་སྐྱེས་ལྷག་མེད་ཟེར་བ་དེ། གྲུབ་མཐའ་གོང་མ་དེ་ཚོ་ཆ་ཚང་གི་ཤེས་རེད། ཉན་ཐོས་རང་རྒྱལ་གཉིས་མ་གཏོགས་ཤེས་མ་རེད། སངས་རྒྱས་ལ་ལྷག་སྐྱེས་ལྷག་མེད་ཟེར་བ་དེ་དེ་ལབ་མ་རེད། འདི་སངས་རྒྱས་ཁོ་རང་ལབ་དེ། ཨ་ལེ་ལགས་ལགས། ཁྱེད་ཚོ་གཞན་པ་དེ་ཚོ་ལ་དོགས་པ་མེད་རེད། དེ་གཅིག་མ་གཏོགས། གང་ག་ཁོ་ཆུད་ས་རེད་ཁྱོད་ཚོ། ད་དེ་ཡིན་པ་ཅི་རེད་བ། ཁྱེད་ཚོ་དྲི་བ་ཡོད་ན་གཏོང་དོ་ཅི་ཡ། ང་ཚོ་བརྒྱ་ཆ་100་ཐམ་པ་གོ་མ་རེད་རོ། ད་དེ་ག་རེ་ཟེར་ན་གཞུང་དཔེ་མཁྲེགས་པོ་རེད། ད་དེ་འདི་ཧ་གོ་ན་ད་དཔེ་ཆ་ག་ཀློག་ན་གོ་རེད། དེ་ནི་དཀའ་ངལ་ཅི་ཡོད་མ་རེད། འདིའི་གི་དཔེ་ཆ་ལྟ་ཡ་འདི་ད་བློ་སྦྱོང་ངེད་ཚོ་ནམ་རྒྱུན་སྤྱོད་འཇུག་ཟེར་ཡ་འདྲ་བོ་འདྲ་ད། བློ་སྦྱོང་ཚིག་བརྒྱད་མ་ཟེར་ཡ་མཚོན་ཆའི་འཁོར་ལོ་ཟེར་ཡ་འདྲ་བོ་འདྲ་ད། འདི་ཚོ་ཁྱོན་ནས་འདྲ་གི་མ་རེད། འདི་ཚོ་ཡིན་ན་སྤྱིའི་ཆ་ནས་བསླབ་ཡིག་གི་བཟོ་འདྲ་བོ་ཅིག་རེད་བ། ཁྱོད་རང་བསླབ་ཡིག་བཟོ་ན་ཡག་པོ་བྱེད་ཀྱི་རེད། ཡ་རབས་ཀུན་སྤྱོད་བྱེད་ཀྱི་རེད་ཟེར་གཞུང་དངོས་གནས་དེ་སླེབས་ཡོད་མ་རེད། འདི་ལ་དངོས་གནས་ཀྱི་མ་ཅིག་གཞུང་གི་ཁོག་ཏུ་ཤེས་ཡོང་ཡོད་རེད། ཁག་པོ་ཡོད་རེད། རྒན་ལགས། རྒན་ལགས། འདི་བྱེ་བྲག་སྨྲ་བའི་ལུགས་ལ། ད་ལྟ་སངས་རྒྱས་ཚར་ནས་ཀྱི་སྡུག་བདེན་ཕུང་པོ་འདི་ཡོད་དུས་ཨ་ནི་འདི་ལ་ལྷག་བཅས་དགྲ་བཅོམ་པ་གི་གོ་འཕང་འདི་གཅིག་པ་རེད་རེད་དོ། གཅིག་པ་རེད། འོན་ཏེ་ག་ཅི། བྱེ་བྲག་སྨྲ་བའི་ལུགས་ལ་ལྷག་མེད་མྱང་འདས་ཕལ་ཆེར་ཡོད་མ་རེད། ལྷག་མེད་མྱང་འདས་ཀྱི་རིགས་པ་རྒྱུད་གཅིག་ཟེར་དེ་མཚོ་སྐྱེས་པ་ལ་ཡང་ཡོད་མ་རེད། རྫོགས་ཚར། བྱེ་བྲག་སྨྲ་བའི་ལུགས་ལ་ཁྱད་མཚར་ཞིག་ཡོད་ད་ཁྱོད། སངས་རྒྱས་ཚར་ནས་དེ་ནས་ཤི་ཚར་ན་མཚོ་སྐྱེས་པ་ལ་ཡང་ཡོད་མ་རེད་ལབ། བྱེ་བྲག་སྨྲ་བ་ལ་སངས་རྒྱས་ལ་ཡོད་རེད་གི་ལ། སངས་རྒྱས་ཡོད་རེད། སངས་རྒྱས་ཡོད་རེད་ཁོང་ཚོ་ལ། སངས་རྒྱས་ཡོད་རེད། ཤཱཀྱ་ཐུབ་པ་སངས་རྒྱས་ཡིན་ལབ་རེད་ཁོ་ཚོ། ཨ་ནི་ཁོང་ཚོ་གི་སངས་རྒྱས་རྒྱུ་དེ་གི་ཚེ་ག་འདྲ་བཞག་དགོས་རེད། ཨ་ནི་བྱེ་བྲག་སྨྲ་བ་གི་ཁོང་ཚོ་ཕྱི་རོལ་དོན་གྲུབ་པ་ཁས་ལེན་གི་ཡོད་ན། ཁོང་ཚོ་གི་ད་བྱང་ཆུབ་སེམས་དེ་ཉམས་ལེན་བྱེད། ཨ་ནི་ཉོན་མོངས་ཐམས་ཅད་སྤོང་འགྲོ་དུས་སངས་རྒྱས་ཆགས་རེད་ལབ། ད་སངས་རྒྱས་ཆགས་དུས་ཁོ་རང་ཕུང་པོ་དེ་སྡུག་བདེན་རེད་ལབ། དེ་ནས་ཤི་ཚར་ནས་ཚུར་སྐྱེ་བ་ལེན་ཡ་ཡོད་མ་རེད། སྐྱེ་བ་ལེན་ཤེས་རྒྱུད་ལ་ཉོན་མོངས་དགོས་ཡོད་རེད། ཉོན་མོངས་ཐམས་ཅད་སྤོང་ཚར་བ་ཡིན་ཙང་ཨ་ནི་སྐྱེ་བ་ལེན་ཡ་ཡོད་མ་རེད་ལབ། དེ་ད་ལྟ་ཤྲི་ལང་ཀ་ཁོ་ཚོ་ད་རུང་ལམ་ཚུལ་ད་དེ་ཚོ། ཤྲི་ལང་ཀ་ད་ད་ལྟ་ཐའི་ལེན་ད་ཨ་ནི་འབར་མ་ཁོ་ཚོ་ད་རུང་ལབ་འདུག་ད་སྐྱེ་བ་ལ་ཁོ་ཚོ། འདི་སྐབས་དུ་ལས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཟེར་དུས་ཡང་གྲུབ་ཁོ་ཚོ་ཐེག་དམན་འདྲ་བོ་ཅིག་ལ་མར་སླེབས་དུས་ཡང་བྱང་ཆུབ་སེམས་ཟེར་ན་ཐེག་ཆེན་ཁ་ཅིག་ཤེས་དགོས་ཟེར། ཡང་བྱང་ཆུབ་སེམས་འདི་ཁ་ཁ་ར་ཅིག་སྣ་ཁ་གཉིས་ཡོད་ཟེར་རེད་པས། འདི་རེད། ད་ལྟ་ཏོག་ཙམ་ཡང་དེ་འཁྲུག་ཡག་ཏོག་ཙམ་ཡོད་རེད་ཁྱོད་རང་ཚོ། གྲུབ་མཐའི་དབང་དུ་བྱས་པའི་གི་ཐེག་ཆེན་ཟེར་བ་གཅིག་དང་། ལམ་གྱི་དབང་དུ་བྱས་པའི་གི་ཐེག་ཆེན་ཟེར་བ་གཉིས་ཡོད་རེད། ལམ་གྱི་དབང་དུ་བྱས་པའི་ཐེག་ཆེན་ཟེར་བ་དེ་བྱེ་བྲག་སྨྲ་བས་ཁས་ལེན་རེད། མདོ་སྡེ་པས་ཁས་ལེན་རེད། བྱང་ཆུབ་སེམས་ཟེར་བ་དེ་ལ་བཤད་ཀྱི་རེད། གྲུབ་མཐའི་དབང་དུ་བྱས་པའི་གི་ཐེག་ཆེན་ཟེར་བ་དེ་ཁས་ལེན་མ་རེད། ཁས་ལེན་མི་ལེན་བ་ག་རེ་ཟེར་ན། བདེན་པར་མེད་པའི་སྟོང་ཉིད་ཟེར་བ་དེ་ཁས་ལེན་མ་རེད་ཁོ་ཚོ། སྟོང་ཉིད་ཟེར་བ་དེ་ཁས་ལེན་མ་རེད། སྟོང་ཉིད་ཟེར་བ་དེ་ཁས་མི་ལེན་པའི་གི་རྒྱུ་མཚན་ག་རེ་ཐུག་ཡོད་རེད་ཟེར་ན། ཐེག་ཆེན་ཟེར་བ་དེ་ཁུངས་ལུང་ཁྱོན་ནས་ཡོད་མ་རེད་ཟེར་བ། ཐེག་ཆེན་གྱི་ཆོས་ཟེར་བ་དེ། བདག་མེད་ཟེར་ཡ། ད་ཁོ་རང་ཚོ་བཤད་དེ་ཡ་དེ་བདེན་མེད་ཟེར་བ་དང་རང་གི་མཚན་ཉིད་མ་གྲུབ་ཟེར་བ་རང་བཞིན་མ་གྲུབ་ཟེར་ཀླུ་སྒྲུབ་ཀྱིས་མང་པོ་ཅིག་བཤད་དེ་འདུག་རྩ་བ་ཤེས་རབ་དང་ཨ་ནི་ཞི་བ་ལྷ་གི་སྤྱོད་འཇུག་དེ་ཚོ་རྫུན་མ་རྫུན་ནག་རེད་ཟེར། ད་དེ་ཚོ་སངས་རྒྱས་གསུང་ཁྱོན་ནས་མ་རེད་ཟེར། དེ་ཚོ་སངས་རྒྱས་གསུང་ཁྱོན་ནས་མ་རེད་ཟེར། ཐེག་ཆེན་ཁས་མི་ལེན་ཟེར་ཡ་དེ་རེད། ཐེག་ཆེན་ཁས་མི་ལེན་ཟེར་ཡ་དེ་རེད། ཁྱེད་བྱང་ཆུབ་སེམས་དེ་ཚོ་ཁས་ལེན་ཡོད་རེད། ལམ་གྱི་དབང་དུ་བྱས་པའི་གི་ཉམས་ལེན་དེ་ཁོ་ཚོ་ཁས་ལེན་རེད། གྲུབ་མཐའི་དབང་དུ་བྱས་པའི་གི་ཐེག་ཆེན་དེ་སངས་རྒྱས་ཀྱི་གསུང་ཁྱོན་ནས་མ་རེད་ཟེར་ལབ་ཁོ་ཚོ། ཀླུ་སྒྲུབ་ད་ག་སེ་བཟོ་བྱ་ཆོག་རེད་ལབ། ཨ་ནི་འདི་ལབ་རོགས། བྱེ་བྲག་སྨྲ་བའི་གི་སློབ་དཔོན་མཐོ་ཤོས་ཀྱི་བཤེས་གཉེན་རོ། ཨ་ནི་བཤེས་གཉེན་གྱིས་དེ་ལབ་རོགས། བཤེས་གཉེན་གྱིས་ག་ལབ་རེད་ཟེར་ན་བཤེས་གཉེན་གྱིས་ཨ་ནི། ཀླུ་སྒྲུབ་བདུད་ཀྱི་ཆོ་འཕྲུལ་རེད་ཟེར་ལབ། ཀླུ་སྒྲུབ་ཟེར་བ་དེ་བདུད་ཀྱི་སྤྲུལ་པ་རེད་ཟེར་ལབ། ཨ་ཅོ་དེ་ཡི་རྗེས་འབྲང་རེད་ཟེར་ལབ། ཁོ་རང་སྤུན་ཀྱག་ཐོགས་མེད་ཟེར་བ་དེ་ཨ་ནི་ཀླུ་སྒྲུབ་རྗེས་སུ་འགྲོ་མཁན་རེད་འདུག་ཟེར་ལབ། ཐེག་ཆེན་ནམ་མཁའི་མེ་ཏོག་རེད་ཟེར་ལབ། ཐེག་ཆེན་གྱི་ཆོས་ཟེར་བ་ནམ་མཁའི་མེ་ཏོག་དང་གཅིག་པ་གཅིག་རྐྱང་རྫུན་མ་རྫུན་རྐྱང་རེད། གཅིག་ཡོད་མ་རེད་ཟེར་ལབ། མ་ཡུ་མ་ན་རེད་ཟེར་ལབ། དེ་ལབ། ད་གང་ལྟར་ཁོ་ཚོ་གི་བྱང་ཆུབ་སེམས་དེ་ཚོ་ཉམས་ལེན་བྱེད་ཡ་ཡོད་མ་རེད་ལབ་མ་རེད་ད། བདེན་པར་མ་གྲུབ་པ་ཟེར་བ་དེ་ད་ཨ་ནི་ད་ཅི་བཤད་ཡིན་པ་ང་ཚོ་ཤིང་སྡོང་སྙིང་རྗེ་བོ་བྱུང་ན་སྙིང་རྗེ་བོ་ཁོ་རང་ངོས་ནས་གྲུབ་བསྡད་ཆོག་རེད་མ་གཏོགས་བློ་ཡིས་བཏགས་ཙང་བློ་ཕར་བཟོས་བཞག་ཆོག་རེད་ཟེར་བ་དེ་རྫུན་མ་རྫུན་ཆོག་རེད་ཟེར་ལབ་པ་རེད། ཨ་ནི་ཁོང་ཚོ་རྒན་ལགས་དེ་ལས་རྒྱུ་འབྲས་ག་འདྲས་ཁོང་ཚོ་ལས་རྒྱུ་འབྲས་ཁས་ལེན་དགོས་རེད། ལས་རྒྱུ་འབྲས་ཁས་ལེན་དགོས་ན་ལས་རྒྱུ་འབྲས་འགྲེལ་བཤད་ག་འདྲས་རྒྱག་དགོས་རེད་ཁོང་ཚོ་ལས་རྒྱུ་འབྲས་དེ། ལས་རྒྱུ་འབྲས་དེ་ལས་དགེ་བ་བྱས་པ་ཡིན་ན་ཨ་ནི་འབྲས་བུ་སྡུག་བསྔལ་མྱོང་སོ་སོ་ལས་བསགས་འགྲོ་གི་རེད་ཟེར་ལབ་པ་རེད། ལས་བསགས། དཔེ་སྣང་ཚུལ་དེ་བློ་ཡིས་ཕར་བཞག་བྱས་ཀྱང་ཡག་ག་སྡུག་ག་གང་ག་བློ་ལ་ལྟོས་བསྡད་ཀྱང་ཡག་ག་རེད་ཟེར་བ་བློ་ལ་ལྟོས་ཏེ་སྡུག་ག་རེད་ཟེར་བློ་ལ་ལྟོས་བསྡད་ཀྱང་དེ་ཡོད་མ་རེད་ཟེར་ལབ་པ་རེད། ལས་རྒྱུ་འབྲས་ཟེར་བ་དེ་ཡོད་རེད་ལབ་པ་རེད། ཁོ་ཡག་པོ་བྱས་ན་འབྲས་བུ་ཡག་པོ་ཡོང་གི་རེད། སྡུག་ཅག་བྱས་ན་འབྲས་བུ་སྡུག་ཅག་མྱོང་དགོས་རེད་དེ་ཁས་ལེན་རེད། ཨ་ནི་བྱེ་བྲག་སྨྲ་ལུགས་ལ་སངས་རྒྱས་འགྲོ་དུས་ཙམ་པ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཟེར་བའི་བྱང་ཆུབ་སེམས་དེ་ག་འདྲ་ཅིག་ལ་བརྩི་དགོས་རེད། ད་དུང་འདི་གཅིག་པ་ཅིག་ནམ་རྒྱུན་བཤད་ཡ་ད་ག་རང་རེད། ནམ་རྒྱུན་བྱང་ཆུབ་སེམས་ཟེར་དེ། ད་ག་རང་རེད། དེ་ལ་སྙིང་རྗེ་ཆེན་པོ་དགོས་རེད་པ། ཨ་ནི་དེ་ཁོ་ཚོ་སྙིང་རྗེ་ཆེན་པོ་ཁས་ལེན། སྙིང་རྗེ་ཆེན་པོ་ཁས་ལེན། ཨ་ལས། གཅིག་པ་གཅིག་རྐྱང་ཁས་ལེན། གྲུབ་མཐའི་དབང་དུ་བྱས་པའི་གི་ཐེག་ཆེན་ཁས་ལེན་མ་རེད། གྲུབ་མཐའི་དབང་དུ་བྱས་པའི་ཐེག་ཆེན་ཁས་ལེན་མ་རེད་ཟེར། ཆོས་ཐམས་ཅད་བློ་ཡིས་བཏགས་བཞག་ཆོག་ཙང་བློ་ཡིས་བཟོས་བཞག་ཆོག་ཡག་ག་སྡུག་ག་གང་ག་བློ་ལ་ལྟོས་ཏེ་ཡོད་རེད་དེ་ཁས་ལེན་ཡོད་མ་རེད། ཐུག་ས་དེ་ལ་ཐུག་བསྡད་ཡོད། ཨ་ནི་སྙིང་རྗེ་ཆེན་པོ་དེ་ཁས་ལེན་པ་ཡིན་ན་ནམ་རྒྱུན་སྙིང་རྗེ་ཆེན་པོ་ལ་ཡ། སེམས་ཅན་ཐམས་ཅད་ཟེར་ནས་དེའི་སྡུག་བསྔལ་ལ་དམིགས་པའི་སྙིང་རྗེ་སྐྱེ་དགོས་རེད་བ། ཨ་ནི་ཁོ་ཚོ་ཐེག་དམན་བཟོ་འདྲ་བྱས་ཙམ་པ་ལ་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ག་འདྲས་སྐྱེ་དགོས་རེད། སྐྱེ་རེད་སྐྱེ་རེད་སྐྱེ་རེད་སྐྱོན་ཡོད་མ་རེད། ཐེག་དམན་ཟེར་བ་དེ་གྲུབ་མཐའི་དབང་དུ་བྱས་པའི་ཐེག་དམན་དང་། ཉམས་ལེན་དབང་དུ་བྱས་པའི་ཐེག་དམན་གཉིས་བཤད་འདུག་བྱེ་བྲག་སྨྲ་བ་དེ་ཚོ་གྲུབ་མཐའི་དབང་དུ་བྱས་པའི་ཐེག་དམན་བཤད་ཡོད་རེད། ད་གྲུབ་མཐའི་དབང་དུ་བྱས་པའི་གི་ཐེག་དམན་དེ་གི་སྙིང་རྗེ་ཆེན་པོ་ཟེར་དེ་ཡང་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་དེ་མ་རེད་པས། གཅིག་པ་རེད་གཅིག་པ། ཐེག་དམན་གྱི་ཚད་དེ་ག་པར་བཞག་པ་རེད། ཉམས་ལེན་བྱེད་ཀྱི་རེད། ལམ་གྱི་དབང་དུ་བྱས་པའི་ཁོ་ཚོ་ཉམས་ལེན་བྱེད་ཀྱི་རེད་ཟེར། བྱང་ཆུབ་སེམས་ཉམས་ལེན་བྱེད་ཀྱི་རེད། སྙིང་རྗེ་ཆེན་པོ་ཉམས་ལེན་བྱེད་ཀྱི་རེད། ཁོ་ཚོ་ཐེག་དམན་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། གྲུབ་མཐའི་དབང་དུ་བྱས་པའི་ཐེག་དམན་ལབ་རེད། གྲུབ་མཐའི་དབང་དུ་བྱས་པའི་ཐེག་དམན་ཟེར་ག་རེ་ལབ་ཡོད་རེད་ཟེར་ན། ཆོས་ཐམས་ཅད་བློ་ཡིས་བཞག་ཙམ་མ་རེད་ཟེར་ལབ་རེད། དེ་རེད་ད། རྒན་ལགས་ཁོང་ཚོ་གིས་བདེན་པ་གཉིས་དེ་ག་འདྲས་ངོས་འཛིན་བྱེད་ཀྱི་རེད། ཨོ་བདེན་པ་གཉིས་དེ་དེ་བཞག་རེད་ད་ན། བདེན་པ་གཉིས་ལ་དེ་ལ་བཞག་ཡོད་ད་ད་ལྟ་དེ་ལ། བདེན་པ་གཉིས་ལ། བདེན་པ་གཉིས་ཁ་ཚོ་འདི་བཞག་སོང་། བྱེ་བྲག་སྨྲ་བས་ད་འདི་བཞག་སོང་། བདེན་པ་གཉིས་ཟེར་འོ་ལབ་འོང་དུས། ཨ་ནི། རྟག་པ་དེ་ཚོ་ལ་ཀུན་རྫོབ་བདེན་པ་བཞག་ཨ་ནི་དངོས་པོ་དེ་ཚོ་ལ་དོན་དམ་བདེན་པ་བཞག་སོང་ཁུ། ནམ་རྒྱུན་བཤད་ཡག་དེ་རྦད་དེ་ལོག་པ་རེད། དངོས་པོ་དེ་ཚོ་ལ་དོན་དམ་བདེན་པ་བཞག་ཨ་ནི་རྟག་པ་དེ་ཚོ་ལ་ཀུན་རྫོབ་བདེན་པ་བཞག་སོང་། གང་ལ་སྣང་དང་བློ་ཡིས་འཇུག་གཞན་ལ་དེ་བློ་མི་འཇུག་པ། བུམ་ཆུ་ཞིག་ཏུ་ཀུན་རྫོབ་ཏུ། ཡོད་དེ་དོན་དམ་ཡོད་བཞིན་ནོ་ལབ་སོང་ཁུ། དེ་ལོག་པ་ཅིག་རེད། ཡང་བདེན་པ་གཉིས་ཟེར་བ་དེ་ལོག་པ་ཅིག་རེད། So close the door, please. ད་བྱས་ན་རྒན་ལགས་དེ་དབུ་མ་གི་ནང་ལོགས་ལ་ད་ལྟ་དེ་ཡུལ་དང་ཡུལ་ཅན་གཉིས་ཆ་ལ་ཀུན་རྫོབ་བདེན་པ་ག་བཞག་ན་རྒན་ལགས་འགྲིག་ཡོད་ར་ནི་ཐལ་འགྱུར་བ་གི་ནང་ལ། ཡུལ་དང་ཡུལ་ཅན་གཉིས། ཡུལ་དང་ཡུལ་ཅན་གཉིས་ཆ་ལ་ཀུན་རྫོབ་བདེན་པ་ག་བཞག་ན། ཡུལ་དང་ཡུལ་ཅན་གཉིས་ཀ་ཀུན་རྫོབ་དབུ་མ་པའི་ལུགས་ལ་ཀུན་རྫོབ་བདེན་པ་རེད་བ། སྤྱིར་བཏང་གི་ཡུལ་དང་ཡུལ་ཅན་གཉིས་ཀུན་རྫོབ་བདེན་པ་རེད་བ། ཨ་ནི་དེ་ཡག་པོ་ཞིག་བསམ་བློ་བཏང་ན་རྒན་ལགས་དེ་ཅིག་ཁོ་ཚོ་གྲུབ་མཐའ་གསུམ་ཆ་གི་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་རེད་ད་ཅིག་བམ་ཉེ་ཕྱི་རོལ་དོན་དུ་གྲུབ་པ་ཡོད་རྒྱུ་དེ་སྒང་ལ་ཡག་པོ་ཅིག་བཤད། ཨ་ནི་དེ་ནས་ཡ་ཅིག་གི་རྟོག་པ་ལ་བརྟེན་ནས་ཨ་ནི་ཡོད་སྟངས་དེ་གཉིས་བཤད། ཨ་ནི་དེ་གཉིས་ཀྱི་བར་ལ་ཨ་ནི་དེ་ད་ཐལ་འགྱུར་བ་གི་གསུམ་པ་དེ་བཤད་ལ་དེ། ཐལ་འགྱུར་བ་ཤེས་ཡ་ཡག་པོ་ཤེས་ཡ་ལ་ཐམས་ཅད་དེ་བ་ཚོ་མ་ཤེས་ན་ཡག་པོ་འདུག་དེ་རེད། གྲུབ་མཐའ་འོག་མ་འོག་མ་དེ་གོང་མ་གོང་མའི་འབབ་སྟེགས་ཟེར་ལབ་རེད། སྐས་འཛེག་གོང་ལ་འབྱར་དགོས་པ་ཡིན་ན་ཁྱོད་རང་སྐས་འཛེག་འོག་མ་དེ་ནས་ཡར་འབྱར་དགོས་རེད་ཟེར་ལབ་རེད། འོག་མ་དེ་ནས་ཡར་མ་འབྱར་ན་གོང་མ་སླེབས་ཡ་ཡོད་མ་རེད་ཟེར་ལབ་རེད། དེ་བྱེད་དུས་འདིའི་གི་ལྟ་གྲུབ་དེ་ཚོ་ཤེས་པ་ཡིན་ན་ཨ་ནི་ཁོ་ཕར་དགག་ཡག་དེ་ཧ་གོ་འགྲོ་ར། དགག་ཡག་ག་རེ་དགག་ཡག་རེད་དེ་ཡོད་ར། འདི་ཚོ་ཁོ་ཚོ་འདུག་དེ་ཡ་དེ་ཚོ་དགག་ཡག་རེད་དེ་ཡོད་ད། དོན་དག་ཏོག་ཏོ་དགག་ཡག་རེད་དེ་ཡོད་ད་འདི་ཚོ། ད་གིན་ངེད་ཚོ་ཕྱི་རོལ་པའི་གི་གང་ཟག་དེ་ནང་པའི་གང་ཟག་བདག་མེད་ཀྱི་དགག་ཡག་རེད་སོང་། རེད་སོང་། ད་དེ་བཞིན་དུ་གྲུབ་མཐའ་འོག་མའི་གི་ཕྱི་རོལ་དོན་དུ་གྲུབ་པ་ཟེར་བ་འདི་ཚོ་གྲུབ་མཐའ་གོང་མའི་གི་དགག་ཡག་ཆགས་དེ་ཡོད་ད་འདི་ཚོ། ད་རིམ་པས་རིམ་པས་དགག་དགོས་ད། མགོ་དེ་ཐོབ་སོང་ད་ཁྱོད་ཚོ། རྒན་ལགས་དགག་བྱ་ལབ་དུས་ཐལ་བ་བཏང་ལབ་ན་འགྲིག་གི་རེད། དགག་བྱ་ཟེར་དུས། ཐལ་བ། དགག་བྱ་ཟེར་དུས་དེ་རེད་ད། ད་ན། དགག་པར་བྱ་བ་ཟེར་ལབ་རོགས། དཔེར་ན་དགག་བྱ་ཟེར་དུས་དེ་འདྲ་ཅིག་རེད་ད། དགག་བྱ་ཟེར་དུས་ཨེ་འདྲ་ཅིག་ལ་ངོས་ཟིན་གི་ད་ཁྱོད་ཚོ། དགག་བྱ་ཟེར་དུས་ག་འདྲ་ཅིག་ལ་ངོས་ཟིན་གི་རེད་ཟེར་ན། རྐུ་མ། རྐུ་མ་དེ། ནང་ལ་འཛུལ་མ་བཅུག་ཨ་ཟེར་ལབ་པ་ཡིན་ན་རེད་བ། རྐུན་མ་དེ་ནང་ལ་འཛུལ་མ་བཅུག་ཨ་བཀག་ཤོག་ཨ་ལབ་པ་ཡིན་ན། རྐུན་མ་དེ་དགག་བྱ་རེད་ད། དཔེར་ན་ཁང་པ་དེ་བསྡད་བཞག་རེད་བ། ཁང་པ་དེ་བསྡད་བཞག་ཁང་པ་དེའི་ནང་ལ་རྐུན་མ་འཛུལ་མ་བཅུག་ཨ་ཟེར་ལབ་པ་ཡིན་ན་རྐུན་མ་དེ་དགག་བྱ་རེད། ད་བཀག་དགོས་ཡོད་རེད། དགག་བྱ་ཟེར་བ་དེ་འདྲ་ཅིག་རེད། སྟོང་པ་ཉིད། མདོ་སྡེ་པའི་དགག་བྱ། དཔེར་ན་མདོ་སྡེ་པའི་གི་དེ་བྱ་བར་ད་ན། གང་ཟག་རྟག་གཅིག་རང་དབང་ཅན་དུ་གྲུབ་པ་དེ་དགག་བྱ་རེད་ཟེར་ལབ་པ། བདག་མེད་རྟོགས་པ་ལ། གང་ཟག་རྟག་གཅིག་རང་དབང་ཅན་དུ་གྲུབ་པ་དེ་དགག་དགོས་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་དེ་དགག་དགོས་ཡོད་རེད་ཟེར་ལབ། རྟག་གཅིག་རང་དབང་ཅན་འདུག་ཟེར་ལབ། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གཉིས་ཆའི་ལུགས་ལ་དགག་བྱ་གཅིག་པ་རེད་དོ། གཅིག་པར་ཁོ། ཡིན་ནའི། བྱེ་བྲག་སྨྲ་བའི་ལུགས་ལ་རང་རིག་དགག་བྱ་རེད་བ། བྱེ་བྲག་སྨྲ་བའི་ལུགས་ལ་རང་རིག་དགག་བྱ་རེད་བ། ཨ་ནི་མདོ་སྡེ་པའི་ལུགས་ལ་རང་རིག་བསྒྲུབ་བྱ་རེད། བསྒྲུབ་བྱ་རེད། ད་རེད། ཁོ་ཁས་ལེན་ཡོང་རང་རིག། ད་ཞོགས་ཀས་སྒོམ་མང་རྒྱག་དགོས་འདུག་དེ་ཞོགས་ཀས་སྒོམ་མང་རྒྱག་དགོས་ད་གལ་ཆེ་ཤོས། སྒོམ་རྒྱག་ཡ་ཡོད་མ་རེད། ད་སློབ་ཚན་བྱེད་པའི་སྐབས་ལ་ག་རེ་སྒོམ་རྒྱག་དེ་ཡ་ཡོད། སློབ་ཚན་བྱེད་པའི་སྐབས་ལ་སྒོམ་རྒྱག་དེ་ད་གཉིད་ཁུག་ཚར་བ་རེད། དཔྱད་སྒོམ་གནང་ཡ་ཡིན་ཟེར་ཁོ་རང་། དཔྱད་སྒོམ་ཧོ་དཔྱད་སྒོམ་རྒྱག་ད་དུ་བྲ། ཁོ་ནག་ཁུང་ཞེ་པོ་བྱས་ཏེ་འཛུལ་འདུག་ད་ལྟ། སྒོམ་རྒྱབ་ས་སྒོམ་རྒྱབ་ས། མི་ལ་སྒོམ་རྒྱབ་ས་འདྲ་བོ་ཅིག་ལ། ད་ཡོང་སྲིད་ཡོད་ས་ཅིག་སླེབས་ཤག་ང་དེ་ང་དེ་དེ་དེ། ད་ང་ཚོ་དབུ་མ་ལ་ཅིག་འགྲོ་ཡིན་ད། འདི་ཡོང་ཆ་ཡོང་ཆ་ལེ་རེད། སེམས་ཙམ་པའི་ཁ་ཐོག་ལེ་རེད། དབུ་མ་རང་རྒྱུད་པའི་ཁ་ཐོག་ཐ་སྙད་པའི་ཡོང་ཆ་ཡོང་ཆ་ལེ་རེད། ད་དེ་ཡོང་ཆ་ནི་ཡོང་ཆ་ལེ་རེད། བརྒྱ་ཆ་100་ཐམ་པ་གོ་ཐུབ་མ་རེད། གལ་ཡོད་མ་མ་གོ་ན་གོ་ཡོང་ཆ་ཡོང་ཆ་ལེ་རེད། ཨ་ཡ། འགྲེལ་པའི་གི་རྣམ་གཞག་མ་རེད། འགྲེལ་པའི་གི་རྣམ་གཞག་དང་ས་ལམ་གྱི་གྲོལ་ཚུལ་སོགས་བྱེ་བྲག་སྨྲ་བ་དང་འདྲ། རེད་བ། ད་ལྟ་བྱེ་བྲག་སྨྲ་བ་དང་གཅིག་པ་གཅིག་རྐྱང་རེད། ང་ཚོ་ནམ་རྒྱུན་སྒྲིབ་པ་ཟེར་བ་དེ་དེ་བཤད་ཡོད། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་བཤད་ཡོད། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་བཤད་ཡོད། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་འོང་དུས་ཉོན་སྒྲིབ་ཟེར་བ་དེ་ག་འདྲས་ཅིག་ལ་ངོས་ཟིན་གི་རེད་ཟེར་ན། གཙོ་བོ་ཐར་པ་ཐོབ་པ་ལ་བར་ཆད་གཏོང་མཁན་ཅིག་ལ་ཉོན་སྒྲིབ་ཟེར་ལབ་རེད། གཙོ་བོ་སངས་རྒྱས་པ་ལ་ཡང་ན་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་ཆད་གཏོང་མཁན་ཅིག་ལ་ཤེས་སྒྲིབ་ཟེར་ལབ་རེད། རོ། ཉོན་སྒྲིབ་ཤེས་སྒྲིབ་གཉིས་ཁྱད་པར་དེ་ཕྱེ་རོགས་ངས་སོ། གཙོ་བོ་ཐར་པ་ཐོབ་པ་ལ་བར་ཆད་བྱེད་མཁན་ཅིག་རེད་འདུག་ན་ཉོན་སྒྲིབ་ལབ་རེད། གཙོ་བོ་ཐམས་ཅད་མཁྱེན་པའམ་སངས་རྒྱས་པ་ལ་བར་ཆད་གཏོང་མཁན་རེད་འདུག་ན་ཤེས་སྒྲིབ་ཟེར་ལབ་རེད། ད་བྱེ་བྲག་སྨྲ་བའི་གི་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་ལབ་གི་མ་རེད་ཟེར། དེ་མིང་བཏགས་མེད་ཟེར་ལབ། ཨ་ནི་ག་ལབ་ཡིན་ཟེར་ན། ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ལབ་ཡིན་ཟེར། དེ་ད་ཁྱད་པར་ཟེར་གི་མི་འདུག་རོ། ཤེས་སྒྲིབ་ལབ་ན་འདྲ་ཉོན་མོངས་ཅན་མ་ཡིན་པ་ལབ་ན་ད་དོན་དག་རྡོག་རྡོག་བབས་ས་གཅིག་པ་བབས་འདུག་ཁོ་རང་ལབ་ཚུལ་ཚིག་མིང་ཙམ་གྱི་རེད་མ་གཏོགས་པ་ལ་དོན་དག་གཅིག་པ་གཅིག་རྐྱང་སླེབས་འདུག་རོ་ཡ། ཁོ་ག་ལབ་ཟེར་ན། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་ཡས་དེ་ལ་ཉོན་སྒྲིབ་ལབ་ཡིན་ལབ། གཙོ་བོ་ཐམས་ཅད་མཁྱེན་པའམ་སངས་རྒྱས་པ་ཐོབ་པ་ལ་བར་དུ་གཅོད་ཡས་དེ་ལ་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ལབ་ཡིན་ལབ། ཤེས་སྒྲིབ་ལབ་གི་མིན་ལབ་རེད། དེ་ལྟར་ཁྱད་པར་ཟེར་གི་མི་འདུག་ར། ག་ལབ་ན་ལབ་མིང་ཙམ་རེད་དོ་མ་གཏོགས་པ་ལ། ལམ་གྱི་གྲོལ་ཚུལ་སོགས་ཨ་ནི་བྱེ་བྲག་སྨྲ་བ་དང་འདྲ། ད་ལམ་གྱི་ཉམས་ལེན་བྱེད་ཚུལ་དེ་བྱེ་བྲག་སྨྲ་བ་དང་གཅིག་པ་གཅིག་པ་རེད་ཤག་ཟེར་ཡ་ཅིག་རེད་འདུག་དེ་གཅིག་ད་ག་ལས་སོང་། ད་སེམས་ཙམ་པ་དེ། ད་སེམས་ཙམ་པ་དེ་ད་ང་ཚོ་ཤེས་དགོས་རེད། དངོས་གནས་ཤེས་དགོས་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ད་ག་ཟེར་རེད་རོ། ཁ་ལག་ཟ་ག་ལ་མོ་ལ་ང་ཚོ་ཅིག་སྤྲད་འདུག་ག་རེ་དེ་བས་དེ་ར་ལ། དགའ་པོ་འགྲོ། Dessert. Appetizer. Appetizer. ཨོ་དེ་རེད། དེ་རེད་ད། དེ་ཡི་དེ་ཤར། ཁ་ཤུ་ཤུ་གྱ། ཁ་ཆུ་ཤི་ཁ་ཆུ་ཤི་དོ་ཡ་ཨོ་ཀོ་ཁ་ལ་མོ་ལ་བོད་པ་དོ་ལ་ཁྱོད་ཀྱི་ཁ་ལ་བླུགས་ཡོད་པ་དེ་སོང་རེད། ད་དངོས་གནས་ཀྱི་བྱེ་བྲག་སྨྲ་བའི་གི་དེ་སེམས་ཙམ་པའི་གི་གཞུང་དེ་ཚོ་མང་པོ་སླེབས་ཡོད་རེད། ད་དེ་ཚོ་ཡ་གྲུབ་མཐའ་གོང་མ་དེ་ཚོ་ལ་སླེབས་རེད། ཡིན་ན་ད་དུང་ཐལ་འགྱུར་བའི་གཞུང་རྐྱང་རྐྱང་སླེབས་རེད། ད་སེམས་ཙམ་པའི་གི་གཞུང་དེ་ཚོ་ད་དེ་ངེད་ཚོ་ལ་ཕན་ཐོགས་ཡོད་རེད་རོ། ད་ཀུན་གཞི་ཟེར་བའི་སོགས་ན་ཅི་ཅི་ཅི་ལ་ཡོང་དུས་ཉོན་ཡིད་ཟེར་བའི་སོགས་མང་པོ་སླེབས་ཡོད་རེད། གཞུང་གོང་མ་དེ་ཚོ་ནང་ད་དེའི་ཐ་སྙད་དེ་ཚོ་དེར་སླེབས་རེད། ད་སེམས་ཙམ་པ་ཟེར་བ་རོ། གསུམ་པ་སེམས་ཙམ་པའི་གི་ལུགས་བཤད་པ་ལ་ཟེར། སེམས་ཙམ་པ་ཟེར། ད་ཆོས་ཐམས་ཅད་སེམས་ཀྱིས་བཞག་ཙམ་རེད་ཟེར་ལབ་ཡོད་རོ། ད་སེམས་ཙམ་པ་ཟེར་ལབ་འོང་དུས་ད་གོ་དོན་དག་རྡོག་རྡོག་ག་ལ་ཟེར་ན། ཡག་ག་ཅིག་འདུག་ཟེར་ན་སེམས་ཀྱིས་བཞག་བཞག་ཆོག་ཙམ་རེད། སྡུག་ཅག་ཅིག་འདུག་ཟེར་ན་སེམས་ཀྱིས་བཞག་བཞག་ཆོག་ཙམ་རེད། གང་ག་སེམས་ལ་ལྟོས་ཏེ་ཡོད་རེད། སྐད་ཅིག་ལ་ཨེ་འདྲས་ལབ་དུས་ཚོར་བ་མེད་ཆོག་འདྲ་བོ་ཅིག་མི་འདུག་གང་ག་ཡག་ཚོགས་ཅན་དཔེར་ན་ཅ་ལག་གང་ག་གོ་དཔེར་ན་ སྒོར་མོ་ཁ་ལག་འདྲ་བོ་ཡིན་པ་ཡིན་ན་ཡ་ད་དེ་སེམས་ཀྱི་བཞག་ཚར་རེད་ཟེར་དུས་གོ་བ་ལོག་པ་ཅིག་བརྒྱབ་པ་ཡིན་ན་སྒོར་མོ་10་ཆེ་བ་དང་སྒོར་མོ་100་ཆེ་བ་གཉིས་གཅིག་པ་གཅིག་རྐྱང་རེད་ལབ་བསྡད་པའི་བཟོ་འདྲ་ཟེར་གྱི། ད་ཁོ་གཅིག་གོ་ད་སེམས་འགྱུར་བ་གཏོང་སྟངས་སྐད་ཆ་བཤད་ཡོད་རེད་རོ། ཕར་ཕྱོགས་ཅན་གྱི་སྡུག་ཅག་ཞེ་པོ་ཅིག་མཐོང་སོང་བ་ཡིན་ན་སྡུག་ཅག་ཡིན་པའི་ངེས་པ་ཡོད་མ་རེད་ཟེར། སོ་སོ་སེམས་ལ་འགྱུར་བ་གཏོང་དགོས་རེད། ཡག་པོ་ཞེ་པོ་ཅིག་རེད་བསམ་བསྡད་པ་ཡིན་ན་ཡག་པོ་ཡིན་པའི་ངེས་པ་ཡོད་མ་རེད། སོ་སོ་སེམས་ལ་འགྱུར་བ་གཏོང་དགོས་རེད། ཨ་ནི་ཅིག་སོ་སོ་གི་ཅིག་ཡག་པོ་དང་སྡུག་ཅག་ཞེ་པོ་ཅིག་རེད་བསམ་བསྡད་ན་100%་ལ་ཡང་མ་རིག་པའི་དབང་གིས་བཟོ་གི་ཡོད་རེད། མ་མཐོང་བ་མང་པོ་ཡོད་རེད་ལབ་རོ། ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་ཟེར་ལབ་འོང་དུས་ཆོས་ཐམས་ཅད་སེམས་ཙམ་པ་ཟེར་ལབ་དུས་ད་དེ་རེད་རོ། སེམས་ཙམ་གྱིས་ཁས་ལེན་ཡོད་རེད་ཟེར་ལབ་རོ། གང་ག་སེམས་ཀྱིས་བཞག་ཙམ་ཁས་ལེན་ཡོད་རེད་ཟེར་ལབ། ད་དེ་བརྗོད་དགོས་རེད། ད་སེམས་ཙམ་པ་ཟེར་བ་དེ་གོ་བ་དེ་རག་དགོས་རེད། སེམས་ཙམ་པ་ཟེར་བ་དེ་གོ་བ་དེ་རག་པ་ཡིན་ན་ཙམ་ཟེར་བ་དེ་གོ་བ་དེ་རག་པ་ཡིན་ན་དེ་ཞེ་པོ་འགྲོ་ཐུབ་རེད་མ་རེད། ལུགས་ཞེས་པ་ལ་ཟེར་ལབ་འོང་དུས་ཁོ་རང་ཚོ་ལྟ་གྲུབ་དེ་བཤད་ཡིན་ལབ་རོ། ལུགས་ཟེར་དུས་ར་ང་ཚོ་སིས་ཊེམ་ཟེར་ཡ་ཅིག་ཡིན་རོ། སོ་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 གི་ལུགས་སྲོལ་དེ་མ་ཁོ་རང་ཚོ་ལུགས་སྲོལ་དེ་བཤད་ཡིན། ས་བཅད་སྔར་ལྟར་བདུན་ཡོད་རེད་ཟེར་བ། ས་བཅད་དེ་ལ་སྔོན་མ་ནང་བཞིན་རེད། བདུན་རང་ཡོད་རེད་ཟེར་བ། བདུན་ཡོད་རེད། ད་དེའི་ནང་ནས་དང་པོ་དེ། ཕྱི་དོན་ཁས་མི་ལེན་ཅིང་། རང་རིག་བདེན་གྲུབ་ཏུ་འདོད་པའི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཕྱི་དོན་ཟེར་བ་དེ་ད་གཉིས་སྐོར་ར་རྒྱག་ན་མང་པོ་ཞེ་པོ་ཅིག་ཡིན་པ་ད་ག་རང་རེད། ཕྱི་དོན་ཟེར་བ་དེ་ཡོད་པ་ཡིན་ན། བློ་ཡིས་ཕར་བཞག་བཞག་ཀྱང་མ་ཡིན་པ་ཡལ་ག་དང་དུ་བ་གང་ག་ཕི་ནི་ཤི་གྲུབ་དེ་ཀྱང་སུ་འདུག་པ་ཡིན་ན་ཕྱི་དོན་རེད་དེ། དེ་ཕྱི་དོན་རེད། ད་དེ་ཁས་ལེན་མི་ལ་ཞེ་དྲག་སེམས་ཙམ་པས་དེ་ཁས་ལེན་མི། བློ་ལ་མ་ལྟོས་པའི་གི་ཡག་པོ་དང་སྡུག་ཅག་ཟེར་བ་དེ་ཡོད་མ་རེད། ཆོས་ཐམས་ཅད་བློ་ཡིས་བཞག་ཙམ་རེད། དེ་ཡིན་པ་ཡིན་ཙང་ཨ་ནི་ཕྱི་དོན་དེ་ཁས་ལེན་མ་རེད། རང་རིག་ཟེར་བ་དེ་ཁས་ལེན་རེད། རང་རིག་ཟེར་བ་དེ་ཤེས་པ་དེ་འདྲ་ཅིག་ཡོད་རེད་ལ་ཡིན་པ་ང་ཚོ་ཤེས་པ་དེ་ལ། ཕྱི་ཡི་གཟུགས་དང་ཨ་ནི་ཧ་གོ་མཁན་གྱི་ཤེས་པ་གཅིག་ནང་ཤེས་པ་ཁོ་རང་ཧ་གོ་མཁན་གཅིག་ནང་ཤེས་པ་ཁོ་རང་རང་ཧ་གོ་མཁན་དེ་ལ་རང་རིག་ཟེར་ལབ་རེད། སོ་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 རིག་དེ་ག་རང་རིག་ཟེར་དུས་སོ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 ་སི། ཨོ། ཧ་ལོ། ད་ཁ་པར་ཅིག་སླེབས་སོང་། ད་ངས་བཀག་བཞག་ཨོ་ཁ་པར། ཧ་ལོ། ང་ཚོ་འདི་ཚང་མ་ལ་འདུག་བསྡད་དེ་རེད། ང་ཚོ་དེ་ཞིག་མི་དངོས་སུ་མི་མཉམ་དུ་ལ་ཐུག་ནས་ང་ཚོ་དེ་བྱས་དེ་འདྲ་དེ་ལེན་ཐུབ་ཡ་གི་གོ་སྐབས་བཙལ་མི་འདུག་དེ། ཨོན་ལན་དེ་ཡག་པོ་བྱུང་གི་འདུག་དགེ་བཤེས་ལགས་མ་ཡིན་པ་ང་ཚོ་དེ་སློབ་མ་ཁ་ཚ་དེ་ཆོས་གྲོགས་ཚང་མ་ལབ་ཡོད་ད། ཨོན་ལན་ཡག་པོ་འདུག་ཨ་ནི་དེ་ས་ན་ལ་དེ་ནས་ནི་སློབ་སྦྱོང་བྱ་ཡ་འདུག་ཨ། མ་རེད། ད་དེ་ཏེ་ཞེ་ཁར་དུ་ལ་ང་ཚོ་གཟུགས་པོ་ཕ་གར་སླེབས་ཚར་སོང་ན་ར་ང་ཚོ་མ་རེད། གཟུགས་པོ་ང་ཚོ་ལུས་ང་ཚོ་ཕ་གར་སླེབས་ཚར་སོང་ན་ང་ཚོ་ཕ་གར་ལ་གདོང་དང་གདོང་མཐོང་ནས་ང་ཚོ་ཕར་ཚུར་དྲི་བ་དྲི་ཡ་དང་བགྲོ་གླེང་བྱེད་ཡ་དང་ཚང་མ་གོ་སྐབས་རག་ར། ཨ་ནི་ནང་ལ་བསྡད་མཁན་དེ་ཡང་ཇ་འཐུང་མཁན་འཐུང་མཁན་སྐད་རྒྱག་མཁན་རྒྱག་མཁན་སབ་ཇི་གཏུབ་མཁན་གཏུབ་མཁན་གཅིག་བྱེད་མཁན་བྱེད་མཁན་གཉིས་བྱེད་མཁན་བྱེད་མཁན་བྱེད་དུས་ག་དུས། དེ་བློ་དེ་100%་དགེ་བཤེས་ལགས་ཀྱིས་དེ་ལ་ང་ཚོས་སྤྲད་ཐུབ་མི་འདུག་ཨ་ནི་ཡང་སྤྲད་པ་འདྲ་བྱས་ན་གི་ཁོ་སང་ཉིན་ཡང་དེ་ལམ་སང་བརྗེད་འགྲོ་ཡ་ཞུ། ད་ད་དགེ་བཤེས་ལགས་མུ་མཐུད་ནས་ད་ཟེར་ད་དགེ་བཤེས་ལགས་ད་ཕོན་ལས་རང་གི་ད་གོ་སྐབས་ལེན་ཡིན་པ། བསམ་ཚུལ་རང་ཡིན། ཁས་མི་ལེན། ཨོ་ད་རག་སོང་ང་། ཁ་པར་ཅིག་སླེབས་ཀྱིས་ད་དེ་ཁྱོད་ནི་འཕྲོག་བཅུག་འདུག་གང་ག་ད་ག་རེ་ཟེར་ཁྱོད་ཚོ། ད་བགྲོ་གླེང་དེའི་གཞན་པའི་གི་བསམ་ཚུལ་དེ་ཞུ་ནི་ཡིན་ད། ད་ལྟ་དེ་འདྲ་མ་བྱས་འགྲོ་བྱ་ཡིན་ད། བསམ་ཚུལ་ཞིག་ཡོང་བཅུག་ཡ་མི་འདུག་ད་ཁ་པར་ཅིག་སླེབས་འདུག་བསམ་ཚུལ་ཅིག་སླེབས་འདུག་དེ་འདྲ་གི་ཚོ། སེམས་པ་ལ་ཡི་ད་ཅི་མ་འགྲོ་ཡིན་ད། ཨ་ནི། ཕྱི་དོན་ཁས་མི་ལེན་ཟེར་བ་ད་ཧ་གོ་སོང་ཁྱོད་ཚོ། དེ་གཙོ་བོ་ཅིག་ཡོད་པ་རེད་ད། ཆོས་ཐམས་ཅད་ཡུལ་གྱི་ངོས་ནས་ཡོད་མ་རེད། གྲུབ་ཡོད་མ་རེད། སེམས་ཀྱི་བདག་ཉིད། བཞག་ཙམ་རེད་ཟེར་ལབ། སེམས་ཀྱིས་བཞག་ཙམ་རེད་ཟེར་ལབ། སེམས་ཀྱིས་ཡ་ག་དོ་ག་གང་ག་བཞག་ཙམ་རེད་ལབ་རོ། ད་རང་རིག་ཟེར་བ་དེ་ཤེས་པ་གཉིས་བཞག་ཡིན་པ། ཕར་ཡུལ་རེད་མཁན་གཅིག་དང་ཚུར་སོ་སོ་རེད་མཁན་གཅིག་ད་ཁ་ཤས་ཟེར་དུས་ཨེ་འདྲ་གཉིས་ཡོད་མ་རེད་ལབ་རོ། གྲུབ་མཐའ་ཁ་ཤས་ཀྱིས། ཕར་རེད་མཁན་དེ་ཚུར་རིག་རེད། ཚུར་རེད་མཁན་དེ་ཕར་རིག་རེད། རང་རིག་ཟེར་ལོགས་ཀ་བཞག་དགོས་ཡ་གཅིག་ཡོད་མ་རེད་ཟེར་ལབ། ཁ་ཤས་ཟེར་དུས་དེ་མ་རེད། ཕར་རེད་མཁན་གཅིག་དང་ཚུར་རེད་མཁན་བཞག་གི་རེད། ཚུར་རེད་མཁན་དེ་ལ་རང་རིག་ལབ། ཕར་རེད་མཁན་དེ་ལ་ཨ་ནི་གཞན་རིག་ཟེར་ལབ་གི་རེད། རོ། རེད་སོ། ད་འདི་གི་ཁ་ལ། དགེ་བཤེས་ལགས་ཡང་བསྐྱར་ཅིག་གསུངས་ན། ཕར་རེད་མཁན་དེ་ལ་གཞན་རིག་བཞག་ན། གའུ། གའུ་ཡ་གཞན་རིག་ཡ་ཡ་ཡ། གའུ་བཞག་ན་གཞན་ར་ཁེལ་གི་རེད། ག་ར་ཁེལ་ཡ་ཡ་གཞན་རིག་རང་རིག་ཟེར་དུས་ར་ང་རང་ར་ཁེལ་གི་རེད་ངེ་རེད། རང་རིག་ཟེར་དུས་ཚུར་སོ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 ་རིག་དེ་བ་རོ། See self ཟེར་བའི་སོགས་རེད་རོ། ཨ་ནི་གཞན་རིག་ཟེར་ལབ་དུས་ See other ཟེར་བའི་སོགས་རེད། དེ་འདྲ་བྱེད། ད་དེ་འདྲ་གཉིས་ཕྱེ། ཁ་ཤས་གཉིས་ཕྱེ་དགོས་ཡ་ཁོ་རང་ཡོད་མ་རེད། ད་ཤེས་པ་ཟེར་ལབ་བྱས་ན་འགྲིག་རེད་ཟེར། རང་རིག་དང་གཞན་རིག་ཨེ་འདྲ་ཁྱད་པར་ཕྱེ་དགོས་མ་རེད་ཟེར་ལབ་ཡོད། ད་མདོ་སྡེ་པ་དེ་གིས་ཁྱད་པར་ཕྱེ་དགོས་ཀྱི་རེད་ཟེར། རང་རིག་དང་གཞན་རིག་གཉིས་བཞག་ཅེས་རེད་བ། ད་མདོ་སྡེ་པ་རེད་འདུག་དང་མི་འདུག་ག་འདྲས་བལྟ་གི་རེད་ཟེར་ན། ཨ་ནི། རང་རིག་ཟེར་བ་དེ་གཞན་རིག་ཟེར་བ་གཉིས་ཁས་ལེན་གི་རེད། ཕྱི་རོལ་དེ་ཕྱི་རོལ་དོན་དུ་གྲུབ་པ་དེ་བདེན་པར་གྲུབ་པ་ཁས་ལེན་གི་རེད། རང་རིག་བདེན་པར་གྲུབ་པ་ཁས་ལེན་དགོས་རེད། རེད་བ། ཧ་གོ་སོང་། བདེན་པར་གྲུབ་པ་ཟེར་བ་དེ་ག་འདྲས་ཀྱི་བདེན་པར་གྲུབ་པ་ལབ་ཟེར་ན། བློ་ལ་མ་ལྟོས་པ་ཡུལ་ཁོ་རང་ངོས་ནས་གྲུབ་བསྡད་ཆོག་ཅིག་ལ་བདེན་པར་གྲུབ་པ་ཟེར་ལབ་རོགས། ངས་ཚོ་རོགས་ནམ་རྒྱུན་བདེན་པར་གྲུབ་པ་ཟེར་བ་དེ། རེད་བ། ད་དེར་གྱི་རང་རིག་བདེན་གྲུབ་ཏུ་འདོད་པའི་གི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཟེར། ཐེག་ཆེན་ལབ་དགོས་པའི་གི་རྒྱུ་མཚན་དེ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་དེ་མར་ཕུད་ཡོད་རེད་རོ། ཐེག་ཆེན་ཟེར་བ་དེ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་དེ་མར་ཕུད་ཀྱི་རེད་བ། ཐེག་ཆེན་གྲུབ་མཐའ་སྨྲ་བའི་གང་ཟག་ཅིག་རེད་བ། རྒན་ལགས། འདི་རང་རིག་བདེན་གྲུབ་ལབ་དེ་མགོ་ནས་ཅིག་གསུངས་དང་། བདེན་པར་གྲུབ་པ་ལ་རང་རིག་དང་ཕྱི་རོལ་དོན་དུ་གྲུབ་པ་གཉིས་དེ་བདེན་པར་གྲུབ་པ་ཁས་ལེན་དགོས་རེད། བདེན་པར་གྲུབ་པ་ཟེར་ལབ་འོང་དུས། ཕར་ཕྱོགས་ཡུལ་དེ་བློ་ལ་ཁྱོན་ནས་མ་ཐུག་པ། བློ་ལ་ཁྱོན་ནས་མ་ཐུག་པ་དེ་འདྲ་ཅིག་ལ་བདེན་པར་གྲུབ་པ་ཟེར་ལབ་རེད། བློ་ལ་ཁྱོན་ནས་བློ་ལ་ལྟོས་ཚུལ་དེ་ད་གིན་དེ་རང་རེད་རོ། ཡ་ག་ཡིན་པ་དེ་བློ་ཡིས་བཞག་ཡོད་མ་རེད། དུ་བ་ཡིན་པ་དེ་བློ་ཡིས་བཞག་ཡོད་མ་རེད་ཟེར་ལབ་དོ། ཁོ་རང་གི་བློ་ཡིས་བཞག་ཙམ་མ་རེད་ཟེར་བ་ད་ག་རང་རེད། ད་སེམས་ཙམ་པ་དང་འདི་ཚོ་གིས་བློ་ཡིས་བཞག་ཙམ་རེད། བདེན་པ་མ་གྲུབ་པ་རེད། བློ་ཡིས་བཞག་ཙམ་རེད། ཕར་ཕྱོགས་ཡ་ག་ཡུལ་དེ་ཡ་ག་རེད་འདུག་ན་བློ་ཡིས་བཞག་ཙམ་རེད། དུ་བ་རེད་འདུག་ན་བློ་ཡིས་བཞག་ཙམ་རེད། ཡག་སྡུག་གང་ག་བློ་ལ་ལྟོས་ཏེ་ཡོད་རེད། རོ། སོ་སོ་ཡག་པོ་ཡིན་བསམ་པ་ཡིན་ན་ཡག་པོ་ཡིན་པའི་ངེས་པ་ཡོད་མ་རེད། སྡུག་པོ་ཡིན་བསམ་ན་སྡུག་པོ་ཡིན་པའི་ངེས་པ་ཡོད་མ་རེད། ཁྱོད་རང་བློ་ལ་ལྟོས་ཏེ་ཡོད་རེད་གང་ག་དེ་ནི་རང་རིག་ཁོ་རང་བདེན་པར་གྲུབ་པ་རེད་ལབ་པ་རེད། རང་རིག་བདེན་པར་གྲུབ་པ་རེད་ལབ། ཕྱི་རོལ་དོན་དུ་གྲུབ་པ་བདེན་པར་གྲུབ་པ་རེད། བདེན་པ་མ་གྲུབ་པ་རེད་དོ། སེམས་ཙམ་པའི་བློ་ལ། རང་རིག་འོ་རེད་རེད་རེད། བདེན་པར་གྲུབ་པ་བདེན་པར་གྲུབ་པ་རེད་རེད། བདེན་པར་གྲུབ་པ། ད་རང་རིག་འདི་བློ་ལ་ལྟོས་དགོས། བདེན་པར་གྲུབ་པ་ཟེར་བ་དེ་དང་ཕྱི་དོན་ཟེར་བ་དེ་གཉིས་ཏོག་ཙམ་ཡང་གོ་བ་ལོག་པ་དེ་ལོགས་ཀ་ཏོག་ཙམ་སླེབས་རེད་རེད་བ། ད་ལྟ། བདེན་པར་གྲུབ་པ་ཟེར་བ་དེ། གྲུབ་མཐའ་གོང་མ་དབུ་མ་པ་དེ་ཚོ་བདེན་པར་གྲུབ་པ་ཟེར་བ་དེའི་འགྲེལ་བཤད་དེ་སེམས་ཙམ་པས་རྒྱག་མ་རེད། རྒྱུ་ལ་བརྟེན་ནས་སྐྱེ་འདུག་ན་བདེན་པར་གྲུབ་པ་ལབ་རེད་སེམས་ཙམ་པས། ཁོ་རང་ཚོ་ཕྱི་རོལ་དོན་དུ་གྲུབ་པ་རེད་འདུག་བ་ཡིན་ན་བློ་ལ་མ་ལྟོས་པ་ཅིག་གྲུབ་དགོས་རེད་ཟེར་ལབ་པ་རེད། ཕྱི་རོལ་དོན་དུ་གྲུབ་པ་རེད་འདུག་ན་བློ་ལ་ལྟོས་ནས་མ་ལྟོས་པ་ཅིག་གྲུབ་དགོས་རེད། བདེན་པར་གྲུབ་པ་ཡིན་ན་བློ་ལ་མ་ལྟོས་པ་ཅིག་དགོས་མ་རེད། ཨ་ནི་རྒྱུ་ལ་བརྟེན་ནས་སྐྱེ་འདུག་ན་བདེན་པར་གྲུབ་པ་རེད་དེ་ཡོད་རེད་ཟེར་ལབ། སེམས་ཙམ་པས་བདེན་པར་གྲུབ་པ་ཟེར་བ་དེ་འགྲེལ་བཤད་ལོགས་ཀ་རྒྱག་རེད། གོ་རག་སོང་། ད་ལྟ་གསལ་པོ་ཆགས་དགོས་མ་སོང་། ཨ་ལས། ཁྱེད་ཚོ་གཞན་པ་དེ་ཚོ་གསལ་པོ་ཆགས་སོང་། ད་ང་ཚོ་སྐད་ཆ་ད་འདི། བདེན་པར་གྲུབ་པ་ལ་ནི་མཚན་གཞི་ཅིག་བཞག་གནང་དང་གི་ཅི་ལ། ད་ངས་ཀྱི་དགེ་བཤེས་ལགས་ངས་ཀྱི་ཅིག་གི་ཕལ་སྐད་ཀྱི་ཐོག་ནས་ང་ཚོ་སྐད་ཆ་བཤད་པ་གི་ལ། ཡ་ཡ། ཕལ་སྐད་ཐོག་ནས་ད་ང་ཚོ་དཔེ་ཆ་བཞག་ན་ད་ང་ཚོ་མི་གི་ཅིག་གི་ང་རང་ཚོ་ད་ཅིག་ཕྱི་ལོགས་ཀྱི་ཅ་ལག་ག་རེ་མཐོང་གི་ཡོད་ན་མཐོང་གི་ཡོད་ཚོ་པུ་ར་ལོ་ང་ཚོའི་གི་ཁོ་རང་དངོས་ཡོད་རེད། མིག་ཁ་ཚ་དེ་ཁ་ལོ་རབ་རིབ་མིག་མཐོང་། རབ་རིབ་མེད་མཁན་གྱི་མིག་ཤེས་ཅིག་ལ་ཡ་ཨ་ནི་ང་ཚོ་ད་མིག་ཐང་པོ་ཐང་ཉར་ར་ང་ཚོ་ཚང་མ་དབང་པོ་ཐང་པོ་ཐང་ཉར་ར། དབང་པོ་ཐང་པོ་ཐང་ཉར་དེ་གི་ང་ཚོ་གི་མདུན་ལ་ཇ་དམ་འདྲ་ཅིག་མ་མཐོང་སོང་ན་ང་ཚོ་ཇ་དམ་ལ་བརྟེན་ནས་ང་ཚོ་ཇ་དམ་འདུག་ལ་སེམས་ཀྱི་སྐྱིན་ར། རེད་རེད། རེད། འོ་དེ་བདེན་པར་ཇ་དམ་མེད་ན་ང་ཚོ་གི་ཇ་དམ་འདུག་ལ་ནི་ང་ཚོ་སླེབས་མ་ར། ད་ཇ་དམ་མེད་ན་ང་ཚོ་ཇ་དམ་གི་བློ་འདི་ང་ཚོ་སྐྱེ་མ་ར། རེད་མ་རེད། ཨ་ནི་ཇ་དམ་དེ་བདེན་པར་གྲུབ་པ་རེད་མ་རེད། ད་འདི་དེ་ཚོ་ཁོང་ཚོ་ཡང་ད་འདི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཁོང་ཚོ་གི་སྐད་ཆ་འདི་ཞུ་བར་གང་ལྟར་མིག་ཐང་པོ་ཡོད་རྒྱུ་ཅིག་ལ་གི་ཁོ་གི་མིག་མདུན་ལ་ཇ་དམ་དེ་མེད་བར་དུ་ཨ་ནི་ཁོ་གི་བློ་ལ་ཇ་དམ་འོ་ལ་དེ་གི་བློ་ལ་སྐྱེ་གི་མི་འདུག་དེ་ཡིན་དུས་ཁོ་དེ་ཁོ་ཕྱི་རོལ་དོན་དུ་གྲུབ་པ་དེ་འདུག་ དེ་ལ་བརྟེན་ནས་ཨ་ནི་ཁོ་གི་བློ་ལ་ཨ་ནི་དེ་འདྲ་ཞིག་སྐྱེ་གི་འདུག་ལབ་ཡ་ཅིག་བྱས། ད་སེམས་ཙམ་པ་གི་ལུགས་ལ་ཨ་ནི་དེ་འདྲ་ཡིན་ན་ཨ་ནི་ག་ལ་བར་ཅིག་གི་ང་ཚོ་མི་གཅིག་མིག་ཏོག་ཙམ་ད་ཀོ་བིད་ན་ཚ་ཡིན་ན་རེད། ད་ང་ཀོ་བིད་ཡིན་འགྲོ་འདུག་གང་ཞིག་ག་རེ་ཡིན་ན། ད་དེ་ཨ་ནི་ཅིག་མིག་ནད་པ་འདྲ་བོ་འདྲ་དང་ཅིག་མིག་ཏོག་ཙམ་ཅིག་ག་ལ་བར་མཁྲིས་པ་ནད་རྒྱག་འདྲ་བོ་འདྲ་ཚོ་གི་ཨ་ནི་སོ་སོ་གི་བློ་མིག་ལ་འཁྲུག་ནས་དེ་འདྲ་ང་ཚོ་སྨན་ཁང་དེ་བ་ཡོང་གི་དང་ལོ་60་70་དེ་འདྲའི་ནད་པ་དེ་འདྲ་ཆགས་དུས་ཁོ་དུས་ཁོ་རང་ཁོ་རང་གི་འདྲ་མི་འདྲ་དེ་འདྲ་མཐོང་བྱས་ཧ་ལུ་སི་ནེ་ཊི་འདྲ་བོ་ཆགས་ཀྱི་འདུག་ཨ་ནི་དངོས་ཡོད་གནས་ཚུལ་འདི་ཡོད་མ་རེད། ཁོ་ལ་ཁོ་རང་ག་རེ་མྱོང་གི་ཡོད་དང་ཁོ་ག་རེ་མཐོང་གི་ཡོད་དེ་དངོས་ཡོད་གནས་ཚུལ་ཡོད་མ་རེད། ཨ་ནི་དངོས་ཡོད་གནས་ཚུལ་ལ་མེད་དུས་ཁོ་དུས་ཨ་ནི་ཁོ་ཚོ་གི་སེམས་ཙམ་པ་གི་འགྲོ་སྟངས་དེ་ཨ་ནི་ཁོ་ཚོ་ད་ལྟ་དེ་ད་ལྟ་བྱེ་བྲག་སྨྲ་བ་ཁོ་ཚོ་ལ་དགག་པ་རྒྱག་ཡ་དེ་རྒྱག་སྟངས་དེ་ཨ་ནི་ཕྱི་རོལ་དོན་གྲུབ་པ་ཡོད་ན་ཨ་ནི་དེ་མི་ནད་པ་དེ་ཚོ་ལ་ཨ་ནི་ཁོ་ཚོ་ལ་ཨེ་འདྲ་སྣང་གི་འདུག་ཁོ་ཚོ་སྣང་བ་ནང་བཞིན་གྱི་ང་ཚོ་མིག་དབང་པོ་ཐང་པོ་ཡོད་མཁན་ཚོ་གིས་སྣང་གི་མི་འདུག་ཡང་འདི་གི་ཐོག་ནས་དགག་པ་རྒྱག་སྟངས་ཤིག་མི་འདུག་སྐད་ཆ་མགོ་ཚོས་ཡོད་དེ་དེ་ཞིག་གལ་སྲིད་དེ་དེ་ཞིག་ཁ་གསལ་བཏང་དེ་ཞིག་འགྲེལ་བཤད་འགྲེལ་བཤད་ད་དེ་རེད་འདུག་ད་ད་ལྟ་ཨ་ཅག་རྟེན་འབྲེལ་སྐྱེས་ཀྱིས་ད་བདེ་སྐྱིད་སྐྱེས་ཀྱིས་ད་ཁྱོད་ཚོ་གི་སེམས་ཙམ་པའི་བློ་ལ་བདེན་པར་གྲུབ་པ་ཟེར་བ་དེ་ག་འདྲས་ཅིག་ལ་བཞག་དགོས་ཀྱི་རེད་ཟེར་བ་ཅིག་རེད་བ། ད་དྲི་བ་དང་པོ་དེ་དེ་ཅིག་རེད་བ། དེ་དང་པོ་ངས་ཚོ་ཐག་ཅིག་མ་བཅད་ན་དེ་དེ་རེད་མ་སོང་། སེམས་ཙམ་པའི་བློ་ལ་བདེན་པར་གྲུབ་པ་ཟེར་བ་དེ་ག་འདྲས་ཅིག་ལ་བཞག་དགོས་ཀྱི་རེད་ལབ་འོང་དུས། ཨ་ནི། ནམ་རྒྱུན་དབུ་མ་པའི་གི་གཞུང་ལ་བཤད་ཡ་བདེན་པར་གྲུབ་པ་ཟེར་བ་དེ་ལ་བསམ་བློ་གཏོང་ཡ་ཡོད་མ་རེད། དབུ་མ་པའི་གི་བདེན་པར་མ་གྲུབ་སྟེ་རྒྱུ་རྐྱེན་རྟེན་འབྲེལ་ཡིན་པའི་ཕྱིར་ལབ་ན་འགྲིག་མ་རེད་གི། དེ་འགྲིག་ཡོད་རེད། དབུ་མ་པའི་དེ་འགྲིག་ཡོད་རེད། བདེན་པར་མ་གྲུབ་སྟེ་རྒྱུ་རྐྱེན་ལོ། རྒྱུ་རྐྱེན་ལ་སྐྱེ་བའི་ཕྱིར་ལབ། ད་ལྟ་སེམས་ཙམ་པའི་ལུགས་ལ། སེམས་ཙམ་པའི་ལུགས་ལ། རྒྱུ་རྐྱེན་ལ་སྐྱེས་ན་བདེན་པར་གྲུབ་ཡོད་རེད། ཨ་ལས། ལགས་སོ། ད་དངོས་ཡོད་གནས་ཚུལ་འདི་ལ་འོ་ར། ཨོ། རྒྱུ་རྐྱེན་ལ་སྐྱེས་ན་བདེན་པར་གྲུབ་ཡོད་རེད། ཨ་ལས་ལགས་སོ། བདེན་པར་གྲུབ་སྟེ་རྒྱུ་རྐྱེན་ལ་སྐྱེ་བའི་ཕྱིར་ལབ་སེམས་ཙམ་པའི། དཔེ་ཨོ་པོ་ཛི་ཊི། ཨོ་པོ་ཛི་ཊི་ར། ཨ་ལས་ལགས་སོ། རེད་རེད། ཁོ་ཚོ་ཇ་དམ་འདི་བཟོས་ནས་འཁྱེར་ཡོང་ན་ད་བདེན་པར་གྲུབ་རེད་ལ། འོ་དེ་རེད། སེམས་ཙམ་པའི་ལུགས་ལ་བདེན་པར་གྲུབ་པ་ཟེར་བ་དེ་གོ་བ་ག་འདྲ་ཅིག་ལ་བསམ་བློ་གཏོང་གི་རེད་ཟེར་ན། རྒྱུ་དང་རྐྱེན་ལ་སྐྱེས་འདུག་ན་བདེན་པར་གྲུབ་པ་ཟེར་ལབ་ཡོད་རེད། ཨ་ལས་ལགས་སོ། གོ་བ་རག་སོང་། ལགས་སོང་། འོ་དེ་རེད། དེ་གཅིག་པོ་ཟེར་ར། རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་པ་ཡིན་ན་བདེན་པར་གྲུབ་པ་རེད་སེམས་ཙམ་པའི་རེད་བ། ཨ་ནི་དབུ་མ་རང་དབུ་མ་ཐལ་འགྱུར་བ་གིས་ཨ་ནི། རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ལ་བརྟེན་ནས་གྲུབ་པ་རེད་ལབ་དགོས་རེད། དེ་རེད། དབུ་མ་ཐལ་འགྱུར་བ་དང་དེ་ཚོ་དེ་ལབ་རེད། ད་དེ་རོ་ངེད་ཚོ་དེ་རེད། ད་དུང་སེམས་ཙམ་པ་དེ་ཙམ་མ་རེད་ད་ངེད་ཚོ། སེམས་ཙམ་པ། མདོ་སྡེ་པ། ཨ་ནི་བྱེ་བྲག་སྨྲ་བ་གསུམ། གསུམ་གྱིས་དངོས་པོ་སྨྲ་བ་ལབ་རེད། ཁོ་ཚོ་དངོས་པོ་སྨྲ་བ་ལབ་རེད། ཁོ་ཚོ་ལ་དངོས་པོ་སྨྲ་བ་ལབ་རེད། ཁོ་ཚོ་དངོས་ཡོད་གནས་ཚུལ་ཤེས་དགོས་རེད་ད། མ་རེད། དངོས་པོ་བདེན་པར་གྲུབ་པ་ཁས་ལེན་པའི་རྒྱུ་མཚན་གྱིས་དངོས་པོ་སྨྲ་བ་ལབ་རེད། བདེན་པར་གྲུབ་པ་ཁས་ལེན་པའི་རྒྱུ་མཚན། ད་ཁོ་ཚོ་གསུམ་གྱིས་འདི་ལབ་རེད་ད། ཨ་ནི། བདེན་པར་གྲུབ་སྟེ། ཤེས་པ་དང་ཨ་ནི་ཀྱི་ད་དེའི་བུམ་པ་ལ་སོགས་པ་བདེན་པར་གྲུབ་སྟེ། རྟེན་འབྲེལ་ཡིན་པའི་ཕྱིར་ཚུར་བལྟ་དགོས་ཡོད་རེད། ཨ་ལས་ལགས། དབུ་མ་པའི་གི་བདེན་པ་མ་གྲུབ་སྟེ་རྟེན་འབྲེལ་ཡིན་པའི། རྟེན་འབྲེལ་ཡིན་པའི། ཨ་ལས་ལགས། ད་འདི་གོ་བདེ་བོ་ཆགས། དེར་ཚད་ཀྱི་ཡོད་རེད་ག་རེ་ཟེར་ན། འཕགས་པའི་བདེན་པ་བཞི་ཆོས་ལ་མེད་པའི་ཐར་པར་འགྱུར་ཟེར་ཡ་ཚིག་གཅིག་པ་གཅིག་ཀྱང་ཅིག་གཏོང་བྱ་ཆོག་ཅིག་ཡོད་རེད་དེ། མགོན་པོ་ཀླུ་སྒྲུབ་ཀྱི་གཞུང་གཅིག་ནང་ལ། གལ་ཏེ་འདི་དག་གལ་ཏེ་འདི་ཀུན་མི་མཐོང་ན། འཕགས་པའི་བདེན་པ་བཞི་པོ་ཡང་ཆོས་ལ་མེད་པའི་ཐར་པར་འགྱུར་ཟེར་ལབ་རེད། དབུ་མ་པའི་གི་ཕར་ག་ལབ་ཟེར་ན། གལ་ཏེ་ཆོས་ཐམས་ཅད་བདེན་པར་གྲུབ་པའི་གི་སྟོང་པ་མ་ཡིན་ན། ཨ་ནི་འཕགས་པའི་བདེན་པ་བཞི་པོ་ཡང་ཆོས་ལ་མེད་པའི་ཐར་པར་འགྱུར་ཟེར་ལབ་རེད། ཚུར། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དེ་ཚོ། གལ་ཏེ་འདི་དག་ཀུན་སྟོང་ན། འཕགས་པའི་བདེན་པ་བཞི་པོ་ཡང་ཆོས་ལ་མེད་པའི་ཐར་པར་འགྱུར་ཚུར་ཐར་པ་དང་། ལགས་སོ། གཅིག་པ་གཅིག་གྱུར་རེད་ཁོ་ཚོ། གཅིག་གིས་བདེན་པ་གྲུབ་སྟེ་རྟེན་འབྲེལ་ཡིན་པའི་ཕྱིར་ལབ། གཅིག་གིས་བདེན་པ་མ་གྲུབ་སྟེ་རྟེན་འབྲེལ་ཡིན་པའི་ཕྱིར་ལབ། ད་ཁོ་རང་སོང་། ནམ་རྒྱུན་བདེན་པར་གྲུབ་པ་བདེན་པར་གྲུབ་པ་སོགས་དབུ་མ་པའི་གི་བཀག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 ་དེ་ཡ་དེ་བཀག་ས་སུ་ལ་བཀག་ཡོད་རེད། བྱེ་བྲག་སྨྲ་བ་མདོ་སྡེ། བཀག་ཡོད་རེད། སེམས་ཙམ་པ་བཀག་ཡོད་རེད། ལགས་སོ། ཁོང་ཚོའི་ལྟ་གྲུབ་དེ་བཀག་ཡ་ཆགས་ཡོད་ད། གྲུབ་མཐའ་འོག་མ་འོག་མའི་གི་ལྟ་གྲུབ་དེ་གོང་མ་གོང་མའི་འབབ་སྟེགས་ཆགས་པའི་གི་རྒྱུ་མཚན་དེ་རེད། ལགས་སོ། ད་གསལ་བོ་ཆགས་སོང་། ད་འདི་གི་ཕྱི་རོལ་སེམས་ཙམ་པ་ཁོ་རང་གི་ལྟ་བ་མཐར་ཐུག་དེ་ག་རེད། ཕྱི་རོལ་གྱི་སྟོང་ཉིད་མཐར་ཐུག་དེ་ག་རེ་ཡིན་ཟེར་ན། ཕྱི་རོལ་དོན་དུ་མ་གྲུབ་པ་དེ་སྟོང་ཉིད་ལྟ་བ་མཐར་ཐུག་ཡིན་ཟེར་ལབ་སེམས་ཙམ་པའི་གི། ལགས་སོ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱི་ལྟ་བ་མཐར་ཐུག་དེ་ག་རེ་ཟེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་ལྟ་བ་མཐར་ཐུག་རེད་སོགས་ཁོ་ཚོ་གི། ལྟ་བ་མཐར་ཐུག་དེ་རེད་སོགས། སེམས་ཙམ་པའི་ལྟ་བ་མཐར་ཐུག་ཁྱོན་ནས་མ་རེད་ཟེར་ལབ། ཨ་ནི་ག་རེ་ཟེར་ལབ་འོང་དུས། ཕྱི་རོལ་དོན་དུ་མ་གྲུབ་པ་དེ་ལྟ་བ་མཐར་ཐུག་རེད་ཟེར་ལབ། ད་དབུ་མ་པ་ཡར་སླེབས་འོང་དུས་དེ་ལྟ་བ་མཐར་ཐུག་མ་རེད། བདེན་པར་མ་གྲུབ་པ་དེ་ལྟ་བ་མཐར་ཐུག་རེད་ཟེར་ལབ། ལགས་སོ། ད་གོ་བ་དེ་རག་སོང་། དེ་བཞིན་ལ་བདེན་པར་གྲུབ་དང་མ་གྲུབ་གཉིས་ཀྱི་སྐད་ཆ་གཅིག་བྱས་ར། ཨ་ནི་འདི་གི་རྒྱུ་མཚན་དེ་ཨ་ནི་རྟེན་འབྲེལ་ཡིན་མ་ཡིན་གྱི། འདི་ཨ་ནི་ག་འདྲ་སེ་ག་འདྲ་སེ་དེ་བྱེད་དགོས་རེད་ད། གཅིག་དེ་བདེན་པར་གྲུབ་རེད་རྟེན་འབྲེལ་རེད་ཟེར། གཅིག་དེ་བདེན་པར་གྲུབ་ཡོད་མ་རེད་རྟེན་འབྲེལ་རེད་ལབ་དུས་ཙང་ནི། ཆོས་ཞེ་དྲག་མི་འདུག་མི་འདུག་འདུག་ཡ་ད། རྟེན་འབྲེལ་གྱི་མཚམས་དེ་ག་རེ་བཞག་པ་རེད། རྒྱུ་མཚན་ལ་རྒྱུ་མཚན་དེ་ད་ཞེ་པོ་ཅིག་འདུག་ད་ཧང་སང་ཡ་ད་རྟེན་འབྲེལ་ཡིན་ཙང་ཨ་ནི་རང་ངོས་ནས་གྲུབ་མེད་པ་ལབ་ཡ་བྱོས་ར། ད་ཁོང་ཚོ་ཡང་ཚིག་བེད་སྤྱོད་པ་གནང་སྟངས་ཅིག་མ་འདྲ་ཅིག་རེད་པས་ག་རེ། དེ་རེད་ད། བདེན་པར་མ་གྲུབ་སྟེ་ཨ་ནི། རང་ངོས་ནས་མ། རང་ངོས་ནས་གྲུབ་པ་ཁས་ལེན་དགོས་ར། ཁོང་ཚོ་ལྟ་བ་འོག་དེ་ཚོ་གྲུབ་མཐའ་མ་དེ་ཚོ་ག་རེ་ཟེར་ན་ང་ཚོ་པུ་ལིས་ཀྱིས་ཁྱོད་མིག་མཐོང་སོང་ཡ་མིག་འཐེན་ན་ང་ཚོ་གྲི་བསྟན་དགོས་ཡོད་ལབ་ན་གྲི་བསྟན་གྱི་འདུག་ག་འོ་དེ་ན་ཤེས་ད་ཁོང་ཚོས་ཀྱི་ཁོ་གྲུབ་པ་དེ་བསྟན་དགོས་རེད། ད་གྲུབ་མཐའ་མ་དེ་ཚོ་ངས་བྱས་ན། བདེན་པར་གྲུབ་སྟེ་རྟེན་འབྲེལ་ཡིན་པས། དེ་རེད་ད། དེ་དེ་འདྲའི་གི་ཨེ་འདྲའི་གི་ལབ་པ་རེད། བདེན་པར་གྲུབ་པ་ཟེར་བ་དེ་ལ་ཁོ་རང་ཚོ་མི་རེ་རེ་གོ་བ་རེ་རེ་རྒྱག་ཡོད་རེད། བདེན་པར་གྲུབ་པ། བདེན་པར་གྲུབ་པ་ཟེར་བ་དེ་མི་རེ་རེ་གོ་བ་རེ་རེ་རྒྱག་ཡོད། ཁ་ལ་གཅིག་པ་གཅིག་རྐྱང་ལབ་རེད། བདེན་པར་གྲུབ་པ་ཟེར་ལབ་ཡོང་དུས། བྱེ་བྲག་སྨྲ་བ་དང་སེམས་ཙམ་པ་མདོ་སྡེ་པ་སོགས་ལ་སྐད་ཆ་དྲིས་རྗེས། བདེན་པར་གྲུབ་པ་ཟེར་བ་དེ་ཁྱོད་བསམ་བློ་ག་འདྲས་ཤིག་གཏོང་ཡོད་ཟེར་ལབ་ཡོང་དུས་ཁོ་རང་ལ། རྒྱུ་ལ་བརྟེན་ནས་སྐྱེ་བ་གཅིག་ལ་བདེན་པར་གྲུབ་པ་ལབ་ཡོད་ཟེར་ལབ་པ་རེད་ཁོ་རང་གིས། རེད་རེད། རྒྱུ་ལ་བརྟེན་ནས་སྐྱེ་བ་གཅིག་ལ་བདེན་པར་གྲུབ་པ་ལབ་ཡོད། ལབ་ཡོད། ཨ་ནི་ལབ། དེ་ལབ་ཡོང་དུས་རྒྱུ་ལ་བརྟེན་ནས་སྐྱེ་ཡོང་དུས་རྟེན་འབྲེལ་རེད། འབྲས་བུ་གང་དང་གང་ཡིན་པ་དེ་རྒྱུ་ལ་བརྟེན་དགོས་རེད། ཨ་ནི་སྤུ་དེ་ཚོ་ཕ་མ་ལ་བརྟེན་དགོས་འདུག་དེ་བཞིན་དུ་གང་ག་རྟེན་འབྲེལ་རེད་ཡོད་རེད་ལབ་ཡོད། ནོ། རེད་བ། དབུ་མ་པ་དེ་ཚོ་གིས་བདེན་པར་གྲུབ་པ་ཟེར་བ་དེ་ཁྱོད་རང་གོ་བ་ག་འདྲས་སེ་རག་འདུག་ཟེར་ན། བདེན་པར་གྲུབ་པ་ཟེར་བ་དེ་རྟེན་འབྲེལ་ཁྱོན་ནས་མ་རེད། མ་རེད། སུ་གཅིག་ལ་མ་བརྟེན་པར་འགྱུར་བ་གཅིག་གཏོང་ཡ་མེད་ཀྱོག་ཡར་རྒྱས་གཅིག་གཏོང་ཡ་མེད་ཀྱོག་མར་ཉམས་ཆག་གཅིག་འགྲོ་ཡ་མེད་ཀྱོག་མི་ལོང་བསྡད་ཀྱོག་བྱུང་ན་ཁོ་ལོང་ནས་བདེན་པར་གྲུབ་ན་འགྲོ་ཡ་ཡོད་མ་རེད་ཟེར་ལ། ལོང་ནས་བདེན་པར་གྲུབ་ན་བསྡད་ཡ་ཡོད་མ་རེད་ཟེར་ལ། བསྡད་ནས་བདེན་པར་གྲུབ་ན་ལོང་ཡ་ཡོད་མ་རེད། འོ་དེ་འདྲས་ཀྱི་བདེན་པར་གྲུབ་པ་ཟེར་བ་གོ་བ་དེ་ལེན་གྱི་རེད་ཟེར་ལ། ལོང་ནས་བདེན་པར་གྲུབ་ན་བསྡད་ཡ་མེད་ཀྱོག་བསྡད་ནས་བདེན་པར་གྲུབ་ན་ལོང་ཡ་མེད་ཀྱོག་དེ་འདྲས་ཅིག་ལ་ད་བདེན་པར་གྲུབ་པ་ཟེར་ངོས་འཛིན་གྱི་ཡིན་ཟེར་ལ། དབུ་མ་པ་དེ་ཚོ། ད་བཀྲ་ཤིས་ལ་སྒྲོལ་མ་མིང་ད་སྒྲོལ་མ་ལ་བཀྲ་ཤིས་མིང་བཏགས་བསྡད་དེ་ཤག་ད་ཁོ་ཚོ་རྩོད་པ་ཐུག་རེད་ད། ད་དེ་རེད། རྩོད་པ་གྲུབ་མཐའ་ཟེར་བ་དེ་རྩོད་པ་དེ་རེད། ད་ཡི་གེ་ལ་སུ་ཡག་འདུག་དང་མི་འདུག་ཨ་ནི་སུ་འགྲིག་ཡོད་དེ་མེད་ད་སོ་སོ་གི་དཔྱད་པ་བྱས་ནས་དེ་གཏན་འབེབས་བྱས་ཡོད་རེད། ད་དེ་ནི་མཁས་པ་ཟེར་བ་དེ་ནི་མཐོང་རེད་ད། ཁོ་སྐད་ཆ་ཡག་འདུག་ཁོ་བཤད་བྱ་ཆོག་དེ་ཡག་འདུག་ཁོ་བཤད་བྱ་ཆོག་དེ་སྡུག་ག་འདུག་ཟེར་ནས་དེ་སླེབས་ཡོད་ད། ད་ང་ཚོ་དེ་བྱས་ནས་ང་ཚོ་ད་ལྟ་དེ་རེད་རོ། ཤྲི་ལང་ཀ། འབར་མ། ཐའི་ལེན། ཀམ་པོ་ཌི་ཡ་དེ་ཚོ་རེད། དེ་ཚོ་བྱེ་བྲག་སྨྲ་བའི་གི་གང་བཤད་པ་དེ་ཤ་ཆ་འགྲོ་གི་རེད་ཁོ་ཚོ། བྱེ་བྲག་སྨྲ་བའི་གང་བཤད་བྱ་ཆོག་དེ་འགྲོ་གི་རེད། ད་ཀོ་རི་ཡ། ཇ་པན། རྒྱ་མི་རེད། ཨ་ནི་སེམས་ཙམ་པའི་གི་བཤད་བྱ་ཆོག་དེ་འགྲོ་གི་རེད། ད་ང་ཚོ་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་སོག་པོ་འདི་ཚོ་དབུ་མ་པའི་བཤད་ཕྱོགས་དུ་འགྲོ་གི་རེད། ད་ང་ཚོ་གང་ག་ཅིག་ཧ་གོ་བ་ཡིན་ན་ཆོག་ཆོག་ཞི་མ་ཞི་ཞི་ཧ་མ་གོ་ན་གོང་ལ་ཁོང་ཚོ་ཧ་གོ་བ་ཡིན་ན་ཡང་ཡག་པོ་ཡོད་རེད། ཁོ་ག་འདྲའི་བྱེད་འདུག་ང་ཚོ་གི་ཉམས་ལེན་བྱེད་ཡག་དང་དབུ་མ་པ་ཉམས་ལེན་བྱེད་ཡོད་རེད། ད་སེམས་ཙམ་པ་དང་དབུ་མ་པ་གཉིས་ཐག་ཉེ་བོ་སླེབས་ཡོང་ཡོད་རེད། ཡ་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 སླེབས་འོང་དུས་ཐག་ཉེར་ཉེར་སླེབས་འོང་ཁོ་ཚོ་ལྟ་འདྲེ། གཅིག་ཡུལ་ངོས་ནས་ཡོད། གཅིག་ཡུལ་ཅན་ངོས་ནས་ཡོད་ལབ་ར། ཡུལ་ཅན་ངོས་ནས་རེད། ད་ཁོང་གཉིས་ཀ་ཡུལ་ཁོ་རང་ངོས་ནས་ཐོག་མ་མེད་པའི་ངོས་ནས་གྲུབ་པ་ཡོད་མ་རེད། ཨ་ནི་དེ་སླེབས་སོང་ཁྱེད་ཚོ། ད་གོ་བ་རག་ཡོད་རེད་ད། གོ་བ་ཏོག་ཙམ་རག་སོང་བ་ཡིན་ན་ཡང་ཡར་རྒྱས་འགྲོ་འགྲོ་རུ་གོ་ག་ལེ་ག་ལེ། ད་འདི་ཏོག་ཙམ་ངས་ཚོ། ད་དེ་རེད་འདུག་ས་བཅད་ལྔ་ཕྱི་དོན་ཁས་མི་ལེན་ཅིང་། ཕྱི་དོན་ཟེར་བ་དེ་ལ་ཐུག་འདུག་བ་ཡ། ཕྱི་དོན་དེ་ཁས་མི་ལེན་ཅིང་། ཕྱི་དོན་ཁས་མི་ལེན་ཅིང་། རང་རིག་བདེན་གྲུབ་ཏུ་འདོད་པས། རང་རིག་བདེན་གྲུབ་ཟེར་བ་དེ་ག་འདྲས་འདུག་ཡོད་ཟེར་ན། རང་རིག་དེ་རྒྱུ་ལས་སྐྱེ་ཡོད་པ་ཡིན་ཙང་བདེན་པར་གྲུབ་པ་ཟེར་ལབ་ཡོད་ཟེར་ལབ་ཁོ་རང་གིས། དེ་ཙམ་གྱིས་བཞག་ཡོད། བདེན་པར་གྲུབ་པ་ཟེར་བ་དེ་རྒྱུ་ལ་བརྟེན་ནས་སྐྱེ་ཡོད་པ་ཡིན་ཙང་བདེན་པར་གྲུབ་པ་ཟེར་ལབ་ཡོད་ཟེར་ལབ། ཁ་ལ་བདེན་པར་གྲུབ་པ་གཅིག་པ་ལབ་པ་ཡིན་ན། གོ་རྒྱུ་དཔེ་དེ་ལོགས་ཀ་ཡིན་ཟེར་ལབ། རོ། བུ་བཀྲ་ཤིས་དང་བུ་མོ་བཀྲ་ཤིས་གཉིས་ལོགས་ཀ་ཡིན་ལབ་རོ། ཁ་ལ་བཀྲ་ཤིས་ལབ་པ་གཅིག་པ་དང་གཅིག་བུ་རེད་གཅིག་བུ་མོ་རེད་ལབ་རོ། ཨ་ནི་ཐེག་ཆེན་གྱི་དེ་ལ། ལགས། ཡིན་ས། དགེ་བཤེས་ལགས། འདི་དེ་ང་ཚོ་གོ་ཆོད་གཅིག་ལ་འདི་དེ་ ཕ་གི་གི་ད་ལྟ་ཆོས་ཕྱི་རོལ་གྱི་ཆོས་ཅིག་ཡོད་རེད་བ། དེ་དང་ཨ་ནི་ད་ལྟ་ང་རང་ཚོ་རྟོག་པ་ལ་བརྟེན་ནས་ཡོད་རྒྱུ་ཅིག་ཡོད་རེད། དེ་གཉིས་ཆ་ལོ་དོན་གཅིག་སྒང་ལ་ང་ཚོ་ངོ་བོ་ཟིན་ཐུབ་ཅིག་ཡོད་ད། ཁོ་ཚོ་གཉིས་ཆ་དོན་དག་གཅིག་གང་ལྟར་རྟོག་པ་ཡོད་ནས་ཀྱི་ཁོ་ཕ་གི་གི་ཕྱི་རོལ་དོན་དུ་གྲུབ་པའི་ད་ལྟ་ཕྱི་རོལ་གྱི་དངོས་པོ་གང་ལྟར་ཅིག་བུམ་པ་ཅིག་མེད་ན་བུམ་པ་སྐྱེ་ཡ་གི་བློ་དེ་སྐྱེ་གི་མ་རེད། ཨ་ནི་ཁ་ཚ་དེ་བློ་ཤེས་པ་ཁོ་རང་མེད་ན་བུམ་པ་ཡོད་ན་གི་ཡང་འདི་བུམ་པའོ་ལབ་དེ་གི་ཡོད་མ་རེད། ཁོ་གཉིས་གཅིག་ལ་དོན་གཅིག་ཆགས་པ་རེད། དེ་རེད། ཁོ་གཉིས་དོན་གཅིག་ཆགས་ཡོང་དུས་ཁ་དུས་རང་བཞིན་གྱིས་ཁོ་ཕར་ཕྱོགས་དེ་ཕྱི་རོལ་དོན་དུ་གྲུབ་པ་མེད། ཁོ་ཆོས་དེ་རྒྱུ་རྐྱེན་གཞན་ལ་བརྟེན་ནས་བྱུང་བ་དང་ཡིན་ན་ཤེས་པ་དེ་གའི་དང་ནང་བཞིན་ཁོ་རང་ཨ་ནི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ལབ་དེ་སྡོམ་བརྒྱབ་ནས་ང་ཚོས་གི་ཏེ་ཞེས་བློ་ལ་བབས་ཐུབ་ཀྱི་འདུག་ད་ཁོ་གཉིས་ཆ་ལ་ཡུལ་དང་ཡུལ་ཅན་གཉིས་རྟེན་འབྲེལ་ཟེར་བ་དེ་རོ། ཡུལ་དང་ཡུལ་ཅན་གཉིས་རྟེན་འབྲེལ། ཡུལ་མེད་ན་ཡུལ་ཅན་ཡོད་མ་རེད། ཡུལ་ཅན་མེད་ན་ཡུལ་མེད། ཁོ་གཉིས་རྐྱེན་ཡོད་པ་ལ་བརྟེན་ནས་རྐྱེན་བཞག་རེད། རྐྱེན་ཡོད་པ་ལ་བརྟེན་ནས་རྐྱེན་བཞག་རེད། རྟེན་འབྲེལ་ཟེར་བ་དེ་རོ། བྱས་ཙང་ད་ཡུལ་ཁོ་རང་མེད་ལབ་སོང་ན་ཨ་ནི་ཡུལ་ཅན་ཁོ་ཡོང་སྲིད་ཀྱི་མ་རེད། ཡུལ་དེ་ཨ་ནི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་འདྲ་བྱས་ན་ཡུལ་ཅན་གྱི་རྒྱུ་རྐྱེན་བརྟེན་ནས་བྱུང་བ་ལབ་དེ་ཨ་ནི་དབུ་མ་གི་ཐལ་འགྱུར་བ་གི་ད་ལྟ་དེ་བཞག་ས་དེ་ང་ཏག་ཏག་སླེབས་ཐུབ་ཀྱི་འདུག་བབས་ས་དེ། དེ་དེ། ད་དེ་འོ་དེ་ད། སེམས་ཙམ་པའི་གི་མཚན་ཉིད་ཟེར། སེམས་ཙམ་པ་ཟེར་བ་དེ་ག་འདྲས་གོ་རེད་ཟེར་ན། ཕྱི་རོལ་གྱི་དོན་ཁས་མི་ལེན་པ་ཅིག་གོ་རེད། རང་རིག་བདེན་པར་གྲུབ་པ་ཁས་ལེན་མཁན་ཅིག་གིས། ཐེག་ཆེན་གྲུབ་མཐའ་སྨྲ་བའི་གང་ཟག་ཁྱད་ཆོས་གསུམ་ཚང་གི་རེད་ཟེར། སེམས་ཙམ་པ་རེད་འདུག་དང་མི་འདུག་ག་བ་ལ་བལྟ་གི་རེད་ཟེར་ན། ཕྱི་རོལ་དོན་ཁས་མི་ལེན་པ་གོ་བ་ཅིག་གིས། རང་རིག་བདེན་པར་གྲུབ་པ་ཁས་ལེན་པ་ཅིག་གིས། ཐེག་ཆེན་གྲུབ་མཐའ་སྨྲ་བའི་གང་ཟག་ཡིན་གོ་བ། ཆ་རྐྱེན་གསུམ་ཚང་འདུག་ན་ད་དེ་ལ་སེམས་ཙམ་པ་ལབ་ཆོག་རེད། རང་གྲུབ་མཐའ་སྨྲ་བའི་གང་ཟག་ལབ་ཆོག་རེད། སེམས་ཙམ་པའི་གི་མཚན་ཉིད། སེམས་ཙམ་པ་ཟེར་བ་དེ་ལབ་ན་འགྲིག་རེད། རྣམ་རིག་པ་ལབ་ན་འགྲིག་རེད། རྣལ་འབྱོར་སྤྱོད་པ་བ་ལབ་ན་འགྲིག་རེད། དཔེ་ཆ་ཁ་ཤས་ནང་ལ་རྣམ་རིག་པ་ལབ་རེད། དཔེ་ཆ་ཁ་ཤས་ནང་ལ་སེམས་ཙམ་པ་ལབ་རེད། དཔེ་ཆ་ཁ་ཤས་ནང་ལ་རྣལ་འབྱོར་སྤྱོད་པ་བ་ལབ་རེད། དོན་དག་རྡོག་རྡོག་གོ་ས་གཅིག་ལ་གོ་དགོས་ཀྱི་རེད་ད། ཨ་ནི་དཔེ་ཆའི་ནང་ལ་མིང་འདྲ་མི་འདྲ་བེད་སྤྱོད་གཏོང་ཡོང་གི་རེད་ཟེར་ཏེ། འདི་ཚོ་རེད་བ། ཨ་ནི། ད་ལྟ་སེམས་ཙམ་པ་ཡང་ལབ་རེད། མཚམས་མཚམས་ལ། མཚམས་མཚམས་ལ་རྣམ་རིག་པ་ཡང་ལབ་རེད། མཚམས་མཚམས་ལ་རྣལ་འབྱོར་སྤྱོད་པ་བ་ལབ་རེད། སེམས་ཙམ་པ་ཟེར་དུས་སེམས་ཀྱིས་བཞག་ཙམ་རེད་ལབ། རྣམ་རིག་པ་ཟེར་དུས་རྣམ་ཤེས་ལབ་རོགས། ང་ཚོ་ཁ་ཤུ་ཟེར་དུས་དེས་རིག་ཙམ་རེད་ལབ། ཆོས་ཐམས་ཅད་དེས་རིག་ཙམ་རེད་ལབ། རྣལ་འབྱོར་སྤྱོད་པ་བ་ཟེར་ལབ་འོང་དུས་ཁོ་རྣལ་འབྱོར་ཟེར་བ་དེ་སེམས་ཀྱི་ཆོས་ཐམས་ཅད་ཨ་ནི་ཀྱི། ཕི་ཡེ་ཀྱེ་ཡོད། ང་ཚོ་རྣལ་འབྱོར་ཟེར་ཡ་དེ་ད་ཁོ་རང་བློ་ཡིས་བཞག་ཙམ་ཟེར་གོ་ན་འདྲ། ཀྱེ་ག་རེ་ཟེར་ན། རྣལ་འབྱོར་ཟེར་ཡ་ཀྱེ། ཡུལ་ཁོ་རང་ངོས་ནས་མ་གྲུབ་པ་ཅིག་ལ་ཨ་ནི་བློ་ད་ལྟ་དེ་ཡི་རྣལ་འབྱོར་ཙམ་ཟེར་ལབ་འོང་དུས་དེའི་ངོ་སྟོང་བཞག་རྫུ་འཕྲུལ་གཏོང་བཞག་ཆོག་སོགས་འདྲ་བོ་ཅིག་དེ་འདྲའི་ཅིག་ལ་གོ་དགོས་རེད་བ། ང་ཚོ་རྣལ་འབྱོར་ཟེར་ལབ་འོང་དུས་རྣལ་འབྱོར་ཟེར་བ་དེ། འོ་དེ་འདྲའི་ཅིག་ད་གང་ལྟར་སེམས་ཀྱིས་བཞག་ཙམ་སེམས་ཀྱིས་རིག་ཙམ་དེ་འདྲའི་ཅིག་ལ་གོ་དགོས་རེད། ད་དེ་ཚོ་མིང་གང་ག་གཅིག་པ་གཅིག་རྐྱང་རེད་ཟེར་བ། ད་སེམས་ཙམ་པ་དེ་ལ་གཉིས་ཡོད་རེད། རྣམ་བདེན་པ་དང་རྣམ་རྫུན་པ་ཟེར་གཉིས་སླེབས་རེད་རོ། རྣམ་བདེན་པ་ཟེར་བ་དེ། ཐོགས་མེད་དང་། དབྱིག་གཉེན་དེ་ཚོ་གི་ལྟ་གྲུབ་ཤེས་མཁན་དེ་རེད། རྣམ་རྫུན་པ་ཟེར་བ་དེ། ཨ་ནི་ཕྱོགས་གླང་དང་ཆོས་གྲགས། ཨ་ནི་ཚད་མའི་གི་གཞུང་ཤེས་མཁན་དེ་ཚོ་རེད། ཚད་མའི་གི་གཞུང་ཤེས་དེ་མཁན་དེ་ཚོ་ལ་རྣམ་རྫུན་པ་ལབ་རེད། རྣམ་བདེན་པ་ཟེར་བ་དེ་ཐོགས་མེད་དང་བཤེས་གཉེན་དེ་ཚོ་གི་ཤེས་དེ་ཡག་དེ་རེད། ད་ཏེས་ཏེས་དེ་ནས་མ་ག་ལེ་ག་ལེ་འགྲོ་བ་ཡིན་ན་ཡང་། ད་དུས་ཚོད་དེ་རྫོགས་སོང་། མགོ་རྙོག་པོ་མང་པོ་ཞིག་བཤད་ན་དེ་རིང་ཞིག་མང་ཧ་ཁྱེད་ན་མགོ་ན་འགྲོ་ས་ཁྱེད་ཚོ།